From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་VOAའི་བོད་སྐད་སྡེ་ཚན་ནས་རྒྱ་ཆེའི་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2145 བོད་ཟླ་དང་པོའི་བོད་ཚེས་26དང་སྤྱི་ལོ་2017ཕྱི་ཟླ་3པའི་ཕྱི་ཚེས་13རེས་གཟའ་མིག་དམར་ཉིན་གྱི་བོད་ནང་མཚན་གུང་ཆུ་ཚོད་12ནས་དང་པོ་བར་རྒྱང་སྲིང་ཞུ་བའི་རླུང་འཕྲིན་ལས་རིམ་འདི་འགོ་འཛུགས་ཞུ་གི་ཡོད། ལས་རིམ་ངོ་སྤྲོད་ཞུ་མཁན་རྗེ་ཤོང་བློ་བཟང་ཚུལ་ཁྲིམས་ཡིན། དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་། From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་VOAའི་བོད་སྐད་སྡེ་ཚན་ནས་རྒྱ་ཆེའི་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2145 བོད་ཟླ་དང་པོའི་བོད་ཚེས་26དང་སྤྱི་ལོ་2017ཕྱི་ཟླ་3པའི་ཕྱི་ཚེས་13རེས་གཟའ་མིག་དམར་ཉིན་གྱི་བོད་ནང་མཚན་གུང་ཆུ་ཚོད་12ནས་དང་པོ་བར་རྒྱང་སྲིང་ཞུ་བའི་རླུང་འཕྲིན་ལས་རིམ་འདི་འགོ་འཛུགས་ཞུ་གི་ཡོད། ལས་རིམ་ངོ་སྤྲོད་ཞུ་མཁན་རྗེ་ཤོང་བློ་བཟང་ཚུལ་ཁྲིམས་ཡིན། དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་། ཨ་མི་རི་ཀའི་མཚོ་དམག་གི་དམག་གྲུ་ཞིག་ཝེད་ནམ་གྱི་ནང་འབྱོར་ཡོད་པ་དེ་ཡུལ་གྲུ་གཉིས་འབྲེལ་བ་ཉེ་རུ་འགྲོ་གི་ཡོད་པའི་མཚོན་རྟགས་ཡིན་པ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་ནང་ལ་ཆབ་སྲིད་བཅོས་བསྒྱུར་གཏོང་བའི་སྔོན་དཔག་ཁག་ནོར་འཁྲུལ་ཅན་དུ་གྱུར་ཡོད་པ་རེད། རྒྱ་ནག་གིས་འཛམ་གླིང་སྟེང་ཤུགས་རྐྱེན་ཐེབས་ཐབས་སུ་རང་གི་དྲག་པོའི་ཡོ་བྱད་ཚོང་འགྲེམས་བྱེད་ཤུགས་ཆེ་རུ་གཏོང་གི་ཡོད་པ། ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་པེ་ཊྲིག་ལེ་ཧི་ཡིས་ཨ་རིའི་རྒྱལ་ཡོངས་གྲོས་ཚོགས་གོང་མའི་ནང་ལ་གསུམ་བཅུའི་དུས་དྲན་ལ་དྲན་གསོ་ཞུ་བའི་གྲོས་ཆོད་ཞིག་ངོ་སྤྲོད་གནང་ཡོད་པ། གོང་དུ་ཞུས་པའི་གནས་ཚུལ་ཁག་དང་གཞན་ཡང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་སྙན་སྒྲོན་ཞུ་རྒྱུ་ཡོད་པས་ཚང་མས་མུ་མཐུད་ནས་གསན་རོགས་གནང་། དགའ་ལྡན་ཕོ་བྲང་དང་སེམས་དང་སྲོག་གི་བསྟི་གནས་ཁང་གཉིས་མཉམ་འབྲེལ་གྱིས་བཞུགས་སྒར་རྡ་རམ་ས་ལར་སེམས་དང་སྲོག་གི་ཚོགས་འདུ་ཐེངས་33པ་དེ་གོ་སྒྲིག་ཞུས་ཏེ། དེ་རིང་སྤྱི་ཟླ་12པའི་ཚེས་12ནས་ཉིན་ལྔའི་རིང་འཚོགས་ཀྱི་ཡོད་པའི་སེམས་དང་སྲོག་གི་བགྲོ་གླེང་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་ཡོད་པ་དང་། རྒྱལ་སྤྱིའི་སྙན་གྲགས་ཅན་གྱི་ཚན་རིག་པ་ཁག་ཅིག་བཅས་མི་གྲངས་200ལྷག་ཙམ་ཞིག་ཚོགས་འདུ་དེར་མཉམ་ཞུགས་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་གནས་ཚུལ་བཏང་བ་ཞིག་གསན་རོགས་གནང་། བཞུགས་སྒར་དུ་འགྲོ་བ་མིའི་བདེ་སྐྱིད་ཀྱི་སྐོར་བསམ་བློ་གསར་གཏོད་ཞེས་པའི་བརྗོད་གཞིའི་ཐོག་སེམས་དང་སྲོག་གི་ཚོགས་འདུ་ཐེངས་33པ་དེ་དབུ་འཛུགས་གནང་སོང་། དཔལ་ལྡན་དགའ་ལྡན་ཕོ་བྲང་དང་སེམས་དང་སྲོག་གི་བསྟི་གནས་ཁང་གཉིས་མཉམ་འབྲེལ་གྱི་གོ་སྒྲིག་འོག་དེ་རིང་ནས་ཉིན་གྲངས་ལྔའི་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་འདུ་ཁང་ནང་བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཕྱི་ལོ་1987ལོར་ཐོག་མར་སེམས་དང་སྲོག་དབུ་འཛུགས་གནང་བ་ནས་བཟུང་ཚོགས་འདུ་ཐེངས་33པ་དེ་ཆགས་ཀྱི་ཡོད་ཀྱང་། བཞུགས་སྒར་རྡ་རམ་ས་ལར་བསྐྱངས་པའི་ཚོགས་འདུ་ཐེངས་13པ་དེ་ཡིན་པ་དང་། ད་ལན་གྱི་ཚོགས་འདུ་འདིའི་ཁྲོད་གཙོ་བོ་མ་འོངས་པའི་སོན་རྩའམ་བྱིས་པ་དང་སློབ་ཕྲུག་ཚོར་འཛམ་གླིང་འདིའི་ནང་དོན་ཕན་ལྡན་པའི་མི་སེར་ཞིག་བྱ་ཐུབ་པར་ཤེས་ཡོན་སློབ་གསོ་ག་འདྲ་ཞིག་ཕུལ་ནས་སྐྱེད་སྲིང་ཡོང་ཐུབ་ཐབས་ཡོད་པ་དག་གི་སྐོར་བཀའ་བསྡུར་ཞུ་རྒྱུ་ཙམ་མ་ཟད། སློབ་གྲྭའི་བསླབ་གཞིའི་ནང་བྱམས་བརྩེའི་སློབ་གསོ་དག་བཅུག་ཐུབ་ན། དེས་མ་འོངས་པའི་འཛམ་གླིང་དེ་བཞིན་ཞི་བདེ་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་རྒྱུར་རེ་བ་ཆེན་པོ་ཡོད་པ་འདིའི་སྐོར་གོ་བསྡུར་ཞུ་རྒྱུ་ཡིན་ཞེས་ཀྱང་གསུངས་གནང་སོང་། And in the face of such sweeping changes, young people find themselves ད་ལན་གྱི་ལྷན་ཚོགས་ཐེངས་33པ་འདིའི་སྐོར་སེམས་དང་སྲོག་གི་ཚོགས་པའི་མགྲིན་ཚབ་པ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ནས་བོད་པའི་གསར་འགོད་པ་ཚོར་ཟུར་དུ་ངོ་སྤྲོད་ཞིག་གནང་སྐབས། ཁོང་གིས་བསྟི་གནས་ཁང་གི་ངོས་ནས་འཛམ་གླིང་སྤྱིའི་དཀའ་ངལ་དང་། དེ་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་པར་གཞིགས་པའི་ཐོག་ལྷན་ཚོགས་ཀྱི་བརྗོད་གཞི་གཏན་འབེབས་གནང་བཞིན་ཡོད་སྐོར་ངོ་སྤྲོད་དང་སྦྲགས། ད་ལན་གྱི་ལྷན་ཚོགས་དེར་དམིགས་བསལ་གང་ཡོད་པ་དག་ངོ་སྤྲོད་གནང་གསལ། ད་ལན་འདི་ཚོགས་འདུ་འདི་དམིགས་བསལ་ག་རེ་ཟེར་ལབ་ན། སེམས་དང་སྲོག་གི་ཚོགས་པའི་ཐོག་ནས་དམིགས་བསལ་གོ་སྡིངས་ཆ་ཅིག་བཟོས་བྱས། ད་སྡིངས་ཆ་འདིའི་སྒང་ལ་ཡ་གང་ལྟར་ཚན་རིག་པ་ད་ལྟ་བར་དུ་ཀླད་རྩའི་ཚན་རིག་གི་ཐོག་ནས་ཞིབ་འཇུག་བྱེད་མཁན་དང་། དཔེར་ན་ཅིག་སྤུ་གུ་ལ་བཟང་སྤྱོད་བསླབ་དགོས་ཀྱི་ན། ད་བཟང་སྤྱོད་བསླབ་ཡས་ཀྱི་ཆ་རྐྱེན་རེད་པ་དེ་ད་མ་སོ་ནས་ལོ་ག་ཚོད་ཙམ་ནས་འགོ་བཙུགས་ཀྱི་ཡོད་རེད། སྤུ་གུའི་གཤིས་ཀ་དང་མ་སོ་ནས་ཅིག་ཁྱད་པར་ཡོང་ཡས་དེ་ལོ་ག་ཚོད་ཙམ་ནས་ཁྱད་པར་འགྲོ་གི་ཡོད་རེད། ཨ་ནི་སྤུ་གུ་ཆུང་ཆུང་ལ་ཡ་བསླབ་པ་ཡིན་ན། ཨ་ནི་བསླབ་ཡས་ཀྱི་ཐབས་ལམ་ག་རེ་ཡོད་རེད། དཔེར་ན་དྲན་པ་བསྟེན་སྟངས་རེད། ཤེས་བཞིན་གྱི་བྱ་ར་བྱས་བྱས་ད་གང་ལྟར་ངས་དེ་བྱས་ན་འགྲིག་མ་རེད། དེ་བྱས་ན་འགྲིག་མ་རེད་བསམ་བསམ་ཅིག་གི་སྟངས་འཛིན་བྱེད་ཡས་ཀྱི་ནུས་པ་དེ་ཚོ་ག་དུས་ཡོང་མ་ཡོང་ད་དེ་འདྲ་ད་ཁོང་ཚོ་ཀླད་རྩའི་ཚན་རིག་གི་ཐོག་ནས་འགྲེལ་བཤད་བརྒྱབ། ཨ་ནི་Child Developmental Psychologist ལབ་དུས་སྐབས་ལ་བྱིས་པ་དར་ལོངས་འཚར་ལོངས་བྱེད་པའི་ཐོག་ལ་ཡང་དམིགས་བསལ་དཔྱད་པ་བྱེད་མཁན་གྱི་སྡེ་ཚན་ཁག་ཁག་ཡོད་རེད། བསམ་བློའི་ཚན་རིག་ཁོང་ཚོས་ད་ཡང་ཅིག་འདས་པའི་ལོ་མང་པོ་གི་ཐོག་ནས་ཞིབ་འཇུག་བྱས་བྱས་སྤུ་གུ་ལོ་ད་ག་ཚོད་སླེབས་པས་ན་བློ་ཡི་ནུས་པ་ད་ག་ཚོད་སྐྱེ་ཡོང་གི་རེད། སྤུ་གུ་ལོ་ད་ག་ཚོད་སླེབས་པས་ན་བློ་ཡི་ནུས་པ་ད་ག་ཚོད་སྐྱེ་ཡོང་གི་རེད་ཟེར་ནས་ཁོང་ཚོ་ཚན་རིག་ཐོག་ནས་ཞིབ་འཇུག་བྱས་བཞག་པ་ཡོད་ཙང་ད་དེ་ཚོའི་ཚན་རིག་པ་ཚོ་སྐད་ཆ་བཏང་། ཨ་ནི་ཡང་ཅིག་ནང་པའི་མཁས་པ་ཚོ་སྐད་བཏང་ཞིང་ད་དཔེར་ན་ནང་པའི་གཞུང་ནས་གང་ལྟར་ཅིག་བློ་སྦྱང་ཡག་གི་ཐབས་ལམ་མང་པོ་གསུངས་ཡོད་རེད། བློ་སྦྱང་ཡག་ཐབས་ལམ་མང་པོ་གསུངས་པའི་སྐབས་ལ་ཡང་ཨ་ནི་གང་ལྟར་ཡིད་ལ་བྱེད་པ། བསམ་པ་ཡུལ་ལ་འཇུག་སྟངས། ཡིད་ལ་བྱེད་པ་གི་བློ་དམིགས་པ་གཅིག་ལ་གཏད་སྟངས། དམིགས་པ་དེ་ཨ་ནི་དྲན་པས་བཟུང་སྟངས། དྲན་པ་བཟུང་བ་དེ་དྲན་པ་མ་ཉམས་པའི་ཐབས་ཤེས་ལ་ཡང་ནི་ཤེས་བཞིན་གྱི་བྱ་ར་བྱེད་སྟངས། ནང་པའི་གཞུང་ནས་བློ་སྦྱོང་ཡག་གི་ཐབས་ཤེས་གཏིང་ཟབ་པོ་ཡོད། ལྷག་པར་དུ་སྤྱོད་འཇུག་ནང་ལོགས་ལ་ཡང་ད་ག་ད་ཤེས་བཞིན་སྲུང་བའི་ལེའུ་ཟེར་བྱས་ལེའུ་ལྔ་པ་ལོགས་སུ་ཡོད་རེད། དེ་འདྲའི་ཐོག་ནང་པའི་ནང་ལོགས་ནས་ད་སྐྱབས་མགོན་རིན་པོ་ཆེ་ཡང་སེ་བཀའ་གནང་གི་ཡོད་རེད། སེམས་ཁམས་རིག་པའི་དང་བློ་སྦྱོང་ཡག་སྒང་སླེབས་ཡོང་དུས་སྐབས་ལ་ད་ནང་པ་དེ་ཞེ་པོ་ཅིག་ད་ཅིག་ནང་པ་ཙམ་མ་རེད། ད་ག་ད་རྒྱ་གར་གྱི་རིག་གཞུང་སྤྱི་དང་ལྷག་པར་དུ་ནང་པའི་གཞུང་ནང་ལོགས་ལ་དཔྱད་པ་གཏིང་ཟབ་པོ་ཡོད་དུས་སྐབས་ལ་ནང་པའི་མཁས་པ་ཚོ་བྱས། ད་རང་སྔ་དྲོའི་ཚོགས་ཐུན་དང་པོ་དེར་སྐུ་ཞབས་རི་ཆར་ཌེ་ཝིད་སན་ལགས་ཀྱིས་ད་ལན་གྱི་ལྷན་ཚོགས་དེ་བཞིན་སྔོན་མའི་ལྷན་ཚོགས་ཚོའི་གྲུབ་དོན་ལ་གཞིགས་ནས་ཐག་གཅོད་གནང་བ་ཞིག་ཡིན་སྐོར་ཞིབ་ཕྲ་ངོ་སྤྲོད་གནང་བའི་རྗེས། And this meeting will be unique in bringing together in a way that is more ཁོང་གིས་བྱིས་པ་འཚར་ལོངས་དང་འབྲེལ་བའི་བརྗོད་གཞིའི་སྐོར་ལ་བཀའ་མོལ་གནང་དུས། ནོ་བེལ་ཞི་བདེའི་དེད་དཔོན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་མཁས་པ་ཚོའི་གསུང་བཤད་ལ་གསན་ཞིབ་ནན་པོ་གནང་རྗེས་ཐུགས་དོགས་ཡོད་པ་དག་གི་སྐོར་ལ་བཀའ་འདྲི་གནང་བཞིན་འདུག་པ་མ་ཟད། It is our generation's responsibility. We witness. ཚོགས་འདུ་འདི་ལྟ་བུ་ཐོག་མ་བསྐྱང་དགོས་པའི་དགོས་པ་གཙོ་བོ་གཉིས་ཡོད་པ་ནས། གཅིག་ཚན་རིག་པ་དང་ལྟ་གྲུབ་མཁས་པ་ཚོའི་དབར་ཤེས་རྒྱ་སྤེལ་རེས་གནང་རྒྱུ་དེ་ཡིན་པ་དང་། གཞན་པ་གཅིག་ནི་དུས་རབས་21པའི་ཁྲོད་དུ་ཡང་འཛམ་གླིང་ནང་འགོ་ཁྲིད་ཁ་ཤས་ཀྱིས་སོ་སོའི་འདོད་མོས་ལ་གཞིགས་ནས་རྒྱལ་ཁབ་དང་ཆོས་ལུགས་སོ་སོའི་ཁེ་ཕན་སླད་དང་སྐྱེས་བྱིས་པས་གཙོས་འགྲོ་བ་མིའི་ཚེ་སྲོག་ལ་རིན་ཐང་མ་འཛིན་པར་སྣང་མེད་བཏང་བཞིན་ཡོད་པའི་དཀའ་ངལ་དེ་སེལ་ཆེད་ཡིན་ཞེས་དཔེར་བརྗོད་དང་སྦྲགས་ནས་ནན་བརྗོད་གནང་བ་དང་ཆབས་ཅིག་དེང་སྐབས་འཛམ་གླིང་ནང་གོ་ལའི་ཚ་དྲོད་འཕེལ་བ་དང་རྒྱལ་ཁབ་ཕན་ཚུན་དབར་གྱི་ཚོང་འབྲེལ་བཅས་ལ་གཞིགས་ན། འཛམ་གླིང་དེ་བཞིན་གཅིག་ལ་གཅིག་བརྟེན་ཡིན་པ་ར་སྤྲོད་གསལ་གསལ་ཐིང་ཐིང་ཡིན་དུས། ང་ཚོས་འཛམ་གླིང་ནང་མཐོང་ཐོས་མྱོང་གསུམ་གྱི་ཉམས་མྱོང་ལ་གཞིགས་ནས་དཀའ་ངལ་དེ་དག་ཐམས་ཅད་དྲག་པོའི་ལམ་ནས་སེལ་ཐབས་མེད་པ་དང་། དེ་ནོར་འཁྲུལ་གྱི་ཐབས་བྱུས་ཡིན་པ་མ་ཟད། བྱམས་བརྩེ་ལྡན་པའི་བསམ་བློའི་སློབ་གསོ་རྣམས་སློབ་གྲྭ་ཁག་གི་བསླབ་གཞིའི་ནང་བཅུག་ཐུབ་པ་བྱུང་ན། དེས་དུས་རབས་21པའི་ལོ་མཇུག་ལ་འཛམ་གླིང་དེ་ཞི་བདེ་ལྡན་པའི་སྤྱི་ཚོགས་ཤིག་ཏུ་འགྱུར་ཐུབ་ངེས་ཡིན་སྟབས། དེའི་ཐད་ཚང་མས་ཤུགས་སྣོན་རྒྱག་རྒྱུ་གལ་ཆེ་རེད་ཅེས་ཐུགས་ཚོར་ཆེན་པོས་ལམ་སྟོན་གནང་སོང་། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་ད་ལན་གྱི་ལྷན་ཚོགས་སུ་བརྗོད་གཞི་དེ་དག་ལ་གོ་བསྡུར་ག་འདྲ་གནང་གི་ཡོད་མེད་དང་། ད་ལན་དམིགས་བསལ་སློབ་གྲྭ་ཁག་ཏུ་བསླབ་གཞི་གསར་པ་གཉིས་ངོ་སྤྲོད་གནང་གི་ཡོད་སྐོར་གསུངས་གསལ། ད་སློབ་གྲྭ་ནང་ལོགས་ལ་ཡང་དེ་འདྲས་ཀྱི་སློབ་སྦྱོང་བསླབ་པའི་གི་ཉམས་མྱོང་ཡོད་བསྡད་མཁན་གྱི་ད་དེ་འདྲ་གཏམ་བཤད་བྱེད་མཁན་ཁ་ཤས་ཤིག་སྐད་བཏང་ཡོད་རེད། ད་ཁོ་རང་ཚོ་འདས་པའི་ལོ་10ཙམ་ནང་ལོགས་ལ་ཡང་ད་དེའི་གི་སློབ་ཚན་གྱི་རིགས་བསླབ་བྱས། ད་བསླབ་པའི་སྐབས་ལ་ཡང་ཨ་ནི་གང་ལྟར་ཅིག་ཚགས་ཚུད་པ་ག་པར་ཡོང་གི་འདུག་གང་ལྟར་ཅིག་འགོག་རྐྱེན་འཕྲད་ས་ག་པར་ཡོང་གི་འདུག་ཨ་ནི་ཡང་དེ་ལ་བསམ་བློ་བཏང་སྟངས་ག་རེ། སྤུ་གུ་ཚོ་བློ་ལ་འཇུག་ལོས་ག་འདྲས་འདུག་ཨ་ནི་ཅིག་སློབ་སྦྱོང་དེའི་རིགས་དེ་བསླབ་པའི་སྐབས་ལ་ཚགས་ཚུད་ཡོང་བ་ལ་ཆ་རྐྱེན་ག་རེ་ཚང་དགོས་ཀྱི་འདུག་སློབ་གྲྭའི་དགེ་རྒན་གྱི་ངོས་ནས་འདྲ་ནས་ཆ་ཚུལ། སློབ་གྲྭའི་དབུ་འཛིན་གྱི་ངོས་ནས་ཆ་ནས་ཆ་ཤར་འདུག་ཡང་ན་ཡང་ཕ་མའི་ཁོར་ཡུག་གི་ཐོག་ནས་ཆ་རྐྱེན་ག་རེ་ཚང་དགོས། དེ་འདྲའི་ཐོག་ལ་ད་ཁོ་ཚོ་འདས་པའི་ལོ་བཅུ་གྲངས་ཀྱི་ནང་ལ་བསླབ་ཡས་འགོ་བཙུགས་བྱས། ད་བསླབ་པའི་ཉམས་མྱོང་ཡོད་དེ་ཉིད་ཀྱི་ད་ལན་དེ་ལ་དམིགས་བསལ་གྱི་ད་ནི་འདི་སློབ་ཚན་ཀ་རི་ཀུ་ལམ་ཁག་གཉིས་ཡོད་རེད། གཉིས་དེ་སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད་གང་ལྟར་ཅིག་གཞི་མེད་བླང་དོར་གྱི་སྐོར་ལ་ཡང་བཀའ་གནང་པ་དེ་ད་ག་རང་རྩ་བ་ལ་བཞག་བྱས་ཆེད་མངགས་བཟོས་བྱས་པའི་སློབ་ཚན་རེད། ད་གཅིག་ད་ལྟ་ཨེ་མོ་རི་ཡུ་ནི་ཝར་སི་ཊིའི་ཐོག་ལ་ཡང་དགེ་བཤེས་བློ་བཟང་བསྟན་འཛིན་བདེ་སྐྱིད་ལགས་ཀྱིས་དབུ་བཞུགས་གནང་བྱས་བཟོ་ཡས་ཀྱི་ཐབས་ལམ་ཅིག་སྤེལ་གནང་གི་ཡོད་རེད། ད་གཅིག་དེ་ད་ལྟ་ཀི་བེག་ལ་ཡང་ད་མོན་ཊི་རིལ་ལ་ཡང་ད་ཅིག་ལག་ལེན་ཅིག་བསྟར་བྱས་ད་ད་ལྟ་ལོ་10ལྷག་ཙམ་ཞིག་འགྲོ་གི་ཡོད་རེད། ད་འདིའི་ཀ་རི་ཀུ་ལམ་གྱི་ཐོག་ནས་བསླབ་ཡས་ཀྱི་ཐབས་ཤེས་ཅིག་བཟང་སྤྱོད་བསླབ་ཡས་ཀྱི་ཐབས་ཤེས་ཅིག་ད་ད་ལན་འདི་གཉིས་ཚུར་སྐད་བཏང་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡང་སྤྱན་འབུལ་ཞུས། ད་འདིའི་ནང་ལོགས་ལ་ཡང་ཨ་ནི་མ་འདང་བ་ག་པར་འདུག་སྣོན་པ་ག་པར་རྒྱབ་དགོས་ས་རེད། ཡང་ཆ་ཤས་འགའ་ཤས་འདི་ཏོག་ཙམ་ཕྱུག་རུ་བཏང་དགོས་འདུག་དེ་ཚོ་རེད། དེ་སྐྱབས་མགོན་རིན་པོ་ཆེ་གིས་ནི་ཡང་ཅིག་མར་བཀའ་སློབ་གནང་ཡས་ཀྱི་གོ་སྐབས་བྱས་ཡོད་པ་བྱས། ཨ་ནི་ཚན་རིག་པ་ཚོ་ལ་ཕར་སྐད་ཆ་དྲིས་བྱས། ད་སྤུ་གུ་ཚོ་ལ་ང་ཚོ་དེ་འདྲ་བསླབ་དགོས་རེད། ད་དེ་འདྲ་བསླབ་པའི་སྐབས་ལ་ཡང་ཨ་ནི་ལོ་འདི་དང་བསྟུན་པ་ཡིན་ན་སྤུ་གུ་ལོ་ད་ག་ཚོད་ལ་དེའི་རིགས་དེ་བྱེད་ཐུབ་ཀྱི་རེད་པས་ཟེར་བྱས་ཚན་རིག་པ་ཚོ་ལ་ཕར་སྐད་ཆ་དྲིས། ཚན་རིག་པའི་ངོས་ནས་ཡང་ཚུར་ཅིག་དགེ་རྒན་ཚོ་ལ་སྐད་ཆ་དྲིས་བྱས། ཁྱེད་རང་ཚོ་གོ་རིམ་འདུག་ཟེར་ལབ་ཀྱི་འདུག་གོ་རིམ་འདུག་ཟེར་ལབ་དགོས་པའི་རྒྱུ་མཚན་ག་རེ་ཡིན་པ། ཉམས་མྱོང་གི་ཐོག་ནས་ག་རེ་ག་རེ་མཐོང་གི་འདུག་ད་འདུག་ཟེར་བྱས་ག་ད་ཚན་རིག་པ་དང་དགེ་རྒན་དང་ ཨ་ནི་ཡང་ཅིག་ཤེས་ཡོན་གྱི་ཐོག་ལ་ཡང་ཞིབ་འཇུག་བྱེད་མཁན་གྱི་education researcher་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་གང་ལྟར་ད་འདས་པའི་ལོ་མང་པོ་ཞེ་པོ་ཅིག་ལ་དེའི་ཐོག་ལ་བཀའ་གནང་གི་ཡོད། ད་ད་ལན་དེ་གང་ལྟར་སེམས་དང་སྲོག་གི་ཚོགས་པའི་ཐོག་ནས་ཚན་རིག་གི་ཚོགས་འདུ་ད་རེད། དེ་ཡིན་ནའི་དམིགས་ཡུལ་དེ་གང་ལྟར་ཤེས་ཡོན་བྱས། ཨ་ནི་ཤེས་ཡོན་དེ་ཤེས་ཡོན་སྤྱི་ཙམ་པ་དེ་མིན་པ་བྱས། བཟང་སྤྱོད་བསླབ་པའི་གི་ཤེས་ཡོན་དེ་གང་ལྟར་ཐབས་ལམ་དེའི་ཐོག་ལ་ཡ་ཚོགས་འདུ་དེ་རེད་ལགས། ཨ་ནི་དགེ་བཤེས་ལགས་འདི་བཀའ་འདྲི་ཞུ་གི། ད་ལྟ་དགེ་བཤེས་ལགས་ཀྱིས་གསུངས་སོང་། ད་རིང་གི་དེ་དམིགས་བསལ་དེ་ད་ཤེས་ཡོན་སྒང་ལ་དམིགས་གནང་གི་ཡོད་རེད་པ། དེ་སོང་ཙང་ད་རེས་ཐེངས་33་པ་དེ་ལ་དམིགས་བསལ་ནམ་རྒྱུན་སེམས་དང་སྲོག་གི་ཐོག་ལ་ཕེབས་མཁན་གྱི་མཁས་པ་མ་ཡིན་པ་ཡང་ཤེས་ཡོན་ཐོག་ལ་ཡིན་ནའི་རེད། ད་བོད་པའི་གི་བསླབ་གྲྭ་ཁག་ནང་བསླབ་དགོས་དུས་ཙམ་པ་ཡང་དེ་ཚོའི་སྒང་ལ་དམིགས་བསལ་གདན་འདྲེན་ཞུས་བཞག་པ་ད་འདྲ་ཡོད་ན་ཚོགས་བཅར་བ། ཡོད་རེད་ཡོད་རེད། ད་ནི་དཔེར་ན་དེ་དགའ་ལྡན་ཕོ་བྲང་གི་ངོས་ནས་ད་ལན་དེ་གང་ལྟར་ཅིག་གཞི་མེད་བླང་དོར་གྱི་ཐོག་ལ་ད་གང་ལྟར་ཅིག་secular ethics་དཔེར་ན་ང་རང་ཚོ་ཆ་བཞག་པ་ཡིན་ན་ཨེ་མོ་རི་བརྒྱུད་ནས་དུ་བ་གང་ལྟར་ཟབ་སྦྱོང་ག་ལ་གང་འཚམ་ཕུལ་ཡོད་རེད་ལ། དགེ་བཤེས་ངག་དབང་བསམ་གཏན་ལགས་ཀྱིས་ད་རྒྱ་གར་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ethic of restraint་སྐྱབས་མགོན་རིན་པོ་ཆེ་ད་ནི་ཕྱག་དེབ་Beyond Religion་རྩ་བ་ལ་བཞག་བྱས་མི་རྒན་པ་ཚོ་ལ་ཅིག་བསླབ་གནང་གི་འདུག་བ། གང་ལྟར་ཚུལ་ཁྲིམས་རྣམ་པ་གསུམ་ཟེར་ཏེ། དེ་སྡོམ་པའི་ཚུལ་ཁྲིམས་དང་། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དང་། དགེ་བ་ཆོས་སྡུད་དང་། སེམས་ཅན་དོན་བྱེད་ཟེར་ཏེ། Ethic of restraint, ethic of virtue, ethic of compassion། འདི་ཡང་དམིགས་བསལ་curriculum་ཅིག་བཟོས་བྱས་ཁྲིད་གནང་གི་ཡོད་རེད། དེ་ནང་བཞིན་ད་ནི་Tata Institute་དེ་གའི་secular ethics curriculum་རྒྱ་གར་ནང་ལོགས་ལ་ཡང་ལས་འགུལ་འདྲ་མི་འདྲ་མང་པོ་སྤེལ་ཡོད་རེད། དེ་ཚོ་ཁྲིད་དེ་གནད་ཡོད་ཚང་མ་དགའ་ལྡན་ཕོ་བྲང་ནས་སྐད་བཏང་གནང་ཡོད་རེད། ད་ང་རང་ཚོ་སེམས་དང་སྲོག་གི་ཚོགས་པའི་ཐོག་ནས་ད་ཕྱི་རྒྱལ་ནས་ཚུར་གང་ལྟར་ད་ནི་འདི་གཏམ་བཤད་བྱེད་མཁན་ནང་ལོགས་ལ་ཡ་གང་ལྟར་ད་ནི་social emotional learning་གི་ཐོག་མ་ལག་ལེན་སྤེལ་མཁན་ལོ་20་རྩ་གྲངས་གོང་ལ་ལག་ལེན་སྤེལ་མཁན་གྱི་མེས་པོ་དེ་གི་འདི་ནང་སླེབས་བསྡད་ཡོད་རེད། འདི་སླེབས་བསྡད་ཡོད་རེད་ལ། ཨ་ནི་ལྷག་པར་དུ་ཁོང་རྣམ་ཚོ་མང་ཆེ་སེམས་དང་སྲོག་གི་ཚོགས་འདུ་དང་འབྲེལ་བ་ཡོད་མཁན་རེད། སྐྱབས་མགོན་རིན་པོ་ཆེ་ཚོགས་བཅར་ལ་སྐུ་ཞུགས་གང་ལྟར་བཅར་བྱས་གང་ལྟར་བགྲོ་གླེང་མང་པོ་ཞུ་མྱོང་མཁན་རེད། ཁོ་རང་ཚོའི་ལས་འགུལ་གསར་པ་སྤེལ་བ་ཚང་མ་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་བཞེས་སྟངས་དང་ཨ་ནི་བཟང་སྤྱོད་སྤེལ་སྟངས་དང་འདི་འདྲའི་ཐོག་ནས་རྩ་བ་ལ་བཞག་བྱས་ལས་འགུལ་སྤེལ་བ་ཡིན་ཙང་ད་ལན་འདི་ཕྱོགས་མང་པོ་ཅིག་ནས་སྣེ་འཛོམས་པ་ཞིག་མཐོང་གི་འདུག་ལགས། ཤེས་རྟོགས་བྱུང་བར་གཞིགས་ན། ད་ལན་གྱི་ལྷན་ཚོགས་སུ་རྒྱལ་ཁབ་འདྲ་མིན་ནས་ཕེབས་པའི་ཚོགས་བཅར་བ་300་ཙམ་འདུག་པ་དང་། དེའི་ཁྲོད་ཕྱི་རྒྱལ་གྱི་མཁས་པ་ཙམ་མ་ཟད། ནང་པའི་ཚན་རིག་དང་ལྟ་གྲུབ་ཀྱི་མཁས་པའི་བླ་སྤྲུལ་དགེ་བཤེས་རྣམས་དང་། གཞན་ཡང་ཤེས་རིག་ལས་ཁུངས་ཀྱི་འགན་འཁུར་བས་གཙོས་བོད་པའི་སློབ་གྲྭ་ཁག་གི་དབུ་ཁྲིད་བཅས་པས་ཀྱང་མཉམ་ཞུགས་གནང་བཞིན་འདུག་པ་མ་ཟད། མི་མང་ཁྲོད་ཐུགས་སྣང་ཡོད་མཁན་ཚོར་དམིགས་བསལ་ཆོས་རའི་ནང་ཐད་ཀར་རྒྱང་སྲིང་གི་མཐུན་འགྱུར་ཡང་བསྐྲུན་བཞིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། རྒྱ་ནག་གིས་སྤྱི་ལོ་1951་ལོར་བོད་ལ་བཙན་འཛུལ་དཔུང་འཇུག་བྱས་པའི་རྗེས་སུ། བོད་མི་ཚོས་སྤྱི་ལོ་1959་ལོར་རྒྱ་ནག་ལ་ངོ་རྒོལ་གྱེན་ལངས་བྱས་ཏེ་ལོ་59་འཁོར་བའི་དུས་ཚིགས་དང་སྟབས་བསྟུན་ནས། ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་པེ་ཊྲིག་ལེ་ཧི་གིས་ཨ་རིའི་གྲོས་ཚོགས་གོང་མའི་ནང་བོད་མིའི་རང་ཐག་རང་གཅོད་ཀྱི་ཐོབ་ཐང་ཐེ་བའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་རང་དབང་ལ་རྒྱབ་སྐྱོར་ཡོད་པའི་གྲོས་ཆོད་ཞིག་ངོ་སྤྲོད་གནང་ཡོད་པ་སོགས་ཀྱི་སྐོར་ལ་ཕུན་ཚོགས་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་གནང་བ་ཞིག་གསན་རོགས་གནང་། རྒྱ་ནག་གིས་ཕྱི་ལོ་1951་གི་ལོར་བོད་ནང་བཙན་འཛུལ་དཔུང་འཇུག་བྱས་པ་དེར་ངོ་རྒོལ་བྱ་རྒྱུར་བོད་མི་ཚོས་དེ་སྔོན་ཕྱི་ལོ་1959་ལོར་རྒྱ་ནག་ལ་ངོ་རྒོལ་སྒེར་ལངས་བྱས་ཏེ་ད་ཆ་ལོ་59་འཁོར་བའི་དུས་ཚིགས་ཀྱི་སྐབས་འདིར། འཛམ་གླིང་གི་ས་ཕྱོགས་གང་སར་ཡོད་པའི་བོད་མི་ཚོས་དྲན་གསོ་བྱེད་བཞིན་པ་དང་སྟབས་བསྟུན་གནང་སྟེ། ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་པེ་ཊྲིག་ལེ་ཧི་ཡིས་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་གོང་མའི་ནང་ལ་བོད་མིའི་རང་དབང་ཐག་གཅོད་ཀྱི་ཐོབ་ཐང་ཐེ་བའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་རང་དབང་ལ་རྒྱབ་སྐྱོར་ཡོད་པའི་གྲོས་ཆོད་ཞིག་ངོ་སྤྲོད་གནང་ཡོད་འདུག་སྐུ་ཞབས་ལེ་ཧི་ཡིས་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་གོང་མའི་ནང་ལ་ངོ་སྤྲོད་གནང་བའི་གྲོས་ཆོད་དེའི་ནང་ལ་རྒྱ་གཞུང་གིས་བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ཤེས་རིག་སྐད་ཡིག་མི་རིགས་ཐ་དད་ཡིན་པ་དེ་དག་སྲུང་སྐྱོབ་བྱེད་དགོས་པའི་དགོས་འདུན་བཏོན་གནང་བཞག་ཁོང་གིས་གྲོས་ཆོད་དེའི་ནང་ལ་བཀོད་གསལ་དུ། རྒྱ་ནག་གཞུང་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་ཀྱི་བླ་མ་རྣམས་ངོས་འཛིན་བྱ་རྒྱུ་དེ། བོད་མིའི་ཆོས་དང་སྲོལ་རྒྱུན་བཞིན་བོད་མི་ཚོར་བྱེད་དུ་འཇུག་དགོས་པའི་དགོས་འདུན་བཏོན་གནང་བའི་ཐོག་ལ། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེས་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་ཀྱིས་བོད་དོན་ཐོག་ལ་དེ་སྔོན་ཕྱི་ལོ་2002་ཀྱི་ལོར་གཏན་འབེབས་གནང་བའི་ཁྲིམས་གཞི་དེ་བཞིན་ཕྱག་ལེན་དུ་ཇི་མ་ཇི་བཞིན་བསྟར་གནང་དགོས་པའི་འབོད་སྐུལ་གནང་བཞག་ཡང་ཁོང་གིས་ཨ་མི་རི་ཀའི་དཔོན་རིགས་ཚོས་དབུས་པའི་གཞུང་འབྲེལ་གྱི་དཔོན་རིགས་ཚོས་རྒྱ་ནག་གི་དཔོན་རིགས་ཚོ་དང་མཉམ་དུ་བཀའ་མོལ་གནང་བའི་སྐབས་ལ་རྒྱ་གཞུང་གིས་བོད་མིའི་ཆོས་དང་འབྲེལ་བའི་གནད་དོན་ལ་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་མཚམས་བཞག་དགོས་པ་དང་། པེ་ཅིང་ནང་ལ་བཅའ་བཞུགས་གནང་མཁན་ཨ་མི་རི་ཀའི་གཞུང་ཚབ་ཆེན་མོས། རྒྱ་གཞུང་གིས་ཁྲིམས་འགལ་གྱི་ཐོག་ནས་དོ་དམ་ཞུ་བཞིན་པ་ཀུན་གཟིགས་དགེ་འདུན་ཆོས་ཀྱི་ཉི་མ་མཆོག་གང་ན་བཞུགས་ཡོད་པ་རྩད་གཅོད་ཀྱིས་གང་ཉིད་མཇལ་འཕྲད་ཡོང་ཐབས་དང་། བོད་ནང་གི་ཆབ་སྲིད་དང་། དཔལ་འབྱོར། རིག་གཞུང་ཤེས་རིག་གི་འཕོ་འགྱུར་སོགས་ལ་གཟིགས་རྟོག་གནང་ཐུབ་རྒྱུར། ཨ་མི་རི་ཀའི་ཕྱི་སྲིད་ལས་ཁང་གིས་བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་ཨ་མི་རི་ཀའི་གཞུང་ཚབ་ཁང་གི་ཡན་ལག་ལས་ཁང་ཞིག་སྒོ་འབྱེད་ཐུབ་ཐབས་གནང་དགོས་པའི་འབད་བརྩོན་གནང་དགོས་པའི་འབོད་སྐུལ་ནན་ཆེ་གནང་བཞག། དེའི་གོང་དུ་ཉེ་དུས་ཕྱི་ཟླ་2་པའི་ཚེས་19་ཉིན་སྐུ་ཞབས་ལེ་ཧི་དང་། ཡང་ཁོང་གི་ཕྱག་རོགས་སྐུ་ཞབས་ཊེཌ་ཀྲུ་ཛི་གཉིས་ཀྱིས་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་གོང་མའི་ནང་དང་། ཡང་སྐུ་ཞབས་ཇིམ་མེག་ཀོརན་དང་སྐུ་ཞབས་ཧལ་གྷི་རིན་གཉིས་ཀྱིས་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་ལ་གྲོས་ཆོད་རེ་ངོ་སྤྲོད་གནང་ཡོད་པ་བཞིན། ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་ཀྱིས་འདི་ལོའི་ཕྱི་ཟླ་3་པའི་ཚེས་10་ཉིན་མོ་དེ་བཞིན་བོད་མིའི་ཐོབ་ཐང་གི་ཉིན་མོར་སྲུང་བརྩི་ཞུས་གནང་བཞག། གྲོས་ཆོད་དེའི་ནང་ལ་དེ་སྔོན་ཕྱི་ལོ་1959་ཕྱི་ཟླ་3་པའི་ནང་ལ་བོད་མི་ཚོས་རྒྱ་ནག་གི་བཙན་འཛུལ་དང་དབང་སྒྱུར་ལ་ངོ་རྒོལ་བྱས་པའི་སྐབས་ལ། རྒྱ་དམག་གིས་བོད་མི་ཚོའི་ཐོག་ལ་ཡ་ང་སྙིང་རྗེ་ཁྱོན་ནས་མེད་པའི་ཐོག་ལ་མེ་མདའ་བརྒྱབ་པའི་རྐྱེན་གྱིས་བོད་མི་87000་དམར་བསད་བཏང་ཡོད་པ་རྣམས་ལ་མྱ་ངན་གུས་འདུད་ཀྱི་ཐོག་ནས་དྲན་གསོ་གནང་བཞག། རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་དུ་བོད་ཀྱི་བུད་མེད་ཀྱི་རང་དབང་སྒེར་ལངས་ཉིན་མོར་སྲུང་བརྩི་ཞུས་ཏེ། 1959་ལོར་བོད་ཀྱི་རྒྱལ་ས་ལྷ་སར་བྱུང་བའི་བོད་ཀྱི་བུད་མེད་སྒེར་ལངས་ཉིན་མོ་འདི་ལྡི་ལིའི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་ཡོད་པ་མ་ཟད། དེ་རིང་གི་ལས་འགུལ་དེ་གཞུང་ལམ་ཐོག་ཏུ་ཞི་རྒོལ་སྐད་འབོད་དང་དོན་ཚན་ལྔ་ཅན་གྱི་བསྒྲགས་གཏམ་ཞིག་ཀྱང་སྒྲོག་སྦྱང་གནང་ཡོད་པ་སོགས་ཀྱི་སྐོར། འདི་གའི་གསར་འགོད་པ་ཚེ་རིང་དབང་རྒྱལ་ལགས་ཀྱིས་གནས་ཚུལ་བཏང་བ་ཞིག་གསན་རོགས་གནང་། ལྡི་ལི་ཁུལ་གནས་སྡོད་བོད་མི་རྣམས་ནས་བོད་ཀྱི་བུད་མེད་སྒེར་ལངས་ཀྱི་ཉིན་མོ་སྲུང་བརྩི་ཞུས་ཏེ། བོད་མིའི་རང་དབང་ཆེད་ལུས་སྲོག་ལོངས་སྤྱོད་བློས་གཏོང་གནང་མཁན་བུད་མེད་རྣམས་ལ་རྗེས་དྲན་དང་དེ་དག་གི་སྙིང་སྟོབས་ལ་གུས་བཀུར་ཆེན་པོ་ཞུས་སོང་། དེ་ཡང་ཕྱི་ཟླ་3་པའི་ཚེས་12་རེས་གཟའ་ཟླ་བའི་ཉིན། ལྡི་ལི་གསར་པའི་གྲོས་ཚོགས་གཞུང་ལམ་སྟེང་། འདུ་འཛོམས་གནང་སྟེ་བོད་ཀྱི་བདག་པོ་བོད་མི་ཡིན། བོད་རང་བཙན་རྒྱ་གར་གྱི་སྲུང་སྐྱོབ་ཡིན། ཏཱ་ལའི་བླ་མ་རྒྱལ་གྱུར་ཅིག་སོགས་འབོད་སྒྲ་སྣ་ཚོགས་སྒྲོག་པའི་ངང་ནས་ངོ་རྒོལ་སྐད་འབོད་ཤུགས་ཆེ་གནང་སོང་། ཏཱ་ལའི་བླ་མ། तिब्बत देश। तिब्बत की आजादी। भारत तिब्बत मित्रता। यही हमारा नारा है। तिब्बत में अत्याचार करना। तिब्बत में अत्याचार करना। देश चीनियों। དེ་ནས་མཛད་སྒོ་དངོས་གཞི་ཚུགས་སྐབས་ཐོག་མར་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བཏང་བ་དང་འབྲེལ་བུད་མེད་ལངས་གླུ་ལེན་སོང་། ཡང་སྐུ་མགྲོན་ཁག་ནས་གཏམ་བཤད་གནང་པའི་སྐབས་ལ། མ་ཇུ་ནུ་ཊི་ལ་བསམ་ཡས་གླིང་བོད་མིའི་གཞིས་སྒར་གྱི་བརྒྱ་དཔོན་སྐལ་ལྡན་ཚེ་རིང་ལགས་ནས། བུད་མེད་སྒེར་ལངས་ཀྱི་ཉིན་མོ་དང་གསུམ་བཅུའི་དུས་དྲན་གྱི་ཉིན་མོ་གཉིས་ནི། གཞིས་བྱེས་བོད་མི་རྣམས་ཀྱིས་བརྗེད་དུ་མི་རུང་བའི་བྱུང་རབས་ལོ་རྒྱུས་ཤིག་ཡིན་པའི་སྐོར་ལ་བཀའ་སློབ་ནན་ཏན་གནང་སོང་། སྤྱི་ཟླ་3་པའི་གི་ཚེས་12་དེ་ལ་ཨ་ནི་ང་རང་ཚོ་ལྷ་ས་ལ་1959་གི་ལོ་ལ་བུད་མེད་དང་བླངས་བྱས་བྱས་སྒེར་ལངས་སུ་གང་གིས་ལབ་མ་དགོས་པ་བྱས་བྱས་དང་བླངས་ཀྱི་ཐོག་ལ་ཡ་ཨ་ནི་རྒྱ་མི་གི་དམར་གཞུང་གི་ཐོག་ལ་ངོ་རྒོལ་བྱས་བྱས་ང་ཚོ་ཡར་ལངས་ནས་དེའི་སྐབས་དེ་ལ་ཡ་ཨ་ནི་ང་རང་ཚོ་དཔའ་མོ་མང་པོ་ཅིག་སྲོག་འགྲོ་གྲོན་བཏང་བྱས། འདིའི་ཉིན་མོ་དེ་གལ་ཆེན་པོ་ཅིག་ཡིན་པའི་སོང་ཙང་། ད་ལྟ་བར་དུ་ལོ་ལྟར་རེ་བཞིན་ང་རང་ཚོ་ཚང་མས་ཀྱི་ཅིག་དྲན་པའི་ནང་ལ་ཡང་བཞག་ཡ་དང་ད་ག་ནང་བཞིན་ང་རང་ཚོ་གི་རྗེས་ལ་སོ་སོའི་ཕྲུ་གུ་ལ་ཡིན་ན་རེད། སོ་སོའི་མི་རིགས་ལ་ངོ་ཤེས་པ་སུ་ལ་ཡིན་པ་ཡིན་ནའི། སོ་སོའི་རྒྱལ་ཁབ་ག་བ་བསྡད་ཡོད་པ་ཡིན་པ་ནི། ད་ལྟ་དེ་རིང་ཉིན་མོ་དེ་ང་ཚོ་གི་ཅིག་ག་ཟེར་དགོས་རེད། གལ་ཆེན་པོ་ཡིན་པ་ཅིག་དང་། དེ་རིང་གི་ཉིན་མོ་དེ་ལོ་59་གི་སྔོན་ལ་ཡ། 1959་ལོ་ལ་ཡ་ག་རེ་བྱུང་ཡོད་མེད། འོ་འདི་ཧ་གོ་དགོས་ཡ་འདི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་ཟེར་གྱི་བསམ་གྱི་ཡོད། འདི་ང་རང་ཚོའི་གི་མི་རིགས་དང་ང་རང་ཚོའི་གི་ ལོ་རྒྱུས་ལྡན་པའི་གི་ང་རང་ཚོ་བོད་པའི་གི་གསུམ་བཅུ་དུས་དྲན་ལ་ང་འགྲོ་བ་དང་། ད་ག་ནང་བཞིན་གྱི་ད་ལྟ་ཚེས་12་དེ་བུད་མེད་སྒེར་ལངས་ཟེར་གྱི་འདུག་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཚང་མས་ཀྱི་གལ་ཆེ་དོན་ཆེན་བྱས་བྱས་ཕེབས་པ་དེ་ཚོ་དེ་འདྲ་ཡིན་ན་ཡག་པོ་ཞེ་དྲག་རེད་ཟེར་གྱི་བསམ་གྱི་ཡོད། ང་རང་ཚོ་འདི་ཚེས་པ་12་དེ་སོ་སོའི་གི་རང་བཙན་རག་ཚར་ནས་འདི་དྲན་པ་ལ་བཞག་དགོས་ཡ། བརྗེད་འགྲོ་ཡ་ཅིག་དང་མེད་པ་ཆགས་འགྲོ་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་ང་ཚོ་ཚང་མས་ཧ་གོ་དགོས་ཡ་ཅིག་རེད། ང་རང་ཚོའི་གི་ཆེད་དུ་ང་རང་ཚོའི་གི་འདིའི་སྟབས་ལ་ཡ་ཨ་ནི་ཅིག་ག་ཚོད་རེད། སོ་སོའི་རྩ་དོན་དང་སོ་སོའི་མི་རིགས་ལ་ཡ་ཨ་ནི་ཡར་ལངས་བྱས་དཔའ་མོ་དང་དཔའ་བོ་དེ་ཚོ་གི་བྱེད་བྱ་རྒྱུ་དེ་དྲན་གསོ་བྱེད་ཡ་ཅིག་དང་། ཁོ་ཚོ་ལ་ཡ་རྗེས་སུ་ཡི་རང་དང་། ད་ནང་བཞིན་གྱི་ཅིག་ང་རང་ཚོ་བདེན་མཐའ་མ་གསལ་བར་དུ། བདེན་མཐའ་གསལ་ཚར་བའི་རྗེས་ལ་ཡིན། ང་རང་ཚོ་བོད་ལ་ཕྱིན་བྱས་རང་བཙན་ཐོབ་ཚང་མ་བྱས་ནས་འདི་དུས་ཚོད་འདི་སྲུང་བརྩི་ཞུ་དགོས་ཀྱི་ཡོད་རེད། ཡང་དེའི་གོང་དུ་ལྡི་ལི་ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བཀྲ་ཤིས་ལྷ་མོ་ལགས་ནས། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྤྱི་ཁྱབ་རྒྱུན་ལས་ཁང་གི་ཡོངས་ཁྱབ་གསལ་བསྒྲགས་སྒྲོག་སྦྱང་གནང་བ་དང་འབྲེལ། ལྡི་ལི་ནང་བུད་མེད་སྒེར་ལངས་ཀྱི་ཉིན་མོ་སྲུང་བརྩི་ཇི་ལྟར་ཞུས་ཡོད་མེད་སྐོར་ངོ་སྤྲོད་འདི་ལྟར་གནང་བྱུང་། གསུམ་པའི་12་དེ་བུད་མེད་སྒེར་ལངས་ཐེངས་59་དེ་ལ་ཨ་ནི་ང་རང་ཚོ་དེ་ཡིན་ད་ང་རང་ཚོ་ཞི་བའི་གོམ་བགྲོད་ཅིག་གོ་སྒྲིག་ཞུས་ཡོད། དེ་ཆོག་མཆན་ཚང་མ་ཞུས་ནས་ད་ཆོག་མཆན་ཐོབ་མ་སོང་། ཨ་ནི་ང་རང་ཚོ་དེ་པར་ལི་མེན་སི་ཊི་རིཊ་ལ་ཨ་ནི་ང་རང་ཚོ་བོད་པ་ཚང་མ་མཉམ་འཛོམས་ཀྱི་ཐོག་ནས་ཨ་ནི་དེ་བུད་མེད་སྒེར་ལངས་ཐེངས་59་གི་དུས་ཆེན་དེ་སྲུང་བརྩི་ཞུས་ཡིན། ཨ་ནི་ད་དུས་ཆེན་དང་འབྲེལ་བའི་གི་ཐོག་ནས་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་འབྱོར་བའི་གི་བསྒྲགས་གཏམ་ཨིན་སྐད་དང་བོད་སྐད་གཉིས་ཆ་མི་མང་གི་མདུན་ལ་མར་ཀློག་ཡས་བྱས། ཨ་ནི་མཉམ་འབྲེལ་རྒྱལ་ཚོགས་བྱས། ཨ་ནི་རྒྱ་གར་གྱི་སྲིད་འཛིན་སྲིད་བློན། ཨ་ནི་རྒྱ་མིའི་གཞུང་ཚབ་ཁག་ལ་ད་རེས་བུད་མེད་སྒེར་ལངས་དང་འབྲེལ་བའི་གི་ཨ་ནི་མེ་མོ་རེན་ཌམ་ཆ་ཚང་ཡར་མར་སྐྱེལ་གྲུབ་པ་ཡིན། ཡང་མུ་མཐུད་ཁོང་ནས་ཞུ་སྙན་ཁག་གི་ནང་དོན་གཙོ་བོ་ལྔ་ཡོད་པ་དང་། དེ་ཡང་བོད་ནང་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་དགོས་པ་དང་། རང་ལུས་མེར་སྲེག་ངོ་རྒོལ་མཚམས་མ་ཆད་པར་ཡོང་བསྡད་པ་དེའི་འབྱུང་རྩ་གཙོ་བོ་ཆབ་སྲིད་ཀྱི་སྲིད་བྱུས་ལ་ཐུག་ནས་ཡོད་སྟབས། དེ་དག་ལ་བསྐྱར་ཞིབ་དགོས་པའི་སྐུལ་མ་ཞུས་ཡོད་པ་སོགས་ཀྱི་སྐོར་ལ་གསུངས་སོང་། མེ་མོ་རེན་ཌམ་དེ་ལ་ད་ང་རང་ཚོ་གི་དོན་ཚན་ལྔ་ཙམ་ཞིག་ཅིག་ལ་ཨ་ནི་དེ་ལ་ཞིབ་ལྟ་གནང་ཡས་བྱས། ཨ་ནི་དེ་དཔེ་ཆ་བཞག་ན་ང་རང་ཚོ་བོད་ལ་འགྲོ་བ་མིའི་ཐོབ་ཐང་མེད་པ་དང་། འགྲོ་བ་མིའི་ཐོབ་ཐང་མེད་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྐུ་ལུས་མེར་སྲེག་ད་བར་153་ཙམ་ཞིག་ཅིག་བོད་མི་གི་སྐུ་ལུས་མེར་སྲེག་ཕུལ་བ་དེ་ལ་བྱས། ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་བྱ་བ་ལམ་སྟོན་ག་རེ་གནང་བ་དེ་ལ་བཀག་སྡོམ་མེད་པ་དང་། ཨ་ནི་བུད་མེད་མང་པོ་ལ་སྐྱེ་སྒོ་བཀག་པའི་གི་བུད་མེད་ལ་སྤུ་གུ་གཅིག་མ་ཞིག་སྐྱེ་ཆོག་གི་མེད་ལབ་ཡ་དེ་ལ་ང་ཚོ་ངོ་རྒོལ་ཡོད། འདིའི་ཐོག་ནས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱིས་འདིའི་ཐོག་ནས་དོ་སྣང་གནང་རོགས་གནང་ཞེས་འདུག་ཟེར་ནས་ཞུས་ཡོད། ལྡི་ལི་ནང་བོད་ཀྱི་བུད་མེད་སྒེར་ལངས་ཀྱི་ཉིན་མོ་སྲུང་བརྩི་ཞུ་བའི་མཛད་སྒོ་སྟབས་བདེ་དེ། བོད་རྒྱལ་ལོ་ཞེས་པའི་འབོད་སྒྲ་སྒྲོག་བཞིན་དུ་མཇུག་བསྡོམས་ཞུས་སོང་། གཞན་ཡང་དགོང་དྲོ་ཆུ་ཚོད་5་པ་ཙམ་ལ། མ་ཇུ་ནུ་ཊི་ལ་བསམ་ཡས་གླིང་བོད་མིའི་གཞིས་སྒར་ནང་། མར་མེའི་ཁྲོམ་སྐོར་ཞིག་ཀྱང་གནང་ཡོད་པ་རེད་འདུག། VOA ཨ་རི་རླུང་འཕྲིན་ཁང་གི་ཚེ་རིང་དབང་རྒྱལ་གྱིས་ལྡི་ལི་ནས་གནས་ཚུལ་གཏོང་གི་ཡོད། དེ་རིང་སྤྱི་ཟླ་3་པའི་ཚེས་12་ཉིན་མོ། 1959་ལོར་བོད་ཀྱི་རྒྱལ་ས་ལྷ་སར་བོད་ཀྱི་བུད་མེད་ཚོས་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་སྒེར་ལངས་བྱས་ནས་ལོ་59་འཁོར་བའི་དུས་དྲན་ཡིན་ཞིང་། བཞུགས་སྒར་རྡ་རམ་ས་ལར་དབུས་ས་གཉིས་ཀྱི་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་གལ་ཆེའི་ཉིན་མོ་འདིར་དྲན་གསོ་ཞུ་བའི་ལས་འགུལ་སྤེལ་ཡོད་པ་དང་། བཞུགས་སྒར་དུ་བོད་ཀྱི་དཔའ་བོ་དཔའ་མོ་རྣམས་ལ་རྗེས་དྲན་བྱེད་པའི་རྡོ་རིང་བཙུགས་ཡོད་པ་དེའི་མདུན་དུ་བོད་དོན་འཐབ་རྩོད་ཆེད་དུ་གཅེས་པའི་སྲོག་བློས་བཏང་གནང་མཁན་མཛད་རྗེས་ཅན་ཚོར་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་རྗེས་དྲན་ལས་འགུལ་སྤེལ་ཡོད་པའི་སྐོར། འདི་གའི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་གནས་ཚུལ་བཏང་བ་ཞིག་གསན་རོགས་གནང་། བཞུགས་སྒར་རྡ་རམ་ས་ལར་བོད་ཀྱི་བུད་མེད་ཀྱི་སྒེར་ལངས་ཉིན་མོ་སྲུང་བརྩི་ཞུས་གནང་སོང་། དེ་རིང་གི་ཉིན་མོ་ནི་སྤྱི་ལོ་1959་ལོའི་ཟླ་བ་3་པའི་ཚེས་12་ཉིན། བོད་ཀྱི་རྒྱལ་ས་ལྷ་སར་བོད་མིའི་སྒེར་ལངས་ཆེན་མོ་བྱུང་རྗེས། བོད་ཀྱི་བུད་མེད་རྣམས་ནས་བོད་རྒྱལ་ཁབ་ཀྱི་དབང་སྒྱུར་ལ་སྲུང་སྐྱོབ་ཆེད་འགན་འཁུར་བཞེས་ནས་ཞི་བའི་ངོ་རྒོལ་གནང་སྟེ་མི་ལོ་59་འཁོར་བའི་ཉིན་མོ་འཁེལ་གྱི་ཡོད་པ་ལྟར། བཞུགས་སྒར་རྡ་རམ་ས་ལར་དབུས་ས་གཉིས་ཀྱི་བོད་ཀྱི་བུད་མེད་ལྷན་ཚོགས་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འཁྲིས་སུ་ཡོད་པའི་དཔའ་བོ་དཔའ་མོའི་རྗེས་དྲན་གྱི་རྡོ་རིང་མདུན་དུ་མཛད་སྒོ་ཞིག་ཚོགས་པའི་ཐོག་བོད་དོན་འཐབ་རྩོད་ཆེད་གཅེས་པའི་སྲོག་ཀྱང་བློས་གཏོང་གནང་མཁན་གྱི་བུད་མེད་ཚོར་རྗེས་དྲན་དང་ཁོང་རྣམ་པའི་མཛད་རྗེས་ལ་དྲན་གསོ་ཞུས་གནང་སོང་། སྐབས་དེར་མགྲོན་གྱི་གཙོ་བོར་ཆེད་ཕེབས་གནང་བའི་བོད་ཕྲུག་ཁྱིམ་སྡེའི་ཤེས་ཡོན་འགན་འཛིན་ཟུར་པ་རྒན་བསོད་ནམས་སྒྲོལ་དཀར་ལགས་ཀྱིས་བཀའ་ཟུར་རིན་ཆེན་མཁའ་འགྲོ་མཆོག་གིས་དབུས་པའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དབུ་ཁྲིད་དང་བུད་མེད་སྤྱི་འཐུས་རྣམ་པ། དེ་བཞིན་བཙུན་མ་དང་སློབ་མ་བཅས་བོད་པའི་བུད་མེད་བརྒྱ་ཕྲག་འདུ་འཛོམས་བྱུང་བ་རྣམས་ལ། ལོ་ངོ་59འི་གོང་དུ་བོད་པའི་བུད་མེད་ཚོས་ང་ཚོས་འཇོན་གྱི་མ་རེད་ཅེས་ཞེད་ནས་མ་བསྡད་པར་སྙིང་སྟོབས་ཆེན་པོའི་ངང་ནས་བོད་དོན་འཐབ་རྩོད་ནང་ཞུགས་པ་མ་ཟད། ཕྱིས་སུ་བཙན་བྱོལ་དུ་བོད་ཀྱི་བུད་མེད་ཚོས་གཅིག་མཚུངས་ཀྱི་ཐུགས་ཁུར་བཞེས་ནས་བུད་མེད་ལྷན་ཚོགས་སླར་གསོ་གནང་བ་དག་ལ་ཡི་རངས་ཞུས་པ་དང་ཆབས་ཅིག་བོད་པའི་བདེན་མཐའ་མ་གསལ་བར་དུ་བུད་མེད་ཀྱི་སྒེར་ལངས་ཀྱི་ལས་འགུལ་དེ་མུ་མཐུད་ནས་འགྲོ་དགོས་པ་དང་། དེ་ཡང་མིང་དེ་ག་རང་གི་ཐོག་ནས་འགྲོ་རྒྱུ་དེ་གནད་འགག་ཆེན་པོ་ཞིག་གཟིགས་ཀྱི་ཡོད་པ་གསུངས་པ་དང་ཆབས་ཅིག། ད་ལྟ་ང་ཚོ་གཅིག་སོ་སོ་སྒེར་གྱི་ག་ཚོད་འཇོན་ཡོད་འཇོན་མེད་ཟེར་ནས་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་འཚོ་བསྡད་ཡོད་རེད། དངོས་གནས་ང་རང་ཚོའི་རྐང་པའི་འོག་ལ་ཡོད་པའི་ས་ཆ་ཆུང་ཆུང་དེ་ང་ཚོ་བདག་གི་ཡོད་མ་རེད། གནས་སྟངས་ཐབས་སྐྱོ་པོ་འདི་འདྲ་ཅིག་སྒང་ལ་ཡ་ང་ཚོ་ནང་ཁུལ་ཨ་ནི་ཆོལ་ཁ་ཆོས་ལུགས་འཐེན་འཁྱེར་དང་ཨ་ནི་ཟང་ངེ་ཟིང་ངེ་བཟོ་གི་བསྡད་པ་ཡིན་ན་ཕྱི་པ་དེ་ཞེ་པོ་ཅིག་གནོད་ཀྱི་འདུག་བསམ་གི། བྱས་ཙང་ངས་ད་རེས་དེ་གོ་སྐབས་འདི་ཁ་སང་རྒྱལ་བ་རིན་པོ་ཆེ་གི་བརྟན་བཞུགས་སྒང་ལ་བཀའ་གནང་སོང་བ། ཚང་མས་ཧ་རུ་བ་རུ་ར་བྱས་ཅིག་བྱེད་དུས་ཨ་ནི་ང་ཡིན་ནའི་དངོས་གནས་ཅིག་བྱེད་དགོས་བསམ་པའི་སེམས་ཤུགས་ཤིག་སྐྱེ་གི་འདུག་ཅེས་བཀའ་གནང་སོང་། བྱས་ཙང་འདི་ང་ཚོ་མི་ཚང་མ་ད་ག་རེད་བསམ་གི་རེད་བ། ཅིག་ཡག་པོ་དང་གྲ་འགྲིག་པོ་ཡིན་དུས་ཙམ་པ་ངས་འཇོན་པས་ཁོས་འཇོན་པས་ཨ་ནི་གྲ་མ་འགྲིག་བཤད་དུས་ཕར་གཡོག་ཚུར་གཡོག་ཨ་ནི་ག་རེ་ཟེར་ར་སྤྱི་ཚོགས་ཁོ་རང་མར་འཁྲུག་བྱས་ཨ་ནི་ཟིང་ཆ་ཆེན་པོ་ཞིག་ཆགས། ཨ་ནི་མཐའ་མ་དེ་སྤྱི་ཚོགས་དེ་གྱོང་རག་བསྡད་འདུག་བྱས་ཙང་ངས་ང་རའི་ངོས་ནས་ག་དུས་བལྟས་ནས་ཕྱི་པ་དེ་ཚ་ཏག་ཏག་དང་ཚགས་ཚུད་པོ་བརྗོད་པ་ཡིན་ན་སྒེར་དེ་འགྲིག་འགྲོ་གི་རེད་བསམ་གི་རེད་བ། སྒེར་དེ་ཅིག་ད་ལྟའི་ཆ་ལ་ཨུ་ཟི་ཡོད་པ་ཡིན་ནའི། ཕྱི་པ་དེ་མེད་པ་ཡིན་ན་སྒེར་དེ་གང་ཚང་ཅིག་ནས་སྦོ་ལུག་ཡག་ཡིན་པ་དེ་100%ཐམ་པ་རེད་བསམ་གི། བྱས་ཙང་ངས་ད་རེས་གོ་སྐབས་འདི་ཟིན་བྱས་རྩ་དོན་འདི་ག་དུས་ཡིན་ནའི་སྙིང་གི་དཀྱིལ་དེ་བཞག་བྱས་ཨ་ནི་ཕྱག་ལས་གནང་རོགས་གནང་ཟེར་འབོད་སྐུལ་ཞུ་ཡག་ཅིག། ཡང་དམིགས་བསལ་སྐུ་མགྲོན་བཀའ་ཟུར་རིན་ཆེན་མཁའ་འགྲོ་མཆོག་གིས་དེ་སྔོན་བོད་ནང་རྒྱ་མིས་བཙན་འཛུལ་མ་བྱས་གོང་རྒྱལ་ཁབ་གཞན་གྱི་གནས་སྟངས་རྟོགས་མཁན་དང་དེང་སང་ནང་བཞིན་སློབ་སྦྱོང་ཡོད་མཁན་གྱི་བུད་མེད་མང་པོ་དེ་ཙམ་བྱུང་མེད་རུང་སོ་སོའི་རྒྱལ་ཁབ་དེ་སོ་སོར་དབང་གི་ཡོད་པ་མཁྱེན་པའི་ཐོག་ནས་ལུས་སྲོག་བློས་གཏོང་བྱས་ཏེ་རྒྱ་ནག་གཞུང་གི་བཙན་འཛུལ་ལ་ངོ་རྒོལ་གྱིས་རྒྱ་མི་རྣམས་སོ་སོའི་ལུང་པར་ལོག་དགོས་པ་དང་བོད་རྒྱལ་ཁབ་བོད་པར་དབང་གི་ཡོད་པའི་འབོད་སྒྲ་སྒྲོག་ནས་བོད་པའི་བུད་མེད་ཚོས་བོད་དོན་འཐབ་རྩོད་ནང་ཞུགས་པའི་ལོ་རྒྱུས་རྣམས་ལ་དྲན་གསོ་ཞུས་པ་དང་ཆབས་ཅིག་ད་ལྟའི་བུད་མེད་སློབ་སྦྱོང་ཡོད་མཁན་དང་ཕྱིའི་རྒྱལ་ཁབ་ཀྱི་གནས་སྟངས་རྟོགས་མཁན་ཚོའི་ནང་ལ་ཡང་འདི་ལྟ་བུའི་བུད་མེད་སྐྱེད་སྲིང་དགོས་པའི་ལམ་སྟོན་ཡང་གནང་སོང་། ང་ཚོས་རྩ་དོན་གྱི་དགོངས་པ་བཞེས་བྱས། ང་ཚོ་ལྷོད་ལྷོད་བྱས་ནས་བསྡད་ཡག་རེད་མི་འདུག་ད། ང་ཚོ་ཁྱོད་དང་ང་ཟེར་ཡག་གི་དུས་ཚོད་རེད་མི་འདུག་གང་ག་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་དངོས་གནས་བོད་ཆོལ་ཁ་གསུམ་གྱི་རྩ་དོན་ལ་ཡ། ད་ག་ནང་བཞིན་བསྟན་པ་ཆབ་སྲིད་ཀྱི་རྩ་དོན་ལ་ཨ་ནི་ང་ཚོ་གང་ག་ལོག་ཧུར་ཐག་པ་དང་གནང་དགོས་ཀྱི་འདུག་ད་ག་ནང་བཞིན་བཙུན་མ་རྣམ་པ་ཚོ་ཡིན་པ་ཡིན་ནའི་རྣམ་པ་ཚོས་དངོས་གནས་དྲང་གནས་ཅིག་བུད་མེད་ཡིན་པའི་ཆ་ནས་གོ་སྐབས་སྔར་བྱུང་མ་མྱོང་བའི་མང་པོ་བྱུང་ཡོད་རེད། ད་གོ་སྐབས་དེ་ག་རེ་གང་བཏང་གནང་ག་སོ་སོ་སྐྱིད་པོ་བྱས་ནས་བསྡད་ཡག་བཏང་གནང་གས། ཡང་ན་མེད་ན་ངའི་རྒྱལ་ཁབ་ཀྱི་རྩ་དོན་ལ་བཏང་གས། ཡང་ན་མེད་ན་ངའི་འགྲོ་བ་མིའི་དོན་དག་ལ་བཏང་གས། དེ་གའི་དགོངས་པ་བཞེས་དགོས་རེད་མ་གཏོགས་ང་ཚོ་ད་ག་སེ་སྣང་བ་འཁྲུལ་བྱས་ཡར་མར་ཕེབས་བསྡད་ན་འགྲིག་ཡ་མི་འདུག་བྱས་ཙང་དེ་འདྲས་སོང་ཙང་ཨ་ནི་རྩ་དོན་གྱི་ཐོག་ལ་ཡ་ཨ་ནི་དོ་དོ་ཡིན་ནའི་ཧུར་ཐག་པ་དང་གནང་ཤོག་ཨ། ད་ག་ནང་བཞིན་བུད་མེད་ཚོའི་ནུས་སྟོབས་ལ་ཆ་བཞག་པ་ཡིན་ན། བུ་མོ་ཚོ་ནུས་ཤུགས་ཆེན་པོ་ཞེ་དྲག་རེད། ང་དེ་ལ་ཡིད་ཆེས་100%ཐམ་པ་ཡོད། གལ་སྲིད་ནང་ལ་ཆ་བཞག་པ་ཡིན་ན་ཨ་མ་ལགས་དེ་ཡག་པོ་བྱུང་བ་ཡིན་ན་ནང་དེ་ཡག་པོ་ཡིན་པ་རེད་དོ། ནང་ཡག་པོ་ཡོད་པ་ཡིན་ན་སྤུ་གུ་ཡག་པོ་ཡོད་པ་རེད། སྤུ་གུ་ཡག་པོ་ཡོད་པ་ཡིན་ན་རྒྱལ་ཁབ་ཡག་པོ་ཡོད་པ་རེད། བྱས་ཙང་ང་ཚོ་བུད་མེད་ཡིན་ཟེར་ནས་ཉ་དམའ་པོ་དང་གཉའ་ཆག་དགོས་གལ་མི་འདུག་ག། དེ་རིང་གི་མཛད་སྒོའི་ཐོག་གཞན་ཡང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས་དུས་དྲན་དང་འབྲེལ་བའི་གསུང་འཕྲིན་སྒྲོག་སྦྱང་གནང་བའི་ནང་། ཉིན་མོ་དེ་ནི་བོད་མི་རྣམས་ལ་དགའ་སྐྱོ་ཟུང་འབྲེལ་ངང་སྲུང་བརྩི་ཞུ་རྒྱུའི་ཉིན་མོ་ཞིག་ཡིན་པར་ངོས་འཛིན་ཞུ་བཞིན་ཡོད་སྐོར་གསུངས་པ་དང་ཆབས་ཅིག་བོད་ཀྱི་བུད་མེད་ལྷན་ཚོགས་ངོས་ནས་ད་བར་བོད་དོན་འཐབ་རྩོད་ཆེད་བློས་གཏོང་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་རྗེས་དྲན་དང་དེ་དག་གི་སྙིང་སྟོབས་ལ་དམིགས་བསལ་གུས་བཀུར་ཞུ་རྒྱུ་དང་ཆབས་ཅིག་བོད་པའི་བུད་མེད་ཚོས་བོད་མིའི་རང་དབང་གི་ཆེད་འཐབ་རྩོད་བྱེད་རྒྱུའི་དམ་བཅའ་བརྟན་པོ་བཟུང་བཞིན་ཡོད་ཅེས་གསུངས་འདུག་ལ། ཉིན་མོ་དང་འབྲེལ་བའི་དོན་ཚན་ལྔ་ཅན་གྱི་འབོད་སྐུལ་ཞིག་ཀྱང་གནང་གསལ། དོན་ཚན་དང་པོ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་བོད་མི་རིགས་ཀྱི་ངེས་པ་དོན་གྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་དུ་ཞི་མོལ་གནང་རོགས་ཞེས་སྐུལ་མ་ཞུ་རྒྱུ་ཡིན། དོན་ཚན་གཉིས་པ། བོད་དུ་ཞི་རྒོལ་དང་རང་ལུས་མེར་སྲེག་གི་དཀའ་ངལ་ཡོང་ས་ནི་བོད་དོན་ཐོག་འཛིན་བཞིན་པའི་ཆབ་སྲིད་ཀྱི་སྲིད་བྱུས་ལ་ཐུག་པས་དེ་དག་ལ་བསྐྱར་ཞིབ་དགོས་པའི་སྐུལ་མ་ཞུ་རྒྱུ་ཡིན། དོན་ཚན་གསུམ་པ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བཙན་ཁྲིད་ བོར་བརླག་གི་ཚོགས་ཆུང་ལ་རྒྱ་ནག་གཞུང་ལ་པཎ་ཆེན་སྐུ་ཕྲེང་11པ་མྱུར་དུ་གློད་གྲོལ་ཡོང་རྒྱུའི་གནོན་ཤུགས་སྤྲོད་རོགས་ཞེས་ནན་སྐུལ་ཞུ་རྒྱུ་ཡིན། དོན་ཚན་བཞི་པ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་དབུ་ཁྲིད་རྣམ་པར་ལྷ་རུང་སྒར་དང་ཡ་ཆེན་སྒར་གྱིས་མཚོན་པའི་གཏོར་བཤིག་གི་རིགས་ལ་མཚམས་འཇོག་དགོས་རྒྱུའི་འབོད་སྐུལ་གནང་རོགས་ཞེས་ཞུ་རྒྱུ་ཡིན། དོན་ཚན་ལྔ་པ། སྲིད་འཛིན་ཞི་ཅིན་ཕིང་སོགས་རྒྱ་ནག་གི་དཔོན་རིགས་རྣམ་པར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་གསར་འགོད་ཀྱི་རང་དབང་ལ་བརྩི་བཀུར་ཡོང་བའི་ནན་སྐུལ་ཞུ་རྒྱུ་ཡིན། དེ་རིང་གི་ཉིན་མོ་དང་འབྲེལ་བའི་མཛད་སྒོ་གྲུབ་པའི་རྗེས་བུད་མེད་རྣམ་པས་དུས་དྲན་སྲུང་བརྩིའི་སླད་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་རྒྱ་གར་གཞུང་ལས་ཁང་ཀ་ཅཱ་རི་བར་རྔམ་སྟོན་ཁྲོམ་སྐོར་ཡང་གནང་སོང་། གཞི་རྩའི་བོད་མིའི་སྒྲིག་འཛུགས་ནས་སྔ་ལོ་3 པའི་12ཀྱི་ཉིན་མོ་དེ་བཞིན་བོད་ཀྱི་བུད་མེད་ཀྱི་ཉིན་མོ་ཞེས་སྲུང་བརྩི་ཞུ་རྒྱུ་ཡོངས་གྲགས་གནང་ཟིན་ཡོད་ཀྱང་། འདི་ལོ་བོད་ཀྱི་བུད་མེད་ཀྱི་ཉིན་མོ་ཞེས་དམིགས་བསལ་མཛད་སྒོ་སོགས་གང་ཡང་མི་འདུག་ཡིན་ན་ཡང་ཤེས་རྟོགས་བྱུང་བར་གཞིགས་ན། དེ་རིང་གི་ཉིན་མོར་བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ཚན་པའི་གོ་སྒྲིག་འོག་བུད་མེད་ཀྱི་སྲིད་བྱུས་དང་འབྲེལ་བའི་བཞུགས་མོལ་ཚོགས་འདུ་ཞིག་འཚོགས་བཞིན་འདུག་ལ། ས་གནས་ཁག་ཏུ་ཡང་བུད་མེད་ཀྱི་སྲིད་བྱུས་དེ་དང་འབྲེལ་བའི་ཐད་དགོངས་འཆར་བསྡུ་རུབ་ཀྱི་ཚོགས་འདུ་སྐོང་ཚོགས་དགོས་པའི་བཀོད་ཁྱབ་ཡང་གནང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་མཚོ་དམག་གི་དམག་གྲུ་ཞིག་ཝེ་ཏི་ནམ་གྱི་གྲུ་ཁའི་གྲོང་ཁྱེར་དཱ་ནང་དུ་འབྱོར་ཡོད་པ་དེ་ནི། དེ་སྔ་དགྲ་ཁ་གཏད་དུ་ངོས་འཛིན་བྱས་པའི་ཡུལ་གྲུ་དེ་གཉིས་ཀྱི་དབར་མཛའ་མཐུན་གྱི་འབྲེལ་བ་གཏིང་ཟབ་ཏུ་འགྲོ་གི་ཡོད་པའི་རྣམ་པ་མཚོན་པ་ཞིག་ཡིན་པ་མ་ཟད། སྤྱི་ལོ་1975ལོར་ཝེ་ཏི་ནམ་དམག་འཁྲུག་མཇུག་སྒྲིལ་བ་ནས་བཟུང་སྟེ། ཨ་མི་རི་ཀའི་དམག་མི་མང་པོ་དེ་གར་འབྱོར་བ་ཐོག་མ་དེ་ཡང་ཡིན་པ་བཅས་ཀྱི་སྐོར་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་པའི་གནས་ཚུལ་རྣམས་པད་མ་མཁས་གྲུབ་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གི་རེད། ཨ་མི་རི་ཀའི་USS Carl Vinson དམག་གྲུ་དང་། དམག་གྲུ་དེའི་སྲུང་བྱར་གྲུ་གཟིངས་གཞན་གཉིས་བཅས་ཁྱོན་གྲུ་གཟིངས་གསུམ་དང་མཚོ་དམག་སྟོང་ཕྲག་མང་པོ་སྤྱི་ཟླ་3པའི་ཚེས་པ་12ཉིན་ཝེད་ནམ་གྱི་གྲུ་ཁའི་གྲོང་ཁྱེར་དཱ་ནང་དུ་འབྱོར་ཡོད་པ་དེ་ནི། 1975ལོར་ཝེད་ནམ་དམག་འཁྲུག་མཇུག་སྒྲིལ་བ་ནས་བཟུང་སྟེ། ཨ་མི་རི་ཀའི་དམག་མི་ཕོན་ཆེ་དེ་ལྟ་བུ་ཞིག་ཝེད་ནམ་གྱི་ནང་འབྱོར་བ་ཐོག་མ་དེ་ཡང་ཡིན་པ་རེད། ཨ་མི་རི་ཀའི་མཚོ་དམག་དེ་རྣམས་ཀྱིས་གྲོང་ཁྱེར་དེའི་ཉེ་འདབས་སུ་ཕྲུ་གུ་དབང་པོ་སྐྱོན་ཅན་གྱི་སློབ་གྲྭ་ཞིག་ཡོད་པ་དེར་བསྐྱོད་དེ། གླུ་གཞས་འཁྲབ་སྟོན་བྱས་པ་དང་། སློབ་ཕྲུག་ཚོར་རི་མོ་དང་བཟོ་རིག་ལག་རྩལ་བསླབས་པ་སོགས་བྱས་ཡོད་ཅིང་། ཕྲུ་གུ་དེ་རྣམས་དབང་པོ་སྐྱོན་ཅན་དུ་གྱུར་རྐྱེན་ནི། དེ་སྔ་དམག་འཁྲུག་གི་སྐབས་ཨ་མི་རི་ཀས་དུག་རྫས་གཏོར་བར་བརྟེན་ནས་ཡིན་ཚུལ་སྐྱོན་འཛུགས་བྱེད་མཁན་ཡོད་པ་དང་། དེ་གར་འཁྲབ་སྟོན་བྱེད་སྒོ་ཁག་ཚར་བའི་རྗེས་སུ། དེ་ནས་ཨ་མི་རི་ཀའི་མཚོ་དམག་དེ་རྣམས་གྲུ་ཁའི་གྲོང་ཁྱེར་དེའི་ནང་ཡོད་པའི་ས་གནས་ཀྱི་ཟ་ཁང་ཁག་ལ་བསྐྱོད་དེ། ཝེད་ནམ་གྱི་ཁ་ལག་བཟོ་སྟངས་སྦྱངས་པ་དང་། ཨ་མི་རི་ཀའི་མཚོ་དམག་གི་རོལ་གཞས་རུ་ཁག་གིས་དེ་སྔ་ཝེད་ནམ་དམག་འཁྲུག་སྐབས་ཀྱི་གླུ་གཞས་རྣམས་བཏང་བ་སོགས་བྱས་ཏེ། འདས་པའི་གནས་ཚུལ་ལ་དྲན་གསོ་བྱས་ཡོད་པ་རེད། ཨ་མི་རི་ཀའི་མཚོ་དམག་དང་ཝེད་ནམ་གཞུང་གི་གནད་ཡོད་མི་སྣ་རྣམས་ཀྱིས། ད་རེས་ཨ་མི་རི་ཀའི་མཚོ་དམག་དེ་རྣམས་ཝེད་ནམ་གྱི་ནང་ཡོང་དོན་གཙོ་བོ་ནི། དེ་སྔ་ཕན་ཚུན་དགྲ་ཟླའི་འདུ་ཤེས་འཛིན་པའི་ཡུལ་གྲུ་དེ་གཉིས་ཀྱི་བར། དེང་སང་མཛའ་མཐུན་གྱི་འབྲེལ་བ་གཏིང་ཟབ་ཏུ་འགྲོ་གི་ཡོད་པའི་རྣམ་པ་མཚོན་རྒྱུའི་ཆེད་དུ་དང་། ཕན་ཚུན་མཛའ་འབྲེལ་ཇེ་བཟང་དུ་གཏོང་རྒྱུའི་ཆེད་དུ་རེད་ཅེས་བརྗོད་ཀྱི་ཡོད་པ་རེད། དེ་ལྟར་ནའང་དོན་དངོས་གཅིག་ནི། དེང་སྐབས་ལྷོ་རྒྱ་ནག་རྒྱ་མཚོའི་བདག་དབང་གི་ཐད་ཝེད་ནམ་དང་རྒྱ་ནག་གི་བར་འཁོན་རྩོད་ཇེ་ཆེར་འགྲོ་བཞིན་པའི་སྐབས་འདིར་བྱུང་བ་ཞིག་ཀྱང་ཡིན་པ་དང་། ཕྱོགས་གང་ཐད་ནས་རང་ལས་སྟོབས་ཤུགས་ཧ་ཅང་ཆེ་བ་རྒྱ་ནག་གི་བཙན་ཤེད་ལ་ཁ་གཏད་གཅོག་རྒྱུར། ཝེད་ནམ་གྱིས་ཨ་མི་རི་ཀ་དང་ཉེ་འབྲེལ་ཆེ་རུ་གཏོང་རྒྱུ་དེ་ནི་གལ་གནད་ཆེན་པོ་ཞིག་ཏུ་ཡང་གྱུར་ཡོད་པ་རེད། དེ་འདྲ་སོང་ཙང་ཝེད་ནམ་གཞུང་གིས་ཨ་མི་རི་ཀ་དང་དྲག་པོའི་འབྲེལ་བ་ཆེ་རུ་གཏོང་བཞིན་པ་དེ་ལ། གཞུང་དང་ཆབ་སྲིད་ཀྱི་ཐད་ལྟ་སྤྱོད་མི་མཐུན་པ། ངུའུ་ཡན་ཅི་ཏུའུ་ཡན་གྱིས་གཙོས་པའི་གཞུང་དང་ལྟ་སྤྱོད་མི་མཐུན་མཁན་མང་ཆེ་བས་ཀྱང་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དང་། ཁོང་གིས་གསར་འགོད་པར། ཨ་མི་རི་ཀའི་དམག་མི་རྣམས་འདིར་འབྱོར་བར་ང་ཚོས་སྙིང་ཐག་པ་ནས་དགའ་བསུ་ཞུ་གི་ཡོད་ཅེས་བརྗོད་པ་དང་འབྲེལ། ང་ཚོས་རྒྱ་ནག་ལ་ཁ་གཏད་གཅོག་རྒྱུ་དེ་ནི་རྒྱལ་ཁབ་ཀྱི་བདག་དབང་དང་མི་རིགས་ཀྱི་ངོ་བོ་དང་འབྲེལ་བའི་གནད་དོན་ཅིག་ཡིན་ཞེས་བརྗོད་འདུག་ དེ་བཞིན་ཨ་མི་རི་ཀས་ཝེད་ནམ་ལ་མཚོན་ཆ་ཚོང་སྒྱུར་བྱ་རྒྱུར་ཡང་ཁོང་ཚོས་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དང་། ཕྱི་ལོ་2016་ལོར་སྐབས་དེའི་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་ཡིས་དེ་སྔ་དམག་འཁྲུག་གི་སྐབས་ནས་བཟུང་སྟེ་ཨ་མི་རི་ཀས་ཝེད་ནམ་ལ་མཚོན་ཆ་ཚོང་སྒྱུར་མི་ཆོག་པའི་དམ་དྲག་བྱས་ཡོད་པ་དེ་ཕྱིར་འཐེན་བྱ་རྒྱུའི་ཐག་གཅོད་མ་གནང་གོང་ཙམ་དེར། ཝེད་ནམ་དམག་འཁྲུག་སྐབས་ཀྱི་བཙོན་པ་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་གནད་ཡོད་སྐུ་ཞབས་ཇོན་མེ་ཁེན་ཆེད་མངགས་ཝེད་ནམ་གྱི་གྲོང་ཁྱེར་ཧ་ནོའི་ལ་ཕེབས་ཏེ། དེ་གར་ཏུའུ་ཡན་དང་དེ་མིན་གཞུང་དང་ལྟ་སྤྱོད་མི་མཐུན་མཁན་གཞན་ཚོ་བཅས་དང་ཟུར་དུ་ཐུག་འཕྲད་གནང་སྟེ། ཁོང་ཚོར་གལ་ཏེ་ཨ་མི་རི་ཀས་མཚོན་ཆ་ཚོང་སྒྱུར་མི་ཆོག་པའི་དམ་དྲག་ཕྱིར་འཐེན་བྱས་པ་ཡིན་ན། དེའི་ཐོག་ནས་ཝེད་ནམ་གྱི་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་སྡུག་ཏུ་འགྲོ་རྒྱུའི་ཤུགས་རྐྱེན་ཐེབས་ཀྱི་མ་རེད་དམ་ཞེས་ང་ཚོར་བཀའ་འདྲི་གནང་བྱུང་ཡང་། ང་ཚོ་ཚང་མས་འདི་ནི་ང་ཚོ་སོ་སོའི་བདེ་འཇགས་ཀྱི་གནད་དོན་ཙམ་ཞིག་མ་ཡིན་པར། ང་ཚོའི་རྒྱལ་ཁབ་ཀྱི་སྲུང་སྐྱོབ་དང་འབྲེལ་བའི་གནད་དོན་ཆེན་པོ་ཞིག་ཡིན་སྟབས། དེ་ལ་ང་ཚོ་ཚང་མས་རྒྱབ་སྐྱོར་ཡོད་ཅེས་ཞུས་པ་ཡིན་ཞེས་ཝེད་ནམ་གྱི་དམར་པོའི་གཞུང་དང་ལྟ་སྤྱོད་མི་མཐུན་མཁན་ཏུའུ་ཡན་གྱིས་འགྲེལ་བརྗོད་བྱས་འདུག། ཝེད་ནམ་གཞུང་གི་དཔལ་འབྱོར་འཐབ་ཇུས་དྲི་ཡུལ་ཟུར་པ་ལི་དང་དོན་ཡིས་ཀྱང་། དེང་སང་ཨ་མི་རི་ཀ་དང་ཝེད་ནམ་འབྲེལ་བ་ཉེ་རུ་འགྲོ་བཞིན་པ་དེ་ནི་ཨ་མི་རི་ཀའི་ཕྱོགས་ནས་ཤུགས་སྣོན་བརྒྱབ་པ་ཞིག་མ་ཡིན་པར། ང་ཚོར་རྒྱ་ནག་གི་ཕྱོགས་ནས་བཙན་གནོན་ཕོག་ཤུགས་ཆེ་བར་བརྟེན་ནས། ང་ཚོ་ཨ་མི་རི་ཀ་དང་འབྲེལ་བ་ཉེ་རུ་མི་གཏང་ཀ་མེད་ཆགས་པ་ཞིག་རེད་ཅེས་དང་། ད་ཆ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྩ་ཁྲིམས་ལ་བསྒྱུར་བཅོས་བྱས་ཏེ། རང་ཉིད་ཚེ་གང་ལྟ་བུར་སྲིད་དབང་ཐོག་གནས་རྒྱུ་བཟོས་ཡོད་པས། རང་ཉིད་དབང་ཐང་ཅན་དེ་འདྲ་ཞིག་ཏུ་གྱུར་ཡོད་པའི་རྣམ་པ་གསལ་སྟོན་བྱེད་རྒྱུའི་ཆེད་དུ། ཞི་ཅིན་ཕིང་གིས་ང་ཚོ་ཝེད་ནམ་གྱི་ཐོག་དྲག་ཤུགས་སྤྱོད་མི་སྲིད་པའི་ངེས་པ་ཡོད་མ་རེད་ཅེས་དང་། དེ་སྔ་1979་ལོར་ཏིང་ཞའོ་ཕིང་གིས་དབང་ཆ་ཡོངས་རྫོགས་ཟིན་པའི་རྗེས་སུ་ཝེད་ནམ་ལ་བཙན་འཛུལ་བྱས་པའི་གནས་ཚུལ་བྱུང་ཡོད་རེད་ཅེས་འགྲེལ་བརྗོད་བྱས་ཏེ། དེ་ཚོའི་ཐད་བློ་འཚབ་ཡོད་ལུགས་བརྗོད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། རྒྱ་ནག་གིས་འཛམ་གླིང་སྟེང་ཤུགས་རྐྱེན་ཐེབས་པ་བྱ་རྒྱུའི་ཆེད་དུ་ཨ་མི་རི་ཀ་དང་འགྲན་ཟླ་བྱས་པའི་སྐབས་འདིར། རང་གི་དྲག་པོའི་ཡོ་བྱད་ཚོང་འགྲེམས་བྱེད་ཤུགས་ཆེ་རུ་གཏོང་གི་ཡོད་པ་བཅས་ཀྱི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་པའི་གནས་ཚུལ་རྣམས་ཀུན་བཟང་སྒྲོལ་མ་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་གནང་གི་རེད། རེས་གཟའ་ཟླ་བའི་ཉིན་ཉམས་ཞིབ་བྱེད་མཁན་སྒྲིག་འཛུགས་ཤིག་གིས་སྙན་ཐོ་ཞིག་འདོན་སྤེལ་བྱས་པར་གཞིགས་ན། རྒྱ་ནག་གིས་རང་གི་མཐུན་ཕྱོགས་རྒྱལ་ཁབ་ཁག་དང་འབྲེལ་ལམ་བཟང་དུ་གཏོང་ཐབས་བྱས་པ་དང་ཆབས་ཅིག་འཛམ་གླིང་སྟེང་ཤུགས་རྐྱེན་ཇེ་མཐོར་དུ་གཏོང་ཐབས་སུ་རང་གི་དྲག་པོའི་མཁོ་ཆས་ཚོང་འགྲེམས་བྱེད་ཤུགས་ཆེ་རུ་གཏོང་གི་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་རེད། དེ་ཡང་རྒྱ་ནག་དང་ཨ་མི་རི་ཀ་གཉིས་ཀས་རང་གི་མཐུན་ཕྱོགས་རྒྱལ་ཁབ་ཁག་དང་དྲག་པོའི་འབྲེལ་ལམ་བཟང་དུ་གཏོང་ཐབས་བྱས་པ་དང་འབྲེལ། རྒྱལ་སྤྱིའི་ནང་དྲག་པོའི་མཁོ་ཆས་ཚོང་འགྲེམས་བྱེད་ཤུགས་ཆེ་རུ་གཏོང་གི་ཡོད་ལུགས་རེས་གཟའ་ཟླ་བའི་ཉིན་གོང་ཞུས་སྙན་ཐོ་དེའི་ནང་འཁོད་ཡོད་པ་རེད། དེ་ཡང་སུའེ་ཏེན་གྱི་རྒྱལ་ས་སི་ཊོག་ཧོམ་གྱི་རྒྱལ་སྤྱིའི་ཞི་བདེའི་ཉམས་ཞིབ་བསྟི་གནས་ཁང་གིས་ཉམས་ཞིབ་བྱས་པའི་གནས་ཚུལ་ལ་གཞིགས་ན། ཕྱི་ལོ་2008་ནས་ཕྱི་ལོ་2017་བར་རྒྱ་ནག་གིས་དྲག་པོའི་མཚོན་ཆ་བརྒྱ་ཆ་5.7་ཙམ་ཕྱིར་ཚོང་བྱས་ཡོད་པ་གསལ་སྟོན་བྱས་ཡོད་ཅིང་། རྒྱ་ནག་གིས་འབྱུང་འགྱུར་ལོ་གསུམ་གྱི་ནང་ཚུད་དུ་རང་གི་དྲག་པོའི་འགྲོ་གྲོན་བརྒྱ་ཆ་8.1་གྱི་སྤར་ཆ་བྱ་རྒྱུ་ཡིན་པ་གསལ་བསྒྲགས་བྱས་པའི་བདུན་ཕྲག་གཅིག་གི་རྗེས་གོང་ཞུས་སྙན་ཐོ་དེ་བཏོན་པ་ཞིག་ཡིན་འདུག། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་སྲིད་གཞུང་གིས་རྒྱ་ནག་དེ་བཞིན་ཨ་མི་རི་ཀའི་འགྲན་བསྡུར་བྱ་ཡུལ་གྱི་རྒྱལ་ཁབ་ཞིག་ཡིན་པར་ངོས་འཛིན་དང་སྦྲགས། རྒྱ་གར་དང་རྒྱ་ནག་གཉིས་ཀྱི་དབར་ཧི་མ་ལ་ཡའི་མངའ་ཁུལ་གྱི་འབྲོག་ལམ་ས་མཚམས་ཀྱི་རྩོད་གླེང་བྱུང་བ་ལྟར། ཨ་མི་རི་ཀས་རྒྱ་གར་ལ་ཕྱི་ལོ་2008་ནས་ཕྱི་ལོ་2017་བར་མཚོན་ཆ་ཚོང་འགྲེམས་བརྒྱ་ཆ་557་སྤར་ཆ་བྱས་ཡོད་ཅིང་། དེ་ནི་རྒྱ་ནག་གི་ཤུགས་རྐྱེན་ལ་གདོང་ལེན་བྱ་ཐབས་སུ་ཨ་མི་རི་ཀས་རྒྱ་གར་ལ་མཚོན་ཆ་ཚོང་འགྲེམས་བྱེད་ཤུགས་ཆེ་རུ་བཏང་བ་ཞིག་ཡིན་པ་དང་། དེ་བཞིན་ལྷོ་རྒྱ་ནག་རྒྱ་མཚོའི་མཚོ་གླིང་བདག་དབང་གི་རྩོད་གླེང་བྱུང་བར་བརྟེན། ཨ་མི་རི་ཀས་ཝེད་ནམ་དང་བདེ་འཇགས་ཀྱི་ལས་དོན་མཉམ་ལས་བྱེད་ཤུགས་ཆེ་རུ་གཏོང་འགོ་ཚུགས་ཡོད་པ་རེད། ན་ནིང་ཕྱི་ལོ་2017་ལོར་ཨ་མི་རི་ཀས་ཝེད་ནམ་ལ་སྐོར་གཡེང་རྒྱག་རྒྱུའི་དམག་གྲུ་ཞིག་ཐོག་མར་མཁོ་སྤྲོད་བྱས་ཡོད་ཅིང་། དེ་དང་ཕྱོགས་མཚུངས་རྒྱ་ནག་དང་ཉི་ཧོང་གཉིས་ཀྱི་བར་ལ་ཡང་། ཤར་རྒྱ་ནག་རྒྱ་མཚོའི་མཚོ་གླིང་བདག་དབང་གི་རྩོད་གླེང་བྱུང་བར་བརྟེན། ཉི་ཧོང་གིས་ཨ་མི་རི་ཀ་དང་འབྲེལ་ལམ་བཟང་དུ་གཏོང་ཐབས་བྱེད་ཀྱི་ཡོད་པ་གོང་ཞུས་སྙན་ཐོའི་ནང་འཁོད་ཡོད་པ་རེད། འོན་ཀྱང་ཨ་མི་རི་ཀ་དང་རྒྱལ་ཁབ་འགའ་ཤས་ཀྱི་དབར་འབྲེལ་ལམ་ཇེ་སྡུག་ཏུ་ཕྱིན་པར་བརྟེན། རྒྱལ་ཁབ་དེ་རིགས་ལ་ཨ་མི་རི་ཀས་མཚོན་ཆ་ཚོང་འགྲེམས་བྱ་རྒྱུ་མཚམས་འཇོག་བྱས་ཡོད་ནའང་། དཔེར་ན་ཝེ་ནེ་ཛུ་ལ་ལ་ཆ་མཚོན་ན། སྐབས་ཤིག་ལ་ཝེ་ནེ་ཛུ་ལའི་རྒྱལ་ཁབ་ལ་མཚོན་ཆ་ཕྱིར་ཚོང་བྱེད་མཁན་གཙོ་བོ་ནི་ ཨ་མི་རི་ཀ་ཡིན་པ་དང་། འོན་ཀྱང་ཕྱི་ལོ་1999ལོར་ཨུ་གོ་ཤ་ཝེས་ཝེ་ནེ་ཛུ་ལའི་སྲིད་འཛིན་ལ་འདེམས་ཐོན་བྱུང་བའི་རྗེས། ཨ་མི་རི་ཀ་དང་ཝེ་ནེ་ཛུ་ལ་གཉིས་ཀྱི་འབྲེལ་ལམ་ཇེ་སྡུག་ཏུ་ཕྱིན་པར་བརྟེན། ཝེ་ནེ་ཛུ་ལས་རྒྱ་ནག་དང་ར་ཤི་ཡ་གཉིས་དང་དྲག་པོའི་ལས་དོན་ཐད་འབྲེལ་ལམ་གཏོང་ཐབས་བྱས་ཡོད་པ་རེད། རྒྱ་ནག་ནི་འཛམ་གླིང་ནང་ནས་པ་ཀི་སི་ཐན་ལ་མཚོན་ཆ་ཚོང་འགྲེམས་བྱེད་མཁན་གཙོ་བོ་ཞིག་ཡིན་པ་དང་། དེ་བཞིན་རྒྱ་ནག་གིས་ཨ་ཧྥེ་རི་ཁའི་ཡུལ་གྲུ་ཁག་ལ་ཡང་མཚོན་ཆ་ཕྱིར་ཚོང་55%སྤར་ཆ་བྱས་ཡོད་པ། གོང་ཞུས་སི་ཊོག་ཧོམ་རྒྱལ་སྤྱིའི་ཉམས་ཞིབ་བསྟི་གནས་ཁང་གིས་འདོན་སྤེལ་བྱས་པའི་སྙན་ཐོའི་ནང་འཁོད་ཡོད་པ་རེད། དེ་དང་ཕྱོགས་མཚུངས་སྙན་ཐོའི་ནང་རྒྱ་ནག་གིས་མཚོ་འོག་དམག་གྲུ་པ་ཀི་སི་ཐན་དང་ཐའི་ལེན་བཅས་ལ་ཚོང་འགྲེམས་བྱས་ཡོད་པ་དང་། དེ་བཞིན་རྒྱ་ནག་གིས་དམག་གྲུ་གཞན་འགའ་ཞིག་བང་ལ་དེཤ་དང་ཨལ་ཇི་རི་ཡ་བཅས་ལ་ཡང་ཚོང་འགྲེམས་བྱས་ཡོད་པ་གོང་ཞུས་སྙན་ཐོའི་ནང་གསལ་ཡོད་པ་རེད། ད་བར་དུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་ནང་ཆབ་སྲིད་ཀྱི་བསྒྱུར་བཅོས་གཏོང་གི་རེད་བསམ་པའི་ཚོད་དཔག་བྱས་ཡོད་ན་ཡང་། ད་ཆ་སྲིད་འཛིན་གྱི་ལས་དུས་ཚད་བཀག་མེད་པ་བཟོས་པ་སོགས་ཀྱིས་སྲིད་འཛིན་དེ་ཡང་སྲིད་དབང་སྒེར་གཅོད་པ་ཞིག་ཆགས་རྒྱུ་ཡིན་པ་མངོན་གསལ་དོད་དུ་ཕྱིན་ཡོད་པའི་སྐོར་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་པད་མ་བདེ་ཆེན་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་གནང་གི་རེད། དེ་སྔ་ཕྱི་ལོ་2012ཀྱི་ལོར་རྒྱ་ནག་གི་ནང་ལ་མི་རབས་གསར་པའི་འགོ་ཁྲིད་ཞི་ཅིན་ཕིང་གིས་སྲིད་འཛིན་གྱི་འགན་དབང་རྩིས་ལེན་བྱས་པའི་སྐབས་སུ། རྒྱ་ནག་རྒྱལ་ནང་དང་ལྷག་པར་དུ་ཕྱིའི་རྒྱལ་ཁབ་ཁག་གི་ཆབ་སྲིད་འགོ་ཁྲིད་དང་དཔྱད་ཞིབ་པ་དང་གསར་འགྱུར་བརྒྱུད་ལམ་ཁག་གི་མཁས་པ་གཙོ་བོར་གྱུར་པ་ཧ་ཅང་མང་པོས། ད་ཆ་རྒྱ་ནག་གི་ནང་ལ་ཆབ་སྲིད་བཅོས་བསྒྱུར་གྱི་དུས་རབས་གསར་པ་ཞིག་འགོ་འཛུགས་བྱུང་སོང་བསམ་པ་དང་ཡིད་ཆེས་གདེང་འཇོག་ག་ལ་གང་འཚམ་གྱི་སྒོ་ནས་སྔོན་དཔག་བྱས་ཡོད་པ་རེད། འོན་ཀྱང་འདས་པའི་ལོ་ལྔ་བརྒལ་བའི་ནང་བྱུང་བའི་རྒྱ་ནག་གི་འགོ་ཁྲིད་དེས་ལག་བསྟར་བྱས་པའི་སྲིད་བྱུས་ཁག་དང་། དེ་བཞིན་རྒྱ་ནག་ནང་ལ་ལྐོག་ཟ་རུལ་སུངས་ལ་གདོང་ལེན་འཐབ་རྩོད་ཡིན་ལུགས་ཀྱི་མིང་ཐོག་ནས། སོ་སོར་འགྲན་ཡ་འབྱོར་སྲིད་པའི་དཔོན་རིགས་མང་པོ་ཞིག་ནུས་མེད་ཆེད་གསོད་བྱས་པ་སོགས་ཀྱི་བྱེད་སྟངས་བྱེད་ལུགས་མང་པོ་ཞིག་བྱུང་བ་མ་ཟད། འདས་པའི་གཟའ་ཉི་མའི་ཉིན་རྒྱ་ནག་མི་དམངས་འཐུས་མིའི་ཚོགས་ཆེན་ཟེར་བ། འཐུས་མི་3000ཙམ་ཞིག་ཡོད་པའི་གྲོས་ཚོགས་ཀྱི་མིང་ཅན་སྒྲིག་འཛུགས་དེ་ཡིས། སྲིད་འཛིན་ཞི་ཅིན་ཕིང་གི་འདོད་པ་ལྟར། རྒྱ་ནག་རྒྱལ་ཁབ་ཀྱི་རྩ་ཁྲིམས་ལ་འགྱུར་བ་བཏང་སྟེ། སྲིད་འཛིན་གྱི་ལས་དུས་ཚད་བཀག་བྱས་པ་དེ་མེད་པ་བཟོས་ཏེ། ད་ཆ་སྲིད་འཛིན་ཞི་ཅིན་ཕིང་གིས། མི་ཚེ་གང་ཚང་གི་རིང་ལ་སྲིད་འཛིན་གྱི་གོ་གནས་ཐོག་བསྡད་པ་ཡིན་ན་ཡང་། བསྡད་ཆོག་དུས་ཀྱི་ཆ་རྐྱེན་ཏེ། རྒྱ་ནག་གི་སྲིད་འཛིན་གྱི་ལས་དུས་ལ་དུས་བཀག་བྱས་པ་དེ་མེད་པ་བཟོས་པ་བཅས་ཀྱིས། ད་བར་དུ་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་ནང་ལ་ཆབ་སྲིད་ཀྱི་བཅོས་བསྒྱུར་གཏོང་བའི་རེ་བ་དང་སྔོན་དཔག་བྱས་པ་ཁག་བདེན་པ་མེད་པར་གྱུར་ཡོད་པ་རེད། བྱས་ཙང་རྒྱ་ནག་རྒྱལ་ནང་དུ་དམངས་གཙོ་དོན་གཉེར་བ་དང་རང་དབང་ལ་དགའ་ཞེན་ཆེ་བའི་མཁས་པ་དང་། གཞན་ཡང་རྒྱ་ནག་གཞུང་དང་ལྟ་སྤྱོད་མི་མཐུན་མཁན་རྣམས་བློ་ཕམ་ཞིང་རེ་བ་སྟོང་ཟད་ཕྱིན་པའི་ཚོར་སྣང་ཞིག་བྱུང་ཡོད་པ་རེད། དེ་དང་ཕྱོགས་མཚུངས་ཕྱི་རྒྱལ་ཁག་གི་མཁས་པ་དང་དམངས་གཙོ་བཅོས་བསྒྱུར་བ་དང་གསར་འགོད་པ་སོགས་མང་པོ་ཞིག་ཀྱང་། རྒྱ་ནག་གི་སྲིད་འཛིན་དེ་ཡིས་སོ་སོའི་དབང་ཆ་སྲ་བརྟན་བཟོ་བའི་བྱ་སྤྱོད་ལ་ཧ་ལས་ཧོན་འཐོར་ཡོད་པ་རེད། དེའི་རྒྱུ་མཚན་གཅིག་ནི། ཞི་ཅིན་ཕིང་རང་ཉིད་ནི་རྒྱ་ནག་གི་སྲིད་དབང་སྒེར་གཅོད་པ་མའོ་ཙེ་ཏུང་གི་བཙན་དབང་ཆེ་བའི་གཞུང་འཛིན་འོག་ལ་དཀའ་སྡུག་ཧ་ཅང་མྱངས་པའི་ཁྱིམ་ཚང་ཞིག་གི་བུ་ཡིན་པ་དང་། རྒྱ་ནག་གི་སྲིད་འཛིན་ཞིག་གིས་ལས་དུས་གཉིས་ལྷག་བསྟུད་མར་འཛིན་མི་ཆོག་པ་བཟོ་དགོས་དོན་དེ་ཡང་། མའོ་ཙེ་ཏུང་ལྟ་བུ་རྒྱ་ནག་ནང་སླར་ཡང་སྲིད་དབང་སྒེར་གཅོད་པ་ཞིག་གི་དབང་འཛིན་མི་ཡོང་བའི་སྔོན་འགོག་གི་ཆེད་དུ་བྱས་ཡོད་པ་རེད། ཡིན་ན་ཡང་ད་ཆ། སླར་ཡང་ཆ་རྐྱེན་དེ་མེད་པ་བཟོས་པ་དེ་ནི་ཞི་ཅིན་ཕིང་རང་ཉིད་རྒྱ་ནག་གི་སྲིད་འཛིན་གོ་གནས་ཐོག་མུ་མཐུད་དེ་ལོ་མང་པོའི་རིང་གནས་ཐུབ་རྒྱུར་དམིགས་ཏེ་ཆེད་གསོད་བྱས་པ་དེ་གསལ་པོ་ཆགས་ཡོད་པ་རེད། ཡང་དེ་འདྲ་བྱས་པ་དེ་ཡིས་དངོས་འབྲེལ་རྒྱ་ནག་རང་ལ་ཕན་ཐོགས་ཇི་འདྲ་ཡོད་མེད་ཐད་ལ་རྩ་བའི་བརྗོད་དཀའ་བ་ཡིན་ན་ཡང་། མི་གཅིག་གིས་ལོ་མང་པོའི་རིང་ལ་དབང་ཆ་འཛིན་ཡག་དེ་ནི། མི་དེ་ཡི་བསམ་སྤྱོད་གང་ཡོད་པ་དེ་དག་རྒྱལ་ཁབ་ཀྱིས་ལག་བསྟར་མ་བྱེད་ཀ་མེད་དུ་གྱུར་རྒྱུ་ཡིན་པ་དེ་དང་། ད་བར་དུ་བོད་ཀྱི་གནས་སྟངས་ལ་མཚོན་ན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་བཟང་ཕྱོགས་ཀྱི་བཅོས་བསྒྱུར་གཏོང་བའི་རེ་བ་བྱས་ཡོད་ན་ཡང་། འདས་པའི་ལོ་ལྔའི་ནང་བྱུང་བའི་གནས་སྟངས་ལ་བལྟས་ན། བོད་མིའི་ཆོས་དང་རིག་གཞུང་། འགྲོ་བ་མིའི་ཐོབ་ཐང་སོགས་གང་ཅིར་དྲག་གནོན་དམ་དྲག་དང་རྩིས་མེད་རྡོག་རོལ་བཏང་བའི་གནས་སྟངས་ཤིག་མཐོང་རྒྱུ་བྱུང་ཡོད་སྟབས། དེར་ད་ཆ་བཟང་ཕྱོགས་ཀྱི་འགྱུར་བ་འགྲོ་རྒྱུར་རེ་བ་མུ་མཐུད་བྱས་ཆོག་ན་ཡང་། སྲིད་འཛིན་ཞི་ཡིས་འཛིན་པའི་སྲིད་བྱུས་ཁག་གིས་བོད་ནང་ལ་བཟང་ཕྱོགས་ཀྱི་གནས་སྟངས་ཤིག་མཐོང་བའི་བཟོ་ལྟ་ནི་ད་ལྟ་བར་དུ་གང་ཡང་ཐོན་མེད་པ་རེད། ཡང་ཆབ་སྲིད་དཔྱད་ཞིབ་པ་འགའ་ཤས་ཀྱིས་སྲིད་འཛིན་ཞི་ཅིན་ཕིང་གིས་སོ་སོའི་དབང་ཆ་སྲ་བརྟན་བཟོས་པའི་ཆ་ནས། ནམ་ཞིག་མའོ་ཙེ་ཏུང་ལྟར་མི་དམངས་ཀྱིས་མི་དགའ་བའི་གནས་སྟངས་ཚབས་ཆེན་ཞིག་ཏུ་འགྱུར་གྱི་རེད་ཅེས་བརྗོད་ཀྱི་ཡོད་ན་ཡང་། འདས་པའི་ལོ་དེ་དག་གི་ནང་ལ་སྲིད་འཛིན་ཞི་ཅིན་ཕིང་གིས་སོ་སོའི་ཕྱོགས་གཏོགས་ཁག་གསོ་སྐྱོང་དང་། སོ་སོར་ཁ་གཏད་གཅོག་སྲིད་པ་ཁག་ལ་མིང་ངན་འདྲ་མིན་བཏགས་ཏེ་ཉེས་འཛུགས་དང་ཉེས་ཆད། ལས་གནས་ནས་ཕྱིར་འབུད་བཏང་བ་སོགས་བྱེད་ཐུབ་ཡོད་པར་བརྟེན། ད་ཆ་རྒྱ་ནག་གི་གཞུང་འཛིན་གྱི་ནང་ལ་མི་དེར་ཁ་གཏད་མངོན་གསལ་དོད་པོའི་ཐོག་ནས་ཐོན་ཐུབ་མཁན་དེ་ཙམ་ཨེ་ཡོད་བསམ་པ་ཞིག་ཆགས་ཡོད་པ་རེད། རྩ་བའི་རྒྱ་ནག་ནི་དམར་ཤོག་ཚོགས་པས་དབང་སྒྱུར་བྱས་པའི་དམངས་གཙོ་དར་སྤེལ་མེད་པའི་སྤྱི་ཚོགས་རིང་ལུགས་ཀྱི་རྒྱལ་ཁབ་ཞིག་ཡིན་ན་ཡང་། ཕྱིའི་རྒྱལ་ཁབ་ཁག་དང་མཉམ་དུ་ཚོང་ལས་རྒྱ་ཆེ་སྤེལ་ཏེ། མ་རྩ་རིང་ལུགས་ཀྱི་རྒྱལ་ཁབ་གཞན་དང་དཔུང་པ་མཉམ་སྒྲིག་བྱས་དང་བྱེད་བཞིན་ཡོད་པ་མ་ཟད། ཐབས་ཇུས་འདྲ་མིན་གྱི་སྒོ་ནས། ཕྱི་རྒྱལ་ཁག་ཏུ་རྒྱ་ནག་གི་ལྟ་སྤྱོད་ལ་དགའ་ཞེན་མོས་མཐུན་ཡོང་བའི་འབད་རྩོལ་ཀྱང་རྒྱ་ཆེ་སྤེལ་གྱི་ཡོད་པར་བརྟེན། ད་དུང་ལོ་རབས་མང་པོ་ཞིག་གི་རིང་ལ་ཕྱིའི་རྒྱལ་ཁབ་ཚོས་རྒྱ་ནག་ལ་དེ་ཙམ་གྱི་ཁ་གཏད་གཅོག་རྒྱུའི་འདུན་པ་མེད་པ་བཟོ་བའི་གནས་སྟངས་ཤིག་ཀྱང་ཡོད་པར་སོང་། རྩ་བའི་ད་ཆ་རྒྱ་ནག་གི་ནང་ལ་ཆབ་སྲིད་བཅོས་བསྒྱུར་གྱི་རེ་བ་མེད་པ་ཞིག་ཆགས་ཡོད་ན་ཡང་། རྒྱ་ནག་རྒྱལ་ནང་གི་ནང་ལ་འགྱུར་བ་གཡོ་འགུལ་ཐེབས་པ་ཞིག་ཕྱིན་ན་མ་གཏོགས། ལོ་མང་པོ་ཞིག་གི་རིང་ལ་སྲིད་འཛིན་ཞི་ཅིན་ཕིང་གི་གཞུང་ལ་འཕོ་འགྱུར་གཏོང་བའི་ཉེན་ཁ་མེད་པ་ལྟ་བུར་ཆགས་ཡོད་པ་རེད། འདི་ལོ་1959ལོའི་ཟླ་བ་3པའི་ཚེས་10ཉིན་བོད་ཀྱི་རྒྱལ་ས་ལྷ་སར་བོད་མི་ཚོས་རྒྱ་ནག་ལ་ངོ་རྒོལ་སྒེར་ལངས་ཀྱི་བྱུང་རིམ་དང་སྐབས་དེའི་བྱུང་རྐྱེན་གནས་སྟངས་སོགས་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དམིགས་བསལ་བཅར་འདྲི་ཞུས་པ་ཞིག་གཤམ་ལ་གསན་རོགས་གནང་། 1949ལོར་རྒྱ་ནག་ཡོངས་སུ་དམར་ཤོག་གི་དབང་སྒྱུར་བྱས་ཟིན་མ་ཐག་རྒྱ་དམག་གིས་བོད་ཤར་ཕྱོགས་མདོ་ཁམས་ཁུལ་ནས་བོད་ལ་བཙན་འཛུལ་བྱས་ཏེ། རིམ་བཞིན་བོད་ཀྱི་ས་ཁུལ་སྟོད་སྨད་གང་སར་དྲག་གནོན་བྱེད་ཤུགས་ཆེ་རུ་བཏང་ཡོད་པ་དང་། ལྷག་པར་མདོ་སྟོད་སྨད་གཉིས་ཀྱི་ནང་བླ་སྤྲུལ་དང་མི་སྣ་གྲགས་ཅན་མང་པོར་གསོལ་སྟོན་སོགས་ལ་གདན་ཞུའི་མིང་ཐོག་གིས་འཛིན་བཟུང་བཀག་སྐྱིལ་བྱས་པ་སོགས་ཛ་དྲག་གི་གནས་ཚུལ་གཅིག་མཇུག་གཉིས་མཐུད་བྱུང་ཡོད་པ་མ་ཟད། ཁམས་ཕྱོགས་སུ་དམངས་གཙོའི་བཅོས་བསྒྱུར་ཟེར་བའི་མིང་ཐོག་འོག་བོད་མིར་དྲག་གནོན་བྱེད་རྒྱུ་ཆེ་རུ་བཏང་བར་བོད་མི་ཚོས་མ་བཟོད་པར་རྒྱ་ནག་ལ་ངོ་རྒོལ་སྒེར་ལངས་ཀྱི་ལས་འགུལ་འགོ་བརྩམས་ནས་བོད་ཀྱི་གནས་སྟངས་ཛ་དྲག་ཉེན་ཁ་ཅན་དུ་གྱུར་ཡོད་ན་ཡང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གཙོ་བོ་མི་གསོད་ཁྲག་སྦྱོར་མི་ཡོང་བར་བོད་རྒྱ་གཉིས་ཞི་མཐུན་འགྲིག་འཇགས་ཡོང་ཐབས་ལ་རྒྱ་ནག་གི་དཔོན་རིགས་ཚོར་གུ་ཡངས་སྐྱེད་ཆེད་འབད་བརྩོན་གནང་ཡོད་པ་མ་ཟད། རྒྱ་གར་གཙོས་ཁྱིམ་མཚེས་ཡུལ་གྲུ་ཁག་དང་ཕྱིའི་རྒྱལ་ཁབ་ཀྱི་བདེན་རྒྱབ་ཡོང་ཐབས་ལ་ལོ་ངོ་བཅུ་ཕྲག་ལྷག་ཙམ་འབད་བརྩོན་ཡོད་རྒུ་གནང་ཡོད། འོན་ཀྱང་རྒྱ་ནག་གི་བྱེད་ཕྱོགས་དེ་ཞི་འགྲིག་བྱ་རྒྱུའི་ཚབ་ཏུ་བོད་མིའི་ཐོག་སྔར་ལས་དྲག་གནོན་བྱེད་ཤུགས་ཆེ་རུ་བཏང་ཡོད་པ་མ་ཟད། 1959ལོར་ལྷ་ལྡན་སྨོན་ལམ་ཆེན་མོའི་གནང་སྒོ་ཁག་ལེགས་པར་གྲུབ་སྟེ། སྤྱི་ཟླ་3པའི་ཚེས་5ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གཙུག་ལག་ཁང་ནས་ནོར་གླིང་སྐལ་བཟང་ཕོ་བྲང་ཆིབས་བསྒྱུར་གནང་སྐབས། སྔར་སྲོལ་ལ་རྒྱ་མིའི་དཔོན་རིགས་དང་དམག་མི་སོགས་ཀྱིས་གུས་འདུད་རུ་སྒྲིག་ལ་བཅར་སྲོལ་ཡོད་ན་ཡང་། དེའི་ཉིན་རྒྱ་དམག་གཅིག་ཀྱང་མཐོང་རྒྱུ་མེད་པ་རེད། དེ་ཡང་བཀའ་ཟུར་དམ་པ་ཀུན་བདེ་གླིང་འོད་ཟེར་རྒྱལ་མཚན་ལགས་སྐུ་ཚེའི་ལོ་རྒྱུས་དེབ་ཕྲེང་དང་པོའི་ཤོག་གྲངས་169འི་ནང་གསུངས་དོན། དེའི་ཉིན་རྒྱ་མི་གཅིག་ཀྱང་འབྱོར་མེད་པའི་ཐོག་ཆིབས་བསྒྱུར་གྱི་ཕེབས་ལམ་འཁེལ་བའི་རྒྱ་མིའི་དམག་མི་སྡོད་ཡུལ་ཁང་པའི་སྟེང་རྒྱ་དམག་མེ་མདའ་འཁྱེར་བ་དེ་དག་རང་བཞིན་ལྟོས་མེད་ཀྱི་རྣམ་འགྱུར་ངན་པར་བལྟས་པ་དང་། དེར་བོད་མི་སེར་སྐྱ་མང་ཚོགས་ཀྱི་མཐོང་ཆོས་སུ་གྱུར་ནས་ཁོང་ཁྲོ་ཆེན་པོ་མ་ལངས་ཐུ་མེད་ཀྱི་རྐྱེན་རྩ་བཟོས་ཡོད་ཅེས་འགྲེལ་བརྗོད་གནང་འདུག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནོར་གླིང་སྐལ་བཟང་ཕོ་བྲང་དུ་ཞབས་སོར་འཁོད་ནས་ཉིན་གསུམ་སོང་རྗེས། རྒྱ་མིའི་དམག་དཔོན་ཐན་ཀོན་སན་གྱིས་རྒྱ་མིའི་དམག་སྒར་དུ་ཆིབས་བསྒྱུར་གནང་གཏན་དུས་ཚོད་གཏན་འཁེལ་ཡོང་བའི་ཨུ་ཚུགས་བྱས་པར་བརྟེན། བོད་ས་ཕག་ཟླ་བ་2པའི་ཚེས་1དང་སྤྱི་ཟླ་3པའི་ཚེས་10ཉིན་རྒྱ་མིའི་དམག་སྒར་དུ་ཕེབས་རྒྱུ་གཏན་འཁེལ་གནང་དགོས་བྱུང་ཡོད་པ་རེད། དེ་ཡང་ཨ་རི་རླུང་འཕྲིན་ཁང་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དེའི་སྐོར་བཅར་འདྲི་དགོངས་སྐོར་ཞུས་པའི་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ལན་སྩལ་དོན། ད་འདི་ཉིན་མོ་འདི་ང་བོད་ཀྱི་རྒྱ་མིའི་དམག་སྒར་གྱི་ཚོགས་ཁང་ནང་ལོགས་ལ་དམག་མིའི་ཟློས་གར་བསྟན་ཡག་བྱས་བྱས། ད་དེ་འགྲོ་ཡག་ཅིག་ དེ་ཡང་ད་ལོ་གསར་གོང་དུ་བ་ནས་དེ་སྐད་ཆ་དེ་བྱུང་བ་རེད། བྱས་ཨ་ནི་སྨོན་ལམ་གྱི་སྐབས་དུ་དེ་ཡང་ཁོ་ཚོ་ཆེད་མངགས་ཡར་ཡོང་བྱས་ད་གཏན་འཁེལ་བ་ཞིག་རོགས་བྱེད་འདུག་ལབ་ཀྱི་ཨིན་ནོ། དེ་གཏན་འཁེལ་བྱས་འདུག་བྱས་པ་རེད། ད་སྐབས་དེ་ཕ་གི་དམག་སྒར་ལ་ཡ་ཕྱིན་པ་ཡིན་ན་ཨེ་འདི་ནས་ཅིག་གནས་ཚུལ་ག་འདྲ་ཆགས་དང་མ་ཆགས་ཟེར་ཡ་དེ་ད་ཐག་ཆོད་པ་ཅིག་ད་བཤད་ཐུབ་ཡ་ཁག་པོ་ཞེ་དྲག་རེད། ད་ཡིན་ནའི་དོགས་པ་ཟ་དགོས་ཡ་རྒྱུ་མཚན་རུ་གཙོ་བོ་གཅིག་དེ་ད་50་58་57་དེ་ཚོའི་ནང་ལ་ཁམས་ཁུལ་རེད། ཅིག་མདོ་སྨད་རྒྱལ་རྒྱུད་རེད། ད་ག་ད་56་ནས་ད་ཟང་ཟིང་བྱུང་ཚར་རེད། རྗེས་ལ་ཨ་ནི་ས་གནས་མང་པོ་ལ་ཡ་ཅིག་རྒྱ་མིས་ཨ་ནི་ས་གནས་ཀྱི་ད་གང་ལྟར་འགོ་ཁྲིད་ཚོའི་དམག་མི་དང་ཅིག་ཞི་བའི་ལས་བྱེད་ཁོ་ཚོ་འགོ་ཁྲིད་ཚོས་ཨ་ནི་ས་གནས་དེའི་ཅིག་དཔོན་པོ་དང་ཅིག་ད་ག་ནང་བཞིན་གྱི་ཡང་ཅིག་ཆོས་ཕྱོགས་ཀྱི་བླ་མ་དགེ་བཤེས་ཅིག་ཕར་མི་མང་གི་སྤྱི་མོས་ཡོད་པ་དེ་ཚོ་གྲས་དེ་ཨ་ནི་ཅིག་མགྲོན་ག་ཚོད་ད་དེ་མགྲོན་ལ་ཡ་ཨ་ནི་མགྲོན་འབོད་རུ་བྱས་བྱས་ཕ་གིར་སླེབས་པའི་མཚམས་ལ་ཡ་ཨ་ནི་བཀག་སྐྱིལ་བྱས་བྱས་ཉར་བསྡད་རུ་དེ་འདྲའི་ད་ཁག་འགའ་ཤས་བྱུང་ཡོད་རེད། ད་ཁོ་སྐབས་དེ་ད་ལྷ་ས་རྒྱལ་རྒྱུད་ལ་ཁོ་ཡོངས་གྲགས་ཆགས་བྱས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་འདྲའི་གི་ཉམས་མྱོང་གི་ཐོག་ནས་ཨའོ་ད་དེ་གློ་བུར་ལ་འགལ་རྐྱེན་རུ་གང་ཡོང་བསམ་པའི་ཡང་དེ་ད་ཞེ་པོ་ཅིག་བྱུང་བ་རེད་ལ། ཡང་བྱེད་ཡག་གི་རྒྱུ་མཚན་མེད་པ་མ་རེད། ཡོད་བསྡད་པ་ཅིག་རེད། གཉིས་ནས་ཨ་ནི་དེའི་སྐབས་དེ་ད་བཅིངས་འགྲོལ་དམག་སྒར་གྱི་ཚོགས་ཁང་ལ་ཡ་ཕར་འགྲོ་ཡག་གི་ཉིན་མོ་དེ་ཅིག་ང་མཉམ་དུ་ལ་ཡ་ཨ་ནི་དམག་མི་སྐུ་སྲུང་དམག་མི་དེ་འདྲ་ནམ་རྒྱུན་ག་དུས་ནས་ཡོང་གི་ཡོད་རེད། ཅིག་དེ་ཚོའི་ཅིག་ཨ་ནི་ས་མཚམས་རུ་ཅིག་ནས་ངེས་ཅན་ཅིག་ནས་ཕར་ཡོང་ཆོག་གི་མ་རེད་ཟེར་ཡ་འདྲ་པོ། ཨ་ནི་ཅིག་རེ་ཟུང་ཡོང་པ་ཚོས་ཨ་ནི་མེ་མདའ་འཁྱེར་ཆོག་གི་མ་རེད་ཟེར་ཡ་འདྲ་པོ། དེ་འདྲའི་གི་དམིགས་བསལ་གྱི་ད་ཡང་དོ་དམ་པོ་རུ་ཞིག་བྱས་བྱས། ཨོ་དེ་འདྲའི་གི་ཐོག་ནས་ཨ་ནི་ད་དོགས་པ་ཞེ་པོ་ཞིག་ཟ་བྱས། ད་སྐབས་དེར་དཔེར་ན་སྐུ་སྲུང་སྡེ་དཔོན་ཕུན་ཚོགས་བཀྲ་ཤིས་རེད། ད་ག་ནང་བཞིན་རིན་ཆེན་མ་ཕ་ལྷ་རེད། ཁོ་ཚོས་མཚོན་པའི་ཁོ་ཚོ་མང་པོ་ཅིག་ཨ་ད་ད་རེས་གནས་ཚུལ་དེ་ག་འདྲ་ཡིན་ན་ཅིག་དམིགས་བསལ་ཅིག་ཨ་ནི་ཡ་མཚན་སྐྱེ་ཡག་ཞིག་འདུག་ག་ཟེར་ནས་དེ་འདྲའི་སྐོར་སྐད་ཆ་གླེང་ཡག་ཅིག་བྱུང་སོང་། ད་ངོ་ཐོག་གནས་ཚུལ་ག་འདྲ་ཞིག་ཆགས་ཀྱི་ཡོད་དམ་མེད་ཟེར་ཡ་དེ་ད་བཤད་ཐུབ་ཡག་ཁག་པོ་ཞིག་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་མིའི་དམག་སྒར་དུ་ཆིབས་བསྒྱུར་གདན་ཞུའི་གནས་ཚུལ་དེ་ལྷ་ས་གྲོང་ཁྱེར་ནང་མང་ཚོགས་ཁྲོད་དུ་གླེང་སློང་སྣ་ཚོགས་ཡོང་གི་ཡོད་པ་དང་། ལྷག་པར་ཕྱི་ཚེས་9་ཉིན་སྐུ་སྲུང་སྡེ་དཔོན་སྟག་ལྷ་ཕུན་ཚོགས་བཀྲ་ཤིས་མཆོག་ལ་རྒྱ་མིའི་དམག་སྒར་དུ་མགྲོན་འབོད་ཀྱིས་༸གོང་ས་མཆོག་རྒྱ་མིའི་དམག་སྒར་དུ་ཆིབས་བསྒྱུར་གནང་ཕྱོགས་གྲ་སྒྲིག་ཞུ་སྒོ་དང་། སྐབས་དེར་སྐུ་སྲུང་བ་དང་བོད་དམག་ཁྲིད་མི་ཆོག་པ་སོགས་སྔར་སྲོལ་དང་མི་འདྲ་བའི་བཙན་བཀའ་ལྟ་བུ་བཏང་བ་དེ་ཡིས་བོད་གཞུང་གི་མཛད་གཙོ་རྣམས་ལ་ཐུགས་འཚབ་བྱེད་དགོས་པའི་གནས་སྟངས་ཤིག་བྱུང་ཡོད་པ་མ་ཟད། གནས་ཚུལ་དེ་རིམ་བཞིན་མང་ཚོགས་ནང་ཁྱབ་རྗེས། ཕྱི་ཚེས་10་སྔ་དྲོ་བོད་མི་ཁྲི་ཚོ་མང་པོ་ནོར་གླིང་ཕོ་བྲང་མཐའ་བསྐོར་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་མིའི་དམག་སྒར་ལ་ཕེབས་རྒྱུ་ཕྱི་བཤོལ་ཡོང་བའི་གསོལ་འདེབས་ཀྱི་སྐད་འབོད་བྱས་པ་དང་ཆབས་ཅིག་བོད་རང་བཙན་གྱི་འབོད་ཚིག་སྒྲོག་པའི་སྒོ་ནས་བོད་མིའི་སྒེར་ལངས་ཆེན་མོ་དེ་དངོས་སུ་བྱུང་ཡོད་པ་རེད། དེ་ཡང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པ་བོད་ཀྱི་དཔེ་མཛོད་ཁང་གི་ངག་རྒྱུན་སྡེ་ཚན་གྱིས་སྐུ་སྲུང་སྡེ་དཔོན་སྟག་ལྷ་ཕུན་ཚོགས་བཀྲ་ཤིས་མཆོག་ལ་རྒྱ་མིའི་དམག་སྒར་དུ་ཕེབས་ཕྱོགས་སྐོར་བཅར་འདྲི་ཞུས་པར། བཀའ་ཟུར་སྟག་ལྷ་ཕུན་ཚོགས་བཀྲ་ཤིས་ལགས་ཀྱིས་འགྲེལ་བརྗོད་འདི་ལྟར་གནང་འདུག། ཕྱི་ལོ་1959་ཟླ་བ་3་པའི་ཚེས་9་སྔ་དྲོའི་ཆུ་ཚོད་8་པ་ཙམ་ལ། རྒྱ་མིའི་དམག་སྒར་གྱི་ལས་བྱེད་ཅིག་དང་། ཐུང་ཀྲང་བོད་གླིང་པུའུ་ཀྲང་ཟེར་བ་གཉིས་ངའི་སར་སྐུ་སྲུང་དམག་སྒར་དུ་ཡོང་ནས་བརྗོད་དོན། སང་ཉིན་རྒྱལ་བ་རིན་པོ་ཆེ་ང་ཚོའི་དམག་སྒར་ལ་གདན་འདྲེན་ཞུ་ཡ་ཡིན། དེ་གྲ་སྒྲིག་ཞུ་བར་ཁྱོད་རང་ཡར་ཡིན་གཅིག་མིན་གཅིག་ཡོང་དགོས་ཞེས་ཕུ་ཙལ་མུ་ཀྲང་གིས་ཟེར་གྱི་འདུག་ཅེས་ཁོང་གཉིས་ཀྱིས་བཤད་པའི་ལན་དུ། དེའི་སྐོར་ངས་གསལ་པོ་ཤེས་མ་བྱུང་བས་སང་ཉིན་རང་ཕེབས་རྒྱུ་རེད་པས་ལབ་པར། ཁོང་གཉིས་ཀྱིས་སང་ཉིན་ཕེབས་གཏན་འཁེལ་བ་རེད། སྐུ་ངོ་སྤྱི་རྒན་དགའ་བྲང་བརྒྱུད་ནས་ཚེས་ཆ་ཐུག་གཏན་འཁེལ་སོང་ཟེར་བྱུང་། དེ་འདྲ་ཡིན་ན་ངས་ལྟོ་ཆས་ཟས་ནས་སླེབས་ཡོང་ཞེས་བཤད་དེ། ཁོང་གཉིས་ལོག་རྗེས་ང་མོ་ཊ་ལ་ཞུགས་ཏེ་རྒྱ་མིའི་དམག་སྒར་ལ་ཕྱིན་ནས་ཕུ་ཙང་མོ་ཀྲང་དང་། ཏིང་ཀྲང་ཟི་ལིང་ཡུས་ཝང་ཟེར་བ་ཅང་ཅིང་གི་སྐབས་ལ་སྐད་གྲགས་ཅན་ཀོང་ཏུང་ས་ཁུལ་འགོ་གཙོ་བྱེད་མཁན་ཞིག་ཡིན་པ་དེ་རྗེས་ང་ལ་ཐུག་འཕྲད་བྱུང་། ནམ་རྒྱུན་གྲོགས་པོའི་ཚུལ་འདྲ་པོ་བྱེད་ཀྱི་ཡོད་ཀྱང་། དེའི་ཉིན་རྒྱུན་ལྡན་དང་མི་འདྲ་བའི་རླུང་འཚུབ་འཚུབ་ཀྱི་རྣམ་འགྱུར་གྱི་ཐོག་ནས་བཤད་ཡ་ལ། ཁྱོད་རང་སྐད་གཏོང་བ་བཏང་ཡང་ལམ་སང་མ་ཡོང་བ་བྱས། སང་ཉིན་ཏཱ་ལའི་བླ་མ་འདི་གར་ཕེབས་ཀྱི་རེད། ཁྱོད་རང་གིས་ཤེས་མ་བྱུང་ངམ། ཕེབས་སྒྲིག་བྱེད་སྒོ་གང་འདྲ་བྱེད་རྒྱུ་ཡིན་ནམ་ཟེར་བའི་ལན་དུ། སང་ཉིན་ཆིབས་བསྒྱུར་ཡིན་པ་ངས་ད་རིང་མ་གཏོགས་ཤེས་མ་བྱུང་། དེ་འདྲ་ཡིན་ན་ཕེབས་རྒྱུའི་བཀའ་འཁྲོལ་སྐོར་ཞིབ་ཕྲའི་བཀའ་མོལ་ག་འདྲ་བྱུང་ཡོད་དམ། ཆིབས་བསྒྱུར་གནང་སྟངས་དང་ཁྱོད་ཚོས་ཕེབས་སྒྲིག་ག་འདྲ་ཞུ་རྩིས་ཡོད་པའི་སྐོར་གསུང་རོགས་གནང་། ངས་མར་ཕྱིན་ནས་སྐུ་ངོ་གྲོང་གཉེར་ཆེན་མོ་ཕ་ལྷ་དང་སྤྱི་རྒན་དགའ་བྲང་ལ་སྙན་སེང་ཞུས་ཏེ། དེ་ནས་གང་འགབ་ཁྱོད་ཚོར་ལན་ཕུལ་ཆོག་ཅེས་པའི་ལན་དུ། ཁོ་གཉིས་ནས་ནམ་རྒྱུན་ལྟར་ཕེབས་རྒྱུ་འགྲིག་གི་མ་རེད། ཁྱོད་རང་ལ་སྐད་ཆ་ཐད་ཀར་བཤད་རྒྱུར། ནམ་རྒྱུན་བོད་རང་སྐྱོང་ལྗོངས་ཀྱི་ཚོགས་འདུར་ཏཱ་ལའི་བླ་མ་ཕེབས་དུས་ཁྱོད་ཚོས་སྐུ་སྲུང་ཁྲིད་རྒྱུ་དང་། ནང་ལོགས་དང་ཕྱི་ལོགས་སྒོ་འགྲམ་བཅས་ལ་སྐུ་སྲུང་པ་བཞག་པ་བཅས་དེ་འདྲ་བྱས་ན་འགྲིག་གི་མ་རེད། ད་རིང་ཕེབས་སྐབས་ཏཱ་ལའི་བླ་མ་དང་དེ་མིན་ཆིབས་ཞབས་ཕེབས་མཁན་ཚོ་མ་གཏོགས་སྐུ་སྲུང་དམག་མི་ཁྲིད་ན་མི་འགྲིག། ད་དུང་ནམ་རྒྱུན་ལམ་ཁར་དམག་མི་བཀྲམ་པ་དེ་འདྲ་བྱས་ན་ཡང་འགྲིག་གི་མ་རེད་ཅེས་བཤད་བྱུང་། གལ་སྲིད་ལམ་དུ་དམག་མི་འཇོག་དགོས་ཀྱི་ཡོད་ན་རྡོ་ཟམ་ཕན་ཆད་མ་གཏོགས་བཞག་ན་འགྲིག་གི་མ་རེད། ཏཱ་ལའི་བླ་མའི་ལྷན་དུ་སྐུ་སྲུང་དམག་མི་ཁྲིད་དགོས་དོན་མི་འདུག། གལ་སྲིད་ཁྲིད་དགོས་ན་མི་གཉིས་གསུམ་ཁྲིད་ན་འགྲིག། འོན་ཀྱང་གོ་མཚོན་ནམ་ཡང་འཁྱེར་ཆོག་གི་མ་རེད་ཅེས་ནན་བཤད་བྱས་བྱུང་། སྐུ་སྲུང་སྡེ་དཔོན་སྟག་ལྷ་ཕུན་ཚོགས་བཀྲ་ཤིས་ལགས་ཀྱིས་མུ་མཐུད་གསུངས་དོན་ལ། དེ་རྗེས་གཟིགས་མོ་གཟིགས་ཡུལ་དང་སྐུ་ངལ་གསོ་ཡུལ་སོགས་གྲ་སྒྲིག་ག་འདྲ་བྱས་ཡོད་མེད་སྟོན་རོགས་ཞེས་གསུངས་པར། གྲ་སྒྲིག་གང་ཡང་མེད་པར་དོགས་པ་སྐྱེ་གཞིའི་གཟིགས་ཚུལ་བྱུང་བ་དང་། རྒྱ་མིའི་དམག་སྒར་གྱི་གྲ་སྒྲིག་བྱེད་ཕྱོགས་གནས་ཚུལ་རྣམས་ལྷ་ས་གྲོང་ཁྱེར་ནང་མང་ཚོགས་ཁྲོད་རིམ་བཞིན་ཁྱབ་རྗེས། བོད་མི་ཚོས་རྒྱ་ནག་གི་བྱེད་ཕྱོགས་ལ་དོགས་པ་བྱེད་ཤུགས་ཆེ་རུ་སོང་ཡོད་ཅེས་འགྲེལ་བརྗོད་གནང་འདུག་ཡང་དེ་མིན་གྱི་རྒྱ་མིའི་བྱེད་ཕྱོགས་ལ་དོགས་འདྲོག་སྐྱེ་གཞིའི་གནས་ཚུལ་གཞན་ཞིག་བྱུང་ཡོད་པ་དེ་ནི། བཀའ་ཟུར་ཀུན་བདེ་གླིང་འོད་ཟེར་རྒྱལ་མཚན་ལགས་ཀྱི་སྐུ་ཚེའི་ལོ་རྒྱུས་དེབ་ཕྲེང་གཉིས་པའི་ནང་གསུངས་དོན། སྐབས་དེར་དོགས་གཞི་སྐྱེ་བའི་གླེང་འཕྲོས་གཞན་ཞིག་དྲན་གསོ་བྱུང་བའི་ནང་། ཁ་སྔོན་གྲྭ་སྐོར་མཚན་བཞེས་མཛད་སྒོའི་སྐབས་ཤིག་ལ། ངས་ང་ཕོད་གཟིམ་ཤག་ལ་བཅར་བ་དེའི་སྐབས་ང་ཕོད་ཀྱིས་ཕྲན་ལ་གསུངས་གསལ། ཁྱེད་རང་ཚོས་དུས་སྐབས་ཤིག་བཙལ་ནས་སྐུ་མདུན་ཕྱི་ལོགས་ལ་གདན་འདྲེན་ཞུ་རྒྱུའི་གྲོས་གཞི་ཡོད་སྐད་གོ་ཐོས་བྱུང་བ་དེར་རྒྱ་ཕྱོགས་ནས་ཀྱང་དོ་སྣང་ཆེན་པོ་བྱེད་བཞིན་འདུག་ངས་སྙིང་གཏམ་ཞུས་ན། རྒྱ་བོད་གཉིས་མཐུན་ལམ་ཡ་གྱལ་དུ་གྱུར་ནས་གོང་ས་མཆོག་ཕྱིར་ཕེབས་གདན་ཞུའི་ལས་ཀ་ལམ་ལ་འགྲོ་རྒྱུ་ཤིན་ཏུ་ཁག་པོ་རེད། གང་ཡིན་ཟེར་ན། ལྷ་སའི་ཕྱི་ནང་དང་ས་མཚམས་ཚང་མར་རྒྱ་དམག་གིས་མཐའ་འཁོར་སྲ་བརྟན་བྱས་ཟིན་ཡོད་པར་བརྟེན། ཐུབ་ཐབས་རྩ་བ་ཉིད་ནས་ཡོད་མ་རེད། གལ་སྲིད་ཕྱིར་ཕེབས་ཐུབ་པའི་དབང་ལ་སོང་ཡང་། དེང་སང་ཀྲུང་དབྱང་གི་གནས་སྟངས་ཡར་འགྲོའི་སྐབས་ལ་བརྟེན། ཁྱེད་ཚོར་ཕྱི་རྒྱལ་སུ་ཞིག་གིས་བདག་སྤྲོད་ངོས་ལེན་མཐུན་འགྱུར་ཞུ་མཁན་ཡོང་གི་མ་རེད་ཅེས་གསུངས་བྱུང་། དེ་ཡིས་རྒྱ་ཕྱོགས་ཀྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕྱི་ཕྱོགས་ལ་ཕེབས་རྒྱུར་དོགས་གཞི་བྱེད་ཀྱི་ཡོད་པ་དེ་སྐབས་དེའི་གཞུང་ཞབས་ཚོར་ཐུགས་འཚབ་ཆེན་པོ་བྱུང་ཡོད་ཅེས་འགྲེལ་བརྗོད་གནང་འདུག་ཕྱི་ཟླ་3་པའི་ཚེས་10་ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་མིའི་དམག་སྒར་དུ་ཕེབས་རྒྱུ་ཉིན། སྔ་ས་ནས་ནོར་གླིང་མཐའ་བསྐོར་ཏེ་བོད་མི་སེར་སྐྱ་ཕོ་མོ་སྟོང་ཚོ་མང་པོ་མ་གྲོས་བསམ་པ་གཅིག་མཐུན་གྱིས་འཛོམས་ནས། གོང་ས་མཆོག་རྒྱ་མིའི་དམག་སྒར་ལ་ཆིབས་བསྒྱུར་གནང་གཏན་མེད་པའི་གསོལ་འདེབས་ཞུས་པ་དང་ཆབས་ཅིག་རྒྱ་ནག་དབང་འཛིན་པར་ངོ་རྒོལ་སྒེར་ལངས་བྱས་རྗེས། མཐའ་མ་གོང་ས་མཆོག་གིས་རྒྱ་མིའི་དམག་སྒར་དུ་ཆིབས་བསྒྱུར་གནང་རྒྱུ་ཕྱིར་བཤོལ་གནང་རྒྱུར་ཞལ་བཞེས་ཐོབ་ཡོད་པ་དང་། དེའི་སྐོར་བཀའ་བློན་ཟུར་ཁང་གིས་མང་ཚོགས་འདུ་འཛོམས་སར་གསལ་བསྒྲགས་གནང་བ་དང་སྦྲགས། ཟིང་ཆ་མི་ཡོང་བའི་ཆེད་མི་མང་གི་སྐུ་ཚབ་ཧྲག་བསྡུས་ལས་དེ་མིན་རྣམས་རང་གནས་སུ་ཕྱིར་ལོག་བྱེད་དགོས་པའི་བཀའ་སློབ་གནང་ཡོད་ན་ཡང་། རྒྱ་ཕྱོགས་ཀྱི་བྱེད་བབ་ལ་མང་ཚོགས་བློ་ཡིད་མ་ཐང་བར། ཕྱིར་བཤིག་མ་བྱས་པར་མུ་མཐུད་ནོར་གླིང་ཕོ་བྲང་མཐའ་འཁོར་དུ་གནས་སྡོད་བྱས་ཡོད་པ་རེད། བཀའ་བློན་ཟུར་ཁང་བ་དང་ཤན་ཁ་བ། སྣེའུ་ཞྭ་བཅས་ཀྱིས་རྒྱ་མིའི་དམག་སྒར་ལ་ཕེབས་ཏེ། གོང་ས་མཆོག་རྒྱ་མིའི་དམག་སྒར་ལ་ཆིབས་བསྒྱུར་མཛད་རྒྱུ་ཕྱིར་བཤོལ་གནང་ཡོད་སྐོར་གསལ་བཤད་བཀའ་ལན་གནང་དུ་ཕེབས་པ་དེར། རྒྱ་མིའི་དཔོན་རིགས་ཚོ་ཤིན་ཏུ་ཁྲོས་ནས་བཀའ་བློན་རྣམ་པར་གཤེ་གཤེ་བཏང་ཡོད་པ་རེད། བཀའ་ཟུར་ཀུན་བདེ་གླིང་འོད་ཟེར་རྒྱལ་མཚན་ལགས་ཀྱིས་མུ་མཐུད་གསུངས་དོན་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཀའ་ཤག་གིས་རྒྱ་བོད་ཞི་འགྲིག་ཡོང་ཐབས་ལ་མུ་མཐུད་འབད་བརྩོན་གནང་ཡོད་ན་ཡང་། རྒྱ་ཕྱོགས་ནས་ཡངས་པ་ཅན་སོགས་ནས་ལྷ་སར་དམག་དཔུང་ཕུང་གསོག་བྱས་པ་སོགས། དམག་སྐུལ་རྒྱ་སྐྱེད་བཏང་བ་སོགས་བྱས་པར་བརྟེན། གོང་ས་མཆོག་མུ་མཐུད་ནོར་གླིང་ཕོ་བྲང་དུ་བཞུགས་རྒྱུར་བློས་འགེལ་བཟོད་ཐབས་མེད་པའི་གནས་སྟངས་ཆགས་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། བོད་ལྗོངས་ཚོགས་འདུ་ཆེན་མོ་རེད། བཀའ་ཤག་རེད། དེ་ཚོ་ནས་ཡང་དགོངས་པ་གཅིག་བཞེས་བྱས། ད་རྩ་བའི་ང་ཚོ་ག་འདྲས་བྱས་ཆབ་སྲིད་ཀྱི་ཅིག་འཛིན་སྐྱོང་དེ་ག་འདྲས་བྱས་པ་དགའ་འདུག་ད་རྒྱ་མི་དང་ང་ཚོའི་སྐོར་ལ་ཡང་ག་འདྲས་བྱས་པ་དགའ་འདུག་ཅིག་འདི་ཚོ་འབྲེལ་ཐག་བཅད་སྟངས་རེད་ག་འདྲས་བྱས་པ་དགའ་འདུག་རྒྱ་མིས་ཕར་བཤད་སྟངས་ག་རེ་བཤད་དགོས་འདུག་ཚུར་ཉན་སྟངས་ག་འདྲས་ཉན་དགོས་འདུག་དེ་ཚོ་མི་ཅིག་དགོངས་བཞེས་རེད་ཅིག་གནང་དགོས་རེད། ད་ག་ནང་བཞིན་གྱི་ཅིག་མི་བཀའ་ཤག་རེད། གོང་ས་མཆོག་རེད། ཚང་མ་ལོག་པའི་དེ་ཚོའི་ཐོག་ལ་ཡ་ཅིག་ད་ལྷིང་འཇགས་གང་ཅིའི་ཐོག་ནས་པའི་པག་ཚག་དུ་མ་ཐུབ་ནས་མ་རལ་བའི་ཐབས་ཤེས་ཀྱི་ཐོག་ནས་དགོངས་བཞེས་ཅིག་ཡང་ལས་འགུལ་ཆེ་བསྟོད་རུ་ཡོང་ཡག་གི་ཐོག་ལ་ཡ་དགོངས་བཞེས་ཅིག་གནང་དགོས་རེད། བྱས་ཙང་འདུག་སེ་བྱས་ནས་ཡོད་བཞིན་དུ་ད་རྒྱ་མིས་ཡིན་ན་མ་ཡངས་པ་ཅན་ངོས་ཕྱོགས་ནས་སྟོད་ལུང་ནང་ངོས་ཕྱོགས་ནས་བྱས་ནས་མ་རྒྱ་མིའི་མོ་ཊ་པའི་ཁྱོན་ཆེན་པོ་ཞེ་པོ་ཅིག་དགོང་དག་རེ་ཞིག་འབྱོར་འདུག་བྱས་ཙང་དེ་འདྲ་བྱས་ནས་པའི་རྒྱ་མིའི་མོ་ཊ་པའི་ཀ་རབ་བསྒྲིགས་ནས་པའི་ཁྱོན་ཆེ་ཐག་ཆོད་ཁོ་ར། དགོང་དག་རེ་ཞིག་བྱས་ནས་འབྱོར་བསྡད་དུས་ཀ་ནས་ད་འདི་ཡག་པོ་རྩ་ནས་མ་རེད། རྒྱ་མིའི་དམག་ཚོགས་ཆེ་པའི་ཏན་ཏན་རྒྱག་གི་ཡོད་རེད། རྒྱབ་པ་དེ་དེ་འདྲས་ཉུང་ཉུང་དང་དེ་འདྲས་མ་རེད། ད་པའི་མོ་ཊ་དང་མོ་ཊ་བྱས་ནས་པའི་དེ་འདྲས་ཀྱི་དམག་ཚོགས་ཆེན་པོ་ཞིག་རྒྱག་གི་ཡོད་རེད། ཁོ་རྒྱ་མིས་དང་པོ་ནས་རེད་ཆ་ཞིག་བཏིང་མཐའ་སྐོར་སྐོར་ལ་ཡ། མ་གི་ནོར་སྟོད་གླིང་ག་ནས་ཡ་བྱས་ནས་གཅིག་གི་ཕུ་ནས་པ་རྐྱང་ཐང་ན་ག་ངོས་ཕྱོགས་ནས་བྱས་ཡིན་ན་མ་ཁྲབ་ཁྲིབ་ངོས་ཕྱོགས་དང་ད་དེ་བ་ཁྲིབ་ངོས་ཕྱོགས་དང་ད་གཅིག་དེ་བ་སྐྱིད་གྲོང་གླིང་ག་ངོས་ཕྱོགས་དང་དེ་ཚོའི་དུས་ནས་སྐོར་དེ་ཁ་ལ་ཡ། ནོར་བུ་གླིང་ག་དང་ལྷ་ས་ཚུགས་པའི་ཁུངས་འདུས་གཅིག་པའི་ཆུ་རིག་རིག་པའི་མཐའ་སྐོར་སྐོར་ལ་ཡ་འཆར་གཞི་རུ་བཏིང་བྱས་འདུག་ཟེར་ནས་ཡོད། ཕྱི་ཚེས་12་ཉིན་བོད་ཀྱི་བུད་མེད་ཚོས་ངོ་རྒོལ་སྒེར་ལངས་བྱས་ཏེ། རྒྱ་མི་བོད་ནས་ཕྱིར་ལོག་བྱེད་དགོས་པ་དང་། བོད་རང་བཙན་ཡིན་པའི་སྐད་འབོད་བྱས་ནས་ལྷ་སའི་ནང་ཁྲོམ་སྐོར་བྱས་ཡོད་པ་དང་། སྐབས་དེར་བུད་མེད་སྒེར་ལངས་ཀྱི་ལས་འགུལ་སྣེ་ཁྲིད་གནང་མཁན་ཀུན་བདེ་གླིང་ཀུན་བཟང་ལགས་དང་ཁོང་གི་འཐབ་གྲོགས་ལྷོ་ཁ་བ་རྟ་མགྲིན་མཚོ་མོ་གཉིས་རྒྱ་མིས་དུས་གཅིག་ལ་བསད་པ་སོགས་དོན་རྐྱེན་བྱུང་སྟེ། བོད་རྒྱ་གཉིས་དབར་མཛའ་མཐུན་ཡོང་ཐབས་གཏན་ནས་མེད་པའི་ཁར། རྒྱ་ཕྱོགས་ནས་ཀྱང་དམག་གྲབས་སྒྲིག་རྒྱུ་སོགས་སྔར་བས་ནུས་ཤུགས་ཆེ་རུ་བཏང་བར་བརྟེན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོར་གླིང་སྐལ་བཟང་ཕོ་བྲང་དུ་བཞུགས་རྒྱུ་དེ་སྐུ་ཕྱྭར་འགན་སྲུང་ཐུབ་ཐབས་མེད་པའི་གནས་སྟངས་ལ་བརྟེན། གྲོས་གཉེར་ཆེན་མོ་ཕ་ལྷ་ཐུབ་བསྟན་འོད་ལྡན་མཆོག་གིས་འགན་འཁུར་རྐང་བཞེས་ཐོག་ཉེན་གཡོལ་དུ་གདན་འདྲེན་ཞུ་རྒྱུའི་གོ་སྒྲིག་གནང་སྒོ་ཁག་གསང་རྒྱ་དམ་པོས་དབུ་འཛུགས་གནང་ཡོད་པ་རེད། གཤམ་ལ་རང་བཙན་གཞོན་ནུའི་ནོར་བུ་ཆོས་འཕེལ་གྱིས་བཏང་བའི་བོད་ལ་ལོག་འགྲོ་ཞེས་པ་དེ་གསན་རོགས་གནང་། རིང་གི་ང་ཚོའི་རེས་གཟའ་ཕུར་བུའི་ཉིན་གྱི་དམིགས་བསལ་རླུང་འཕྲིན་ལས་རིམ་འདི་མཇུག་བསྒྲིལ་སོང་། ལས་རིམ་ངོ་སྤྲོད་ཞུ་མཁན་བྱེད་ཕྱོགས་བློ་བཟང་ཚུལ་ཁྲིམས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་VOAའི་བོད་སྐད་སྡེ་ཚན་ནས་རྒྱ་ཆེའི་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2145། བོད་ཟླ་དང་པོའི་བོད་ཚེས་26དང་སྤྱི་ལོ་2017སྤྱི་ཟླ་3པའི་ཕྱི་ཚེས་13རེས་གཟའ་མིག་དམར་ཉིན་གྱི་བོད་ནང་མཚན་གུང་ཆུ་ཚོད་དང་པོ་ནས་གཉིས་པ་བར་རྒྱང་སྲིང་ཞུ་བའི་རླུང་འཕྲིན་ལས་རིམ་འདི་འགོ་འཛུགས་ཞུ་གི་ཡོད། ལས་རིམ་ངོ་སྤྲོད་ཞུ་མཁན་རྗེ་ཤོང་བློ་བཟང་ཚུལ་ཁྲིམས་ཡིན། དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་། ཨ་མི་རི་ཀའི་མཚོ་དམག་གི་དམག་གྲུ་ཞིག་ཝེད་ནམ་གྱི་ནང་འབྱོར་ཡོད་པ་དེ་ཡུལ་གྲུ་གཉིས་འབྲེལ་བ་ཉེ་རུ་འགྲོ་གི་ཡོད་པའི་མཚོན་རྟགས་ཡིན་པ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་ནང་ལ་ཆབ་སྲིད་བཅོས་བསྒྱུར་གཏོང་བའི་སྔོན་དཔག་ཁག་ནོར་འཁྲུལ་ཅན་དུ་གྱུར་ཡོད་པ་རེད། རྒྱ་ནག་གིས་འཛམ་གླིང་སྟེང་ཤུགས་རྐྱེན་ཐེབས་ཐབས་སུ་རང་གི་དྲག་པོའི་ཡོ་བྱད་ཚོང་འགྲེམས་བྱེད་ཤུགས་ཆེ་རུ་གཏོང་གི་ཡོད་པ། ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་པེ་ཊྲིག་ལེ་ཧི་ཡིས་ཨ་རིའི་རྒྱལ་ཡོངས་གྲོས་ཚོགས་གོང་མའི་ནང་ལ་གསུམ་བཅུའི་དུས་དྲན་ལ་དྲན་གསོ་ཞུ་བའི་གྲོས་ཆོད་ཞིག་ངོ་སྤྲོད་གནང་ཡོད་པ། གོང་དུ་ཞུས་པའི་གནས་ཚུལ་ཁག་དང་གཞན་ཡང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་སྙན་སྒྲོན་ཞུ་རྒྱུ་ཡོད་པས་ཚང་མས་མུ་མཐུད་ནས་གསན་རོགས་གནང་། དགའ་ལྡན་ཕོ་བྲང་དང་སེམས་དང་སྲོག་གི་བསྟི་གནས་ཁང་གཉིས་མཉམ་འབྲེལ་གྱིས་བཞུགས་སྒར་རྡ་རམ་ས་ལར་སེམས་དང་སྲོག་གི་ཚོགས་འདུ་ཐེངས་33པ་དེ་གོ་སྒྲིག་ཞུས་ཏེ། དེ་རིང་སྤྱི་ཟླ་12པའི་ཚེས་12ནས་ཉིན་ལྔའི་རིང་འཚོགས་ཀྱི་ཡོད་པའི་སེམས་དང་སྲོག་གི་བགྲོ་གླེང་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་ཡོད་པ་དང་། རྒྱལ་སྤྱིའི་སྙན་གྲགས་ཅན་གྱི་ཚན་རིག་པ་ཁག་ཅིག་བཅས་མི་གྲངས་200ལྷག་ཙམ་ཞིག་ཚོགས་འདུ་དེར་མཉམ་ཞུགས་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་གནས་ཚུལ་བཏང་བ་ཞིག་གསན་རོགས་གནང་། བཞུགས་སྒར་དུ་འགྲོ་བ་མིའི་བདེ་སྐྱིད་ཀྱི་སྐོར་བསམ་བློ་གསར་གཏོད་ཞེས་པའི་བརྗོད་གཞིའི་ཐོག་སེམས་དང་སྲོག་གི་ཚོགས་འདུ་ཐེངས་33པ་དེ་དབུ་འཛུགས་གནང་སོང་། དཔལ་ལྡན་དགའ་ལྡན་ཕོ་བྲང་དང་སེམས་དང་སྲོག་གི་བསྟི་གནས་ཁང་གཉིས་མཉམ་འབྲེལ་གྱི་གོ་སྒྲིག་འོག་དེ་རིང་ནས་ཉིན་གྲངས་ལྔའི་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་འདུ་ཁང་ནང་བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་རྒྱལ་སྤྱིའི་ཁྲོད་ཚན་རིག་ཐོག་ཧ་ཅང་མཚན་སྙན་གྲགས་པའི་ཀླད་ཁམས་ཚན་རིག་པ་སྐུ་ཞབས་རི་ཆར་ཇེ་ཌེ་ཝིད་སན་ལགས་དང་སེམས་ཁམས་རིག་པའི་མཁས་པ་ཌེ་ནིལ་གོལ་མན་ལགས། དེ་བཞིན་ཁ་ན་ཌའི་ཁུ་བེག་གཙུག་ལག་སློབ་གཉེར་ཁང་དུ་སེམས་ཁམས་རིག་པའི་མཁས་པ་མི་ཤེལ་བོའི་ཝིན་ལགས་ལྟ་བུའི་ཚན་རིག་དང་ཤེས་ཡོན་བཅས་དང་འབྲེལ་བའི་མཁས་པ་20ཙམ་ཞིག་ལྷན་འཛོམས་ཀྱིས། འགྲོ་བ་མིའི་བདེ་སྐྱིད་ཀྱི་སྐོར་བསམ་བློ་གསར་གཏོད་ཞེས་པའི་བརྗོད་གཞིའི་ཐོག་སེམས་དང་སྲོག་གི་ལྷན་ཚོགས་ཐེངས་33པ་དེ་བསྐྱངས་བཞིན་འདུག་པ་དང་། དེ་རིང་དབུ་འབྱེད་ཀྱི་ཚུལ་དུ་སེམས་དང་སྲོག་གི་ཚོགས་གཙོ་ལྕམ་སུ་ཟན་བོའི་ཝུར་མཆོག་ནས་ངོ་སྤྲོད་གསུང་བཤད་གནང་དུས། So this year, Your Holiness, in keeping with your commitment to secular ethics, ད་ལན་གྱི་ལྷན་ཚོགས་དེ་བཞིན་སྤྱིར་བཏང་སྤྱི་ལོ་1987ལོར་ཐོག་མར་སེམས་དང་སྲོག་དབུ་འཛུགས་གནང་བ་ནས་བཟུང་ཚོགས་འདུ་ཐེངས་33པ་དེ་ཆགས་ཀྱི་ཡོད་ཀྱང་། བཞུགས་སྒར་རྡ་རམ་ས་ལར་བསྐྱངས་པའི་ཚོགས་འདུ་ཐེངས་13པ་དེ་ཡིན་པ་དང་། ད་ལན་གྱི་ཚོགས་འདུ་འདིའི་ཁྲོད་གཙོ་བོ་མ་འོངས་པའི་སོན་རྩའམ་བྱིས་པ་དང་སློབ་ཕྲུག་ཚོར་འཛམ་གླིང་འདིའི་ནང་དོན་ཕན་ལྡན་པའི་མི་སེར་ཞིག་བྱ་ཐུབ་པར་ཤེས་ཡོན་སློབ་གསོ་ག་འདྲ་ཞིག་ཕུལ་ནས་སྐྱེད་སྲིང་ཡོང་ཐུབ་ཐབས་ཡོད་པ་དག་གི་སྐོར་བཀའ་བསྡུར་ཞུ་རྒྱུ་ཙམ་མ་ཟད། སློབ་གྲྭའི་བསླབ་གཞིའི་ནང་བྱམས་བརྩེའི་སློབ་གསོ་དག་བཅུག་ཐུབ་ན། དེས་མ་འོངས་པའི་འཛམ་གླིང་དེ་བཞིན་ཞི་བདེ་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་རྒྱུར་རེ་བ་ཆེན་པོ་ཡོད་པ་འདིའི་སྐོར་གོ་བསྡུར་ཞུ་རྒྱུ་ཡིན་ཞེས་ཀྱང་གསུངས་གནང་སོང་། And in the face of such sweeping changes, young people find themselves ད་ལན་གྱི་ལྷན་ཚོགས་ཐེངས་33པ་འདིའི་སྐོར་སེམས་དང་སྲོག་གི་ཚོགས་པའི་མགྲིན་ཚབ་པ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ནས་བོད་པའི་གསར་འགོད་པ་ཚོར་ཟུར་དུ་ངོ་སྤྲོད་ཞིག་གནང་སྐབས། ཁོང་གིས་བསྟི་གནས་ཁང་གི་ངོས་ནས་འཛམ་གླིང་སྤྱིའི་དཀའ་ངལ་དང་། དེ་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་པར་གཞིགས་པའི་ཐོག་ལྷན་ཚོགས་ཀྱི་བརྗོད་གཞི་གཏན་འབེབས་གནང་བཞིན་ཡོད་སྐོར་ངོ་སྤྲོད་དང་སྦྲགས། ད་ལན་གྱི་ལྷན་ཚོགས་དེར་དམིགས་བསལ་གང་ཡོད་པ་དག་ངོ་སྤྲོད་གནང་གསལ། ད་ལན་འདི་ཚོགས་འདུ་འདི་དམིགས་བསལ་ག་རེ་ཟེར་ལབ་ན་སེམས་དང་སྲོག་གི་ཚོགས་པའི་ཐོག་ནས་དམིགས་བསལ་གོ་སྡིངས་ཆ་ཅིག་བཟོས་བྱས། ད་སྡིངས་ཆ་དེའི་སྒང་ལ་ཡ་གང་ལྟར་ཚན་རིག་པ་ད་ལྟ་བར་དུ་ཀླད་རྩའི་ཚན་རིག་གི་ཐོག་ནས་ཞིབ་འཇུག་བྱེད་མཁན་དང་། དཔེར་ན་ཅིག་སྤུ་གུ་ལ་བཟང་སྤྱོད་བསླབ་དགོས་ཀྱི་ན་ད་བཟང་སྤྱོད་བསླབ་ཡས་ཀྱི་ཆ་རྐྱེན་རེད་པ་དེ་དང་མ་སོ་ནས་ལོ་ག་ཚོད་ཙམ་ནས་འགོ་བཙུགས་ཀྱི་ཡོད་རེད། སྤུ་གུའི་གཤིས་ཀ་དང་མ་སོ་ནས་ཅིག་ཁྱད་པར་ཡོང་ཡས་དེ་ལོ་ག་ཚོད་ཙམ་ནས་ཁྱད་པར་འགྲོ་གི་ཡོད་རེད། ཨ་ནི་སྤུ་གུ་ཆུང་ཆུང་ལ་ཡ་བསླབ་པ་ཡིན་ན་ཨ་ནི་བསླབ་ཡས་ཀྱི་ཐབས་ལམ་ག་རེ་ཡོད་རེད། དཔེར་ན་དྲན་པ་བསྟེན་སྟངས་རེད། ཤེས་བཞིན་གྱི་བྱ་ར་བྱས་བྱས་ད་ག་འདྲ་ངས་དེ་བྱས་ན་འགྲིག་མ་རེད། ད་ཅི་བྱས་ན་འགྲིག་མ་རེད་བསམ་བསམ་ཅིག་གི་སྟངས་འཛིན་བྱེད་ཡས་ཀྱི་ནུས་པ་དེ་ཚོ་ག་དུས་ཡོང་མ་ཡོང་ད་ཅི་རེད། ད་ཁོང་ཚོ་ཀླད་རྩའི་ཚན་རིག་གི་ཐོག་ནས་འགྲེལ་བཤད་བརྒྱབ། ཨ་ནི་Child Developmental Psychologist་ལབ་དུས་སྐོར་ལ་བྱིས་པ་དར་ལོངས་འཚར་ལོངས་བྱེད་པའི་ཐོག་ལ་ཡང་དམིགས་བསལ་དཔྱད་པ་བྱེད་མཁན་གྱི་སྡེ་ཚན་ཁག་ཁག་ཡོད་རེད། བསམ་བློའི་ཚན་རིག་ཁོང་ཚོས་ད་ཡང་ཅིག་འདས་པའི་ལོ་མང་པོ་གི་ཐོག་ནས་ཞིབ་འཇུག་བྱས་བྱས། སྤུ་གུ་ལོ་ད་ག་ཚོད་སླེབས་པས་ན་བློ་ཡི་ནུས་པ་ད་ག་ཚོད་སྐྱེ་ཡོང་གི་རེད། སྤུ་གུ་ལོ་ད་ག་ཚོད་སླེབས་པས་ན་བློ་ཡི་ནུས་པ་ད་ག་ཚོད་སྐྱེ་ཡོང་གི་རེད་བྱས་ནས་ཁོང་ཚོ་ཚན་རིག་ཐོག་ནས་ཞིབ་འཇུག་བྱས་བཞག་པ་ཡོད་ཙང་། ད་དེ་ཚོའི་ཚན་རིག་པ་དེ་ཚོ་སྐད་ཅིག་བཏང་། ཨ་ནི་ཡང་ཅིག་ནང་པའི་མཁས་པ་ཚོ་སྐད་བཏང་ཞིང་། ད་དཔེར་ན་ནང་པའི་གཞུང་ནས་གང་ལྟར་ཅིག་བློ་སྦྱང་ཡག་གི་ཐབས་ལམ་མང་པོ་གསུངས་ཡོད་རེད། བློ་སྦྱང་ཡག་ཐབས་ལམ་མང་པོ་གསུངས་པའི་སྐབས་ལ་ཡང་ཨ་ནི་གང་ལྟར་ཡིད་ལ་བྱེད་པ། བསམ་པ་ཡུལ་ལ་འཇུག་སྟངས། ཡིད་ལ་བྱེད་པ་གི་བློ་དམིགས་པ་གཅིག་ལ་གཏད་སྟངས། དམིགས་པ་དེ་ནི་དྲན་པས་བཟུང་སྟངས། དྲན་པ་བཟུང་བ་དེ་དྲན་པ་མ་ཉམས་པའི་ཐབས་ཤེས་ལ་ཡང་ནི་ཤེས་བཞིན་གྱི་བྱ་ར་བྱེད་སྟངས། ནང་པའི་གཞུང་ནས་བློ་སྦྱོང་ཡག་གི་ཐབས་ཤེས་གཏིང་ཟབ་པོ་ཡོད། ལྷག་པར་དུ་སྤྱོད་འཇུག་ནང་ལོགས་ལ་ཡང་ད་ག་ད་ཤེས་བཞིན་སྲུང་བའི་ལེའུ་ཟེར་བྱས་ལེའུ་ལྔ་པ་ལོགས་སུ་ཡོད་རེད། དེ་འདྲའི་ཐོག་ནང་པའི་ནང་ལོགས་ནས་ད་སྐྱབས་མགོན་རིན་པོ་ཆེ་ཡང་སེ་བཀའ་གནང་གི་ཡོད་རེད། སེམས་ཁམས་རིག་པའི་དང་བློ་སྦྱོང་ཡག་སྒང་སླེབས་ཡོང་དུས་སྐབས་ལ་ད་ནང་པ་དེ་ཞེ་པོ་ཅིག་ད་ཅིག་ནང་པ་ཙམ་མ་རེད། ད་ག་ད་རྒྱ་གར་གྱི་རིག་གཞུང་སྤྱི་དང་ལྷག་པར་དུ་ནང་པའི་གཞུང་ནང་ལོགས་ལ་དཔྱད་པ་གཏིང་ཟབ་པོ་ཡོད་དུས་སྐབས་ལ་ནང་པའི་མཁས་པ་ཚོ་བྱས། ད་རང་སྔ་དྲོའི་ཚོགས་ཐུན་དང་པོ་དེར་སྐུ་ཞབས་རི་ཆར་ཌེ་ཝིད་སན་ལགས་ཀྱིས་ད་ལན་གྱི་ལྷན་ཚོགས་དེ་བཞིན་སྔོན་མའི་ལྷན་ཚོགས་ཚོའི་གྲུབ་དོན་ལ་གཞིགས་ནས་ཐག་གཅོད་གནང་བ་ཞིག་ཡིན་སྐོར་ཞིབ་ཕྲ་ངོ་སྤྲོད་གནང་བའི་རྗེས། And this meeting will be unique in bringing together in a way that is more ཁོང་གིས་བྱིས་པ་འཚར་ལོངས་དང་འབྲེལ་བའི་བརྗོད་གཞིའི་སྐོར་ལ་བཀའ་མོལ་གནང་དུས། ནོ་བེལ་ཞི་བདེའི་དེད་དཔོན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་མཁས་པ་ཚོའི་གསུང་བཤད་ལ་གསན་ཞིབ་ནན་པོ་གནང་རྗེས་ཐུགས་དོགས་ཡོད་པ་དག་གི་སྐོར་ལ་བཀའ་འདྲི་གནང་བཞིན་འདུག་པ་མ་ཟད། It is our generation's responsibility. We witness. ཚོགས་འདུ་འདི་ལྟ་བུ་ཐོག་མ་བསྐྱང་དགོས་པའི་དགོས་པ་གཙོ་བོ་གཉིས་ཡོད་པ་ནས། གཅིག་ཚན་རིག་པ་དང་ལྟ་གྲུབ་མཁས་པ་ཚོའི་དབར་ཤེས་རྒྱ་སྤེལ་རེས་གནང་རྒྱུ་དེ་ཡིན་པ་དང་། གཞན་པ་གཅིག་ནི་དུས་རབས་21པའི་ཁྲོད་དུ་ཡང་འཛམ་གླིང་ནང་འགོ་ཁྲིད་ཁ་ཤས་ཀྱིས་སོ་སོའི་འདོད་མོས་ལ་གཞིགས་ནས་རྒྱལ་ཁབ་དང་ཆོས་ལུགས་སོ་སོའི་ཁེ་ཕན་སླད་དང་སྐྱེས་བྱིས་པས་གཙོས་འགྲོ་བ་མིའི་ཚེ་སྲོག་ལ་རིན་ཐང་མ་འཛིན་པར་སྣང་མེད་བཏང་བཞིན་ཡོད་པའི་དཀའ་ངལ་དེ་སེལ་ཆེད་ཡིན་ཞེས་དཔེར་བརྗོད་དང་སྦྲགས་ནས་ནན་བརྗོད་གནང་བ་དང་ཆབས་ཅིག་དེང་སྐབས་འཛམ་གླིང་ནང་གོ་ལའི་ཚ་དྲོད་འཕེལ་བ་དང་རྒྱལ་ཁབ་ཕན་ཚུན་དབར་གྱི་ཚོང་འབྲེལ་བཅས་ལ་གཞིགས་ན། འཛམ་གླིང་དེ་བཞིན་གཅིག་ལ་གཅིག་བརྟེན་ཡིན་པ་ར་སྤྲོད་གསལ་གསལ་ཐིང་ཐིང་ཡིན་དུས། ང་ཚོས་འཛམ་གླིང་ནང་མཐོང་ཐོས་མྱོང་གསུམ་གྱི་ཉམས་མྱོང་ལ་གཞིགས་ནས་དཀའ་ངལ་དེ་དག་ཐམས་ཅད་དྲག་པོའི་ལམ་ནས་སེལ་ཐབས་མེད་པ་དང་། དེ་ནོར་འཁྲུལ་གྱི་ཐབས་བྱུས་ཡིན་པ་མ་ཟད། བྱམས་བརྩེ་ལྡན་པའི་བསམ་བློའི་སློབ་གསོ་རྣམས་སློབ་གྲྭ་ཁག་གི་བསླབ་གཞིའི་ནང་བཅུག་ཐུབ་པ་བྱུང་ན། དེས་དུས་རབས་21པའི་ལོ་མཇུག་ལ་འཛམ་གླིང་དེ་ཞི་བདེ་ལྡན་པའི་སྤྱི་ཚོགས་ཤིག་ཏུ་འགྱུར་ཐུབ་ངེས་ཡིན་སྟབས། དེའི་ཐད་ཚང་མས་ཤུགས་སྣོན་རྒྱག་རྒྱུ་གལ་ཆེ་རེད་ཅེས་ཐུགས་ཚོར་ཆེན་པོས་ལམ་སྟོན་གནང་སོང་། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་ད་ལན་གྱི་ལྷན་ཚོགས་སུ་བརྗོད་གཞི་དེ་དག་ལ་གོ་བསྡུར་ག་འདྲ་གནང་གི་ཡོད་མེད་དང་། ད་ལན་དམིགས་བསལ་སློབ་གྲྭ་ཁག་ཏུ་བསླབ་གཞི་གསར་པ་གཉིས་ངོ་སྤྲོད་གནང་གི་ཡོད་སྐོར་གསུངས་གསལ། ད་སློབ་གྲྭ་ནང་ལོགས་ལ་ཡང་དེ་འདྲའི་གི་སློབ་སྦྱོང་བསླབ་པའི་གི་ཉམས་མྱོང་ཡོད་བསྡད་མཁན་གྱི་ད་དེ་འདྲ་གཏམ་བཤད་བྱེད་མཁན་ཁ་ཤས་ཤིག་སྐད་བཏང་ཡོད་རེད། ད་ཁོ་རང་ཚོ་འདས་པའི་ལོ་10ཙམ་ནང་ལོགས་ལ་ཡང་ད་དེའི་གི་སློབ་ཚན་གྱི་རིགས་བསླབ་བྱས། ད་བསླབ་པའི་སྐབས་ལ་ཡང་ཨ་ནི་གང་ལྟར་ཅིག་ཚགས་ཚུད་པ་ག་པར་ཡོང་གི་འདུག་གང་ལྟར་ཅིག་འགོག་རྐྱེན་འཕྲད་ས་ག་པར་ཡོང་གི་འདུག་ཨ་ནི་ཡང་དེ་ལ་བསམ་བློ་བཏང་སྟངས་ག་རེ། སྤུ་གུ་ཚོ་བློ་ལ་འཇུག་ལོས་ག་འདྲས་འདུག་ཨ་ནི་ཅིག་སློབ་སྦྱོང་དེའི་རིགས་དེ་བསླབ་པའི་སྐབས་ལ་ཚགས་ཚུད་ཡོང་པ་ལ་ཆ་རྐྱེན་ག་རེ་ཚང་དགོས་ཀྱི་འདུག་སློབ་གྲྭའི་དགེ་རྒན་གྱི་ངོས་ནས་འདྲ་ནས་ཆ་ཆ་སློབ་གྲྭའི་དབུ་འཛིན་གྱི་ངོས་ནས་ཆ་ནས་ཆ་ཤར་འདུག་ཡང་ན་ཡང་ཕ་མའི་ཁོར་ཡུག་གི་ཐོག་ནས་ཆ་རྐྱེན་ག་རེ་ཚང་དགོས། དེ་འདྲའི་ཐོག་ལ་ད་ཁོ་ཚོ་འདས་པའི་ལོ་བཅུ་གྲངས་ཀྱི་ནང་ལ་བསླབ་ཡས་འགོ་བཙུགས་བྱས་ད་བསླབ་པའི་ཉམས་མྱོང་ཡོད་དེ་ཉིད་ཀྱི་ད་ལན་དེ་ལ་དམིགས་བསལ་གྱི་ད་ནི་འདི་སློབ་ཚན་ཀ་རི་ཀུ་ལམ་ཁག་གཉིས་ཡོད་རེད། གཉིས་དེ་སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད་གང་དག་ཅིག་གཞི་མེད་བླང་དོར་གྱི་སྐོར་ལ་ཡང་བཀའ་གནང་པ་དེ་ད་ག་རང་རྩ་བ་ལ་བཞག་བྱས་ཆེད་མངགས་བཟོས་བཞག་པའི་སློབ་ཚན་རེད། ད་གཅིག་ད་ལྟ་ཨེ་མོ་རི་ཡུ་ནི་ཝར་སི་ཊི་གི་ཐོག་ལ་ཡང་དགེ་བཤེས་བློ་བཟང་བསྟན་འཛིན་ནེ་གི་ལགས་ཀྱིས་དབུ་བཞུགས་གནང་བྱས་བཟོ་ཡས་ཀྱི་ཐབས་ལམ་ཅིག་སྤེལ་གནང་གི་ཡོད་རེད། ད་གཅིག་དེ་ད་ལྟ་ཁི་པེག་ལ་ཡང་ད་མོན་ཊི་རིལ་ལ་ཡང་ད་ཅིག་ལག་ལེན་ཅིག་བསྟར་བྱས་ད་ད་ལྟ་ལོ་10ལྷག་ཙམ་ཞིག་འགྲོ་གི་ཡོད་རེད། ད་འདིའི་ཀ་རི་ཀུ་ལམ་གྱི་ཐོག་ནས་བསླབ་ཡས་ཀྱི་ཐབས་ཤེས་ཅིག་བཟང་སྤྱོད་བསླབ་ཡས་ཀྱི་ཐབས་ཤེས་ཅིག་ད་ད་ལན་འདི་གཉིས་ཚུར་སྐད་བཏང་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡང་སྤྱན་འབུལ་ཞུས། ད་འདིའི་ནང་ལོགས་ལ་ཡང་ཨ་ནི་མ་འདང་བ་ག་པར་འདུག་ སྣོན་པ་ག་པར་རྒྱབ་དགོས་ས་རེད། ཡང་ཆ་ཤས་འགའ་ཤས་དེ་ཏོག་ཙམ་ཕྱུག་རུ་གཏང་དགོས་འདུག་དེ་ཚོ་རེད། དེ་བཞིན་སྐྱབས་མགོན་རིན་པོ་ཆེ་གིས་ནི་ཡང་གཅིག་མར་བཀའ་སློབ་གནང་ཡས་ཀྱི་གོ་སྐབས་བྱས་ཡོད་པ་བྱས། ཨ་ནི་ཚན་རིག་པ་ཚོ་ལ་ཕར་སྐད་ཆ་དྲིས་བྱས། ད་སྤུ་གུ་ཚོ་ལ་ང་ཚོ་དེ་འདྲ་བསླབ་དགོས་རེད། ད་དེ་འདྲ་བསླབ་པའི་སྐབས་ལ་ཡ་ཨ་ནི་ལོ་འདི་དང་བསྟུན་པ་ཡིན་ན་སྤུ་གུ་ལོ་ད་ག་ཚོད་ལ་དེའི་རིགས་དེ་བྱེད་ཐུབ་ཀྱི་རེད་པས་ཟེར་བྱས་ཚན་རིག་པ་ཚོ་ལ་ཕར་སྐད་ཆ་དྲིས། ཚན་རིག་པའི་ངོས་ནས་ཡང་ཚུར་ཅིག་དགེ་རྒན་ཚོ་ལ་སྐད་ཆ་དྲིས་བྱས། ཁྱེད་རང་ཚོ་གོ་རིམ་འདུག་ཟེར་ལབ་ཀྱི་འདུག་གོ་རིམ་འདུག་ཟེར་ལབ་དགོས་པའི་རྒྱུ་མཚན་ག་རེ་ཡིན་པ། ཉམས་མྱོང་གི་ཐོག་ནས་ག་རེ་ག་རེ་མཐོང་གི་འདུག་ད་འདུག་ཟེར་བྱས་ག་ད་ཚན་རིག་པ་དང་དགེ་རྒན་དང་། ཨ་ནི་ཡང་ཅིག་ཤེས་ཡོན་གྱི་ཐོག་ལ་ཡང་ཞིབ་འཇུག་བྱེད་མཁན་གྱི་education researcher་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ག་ད་འདས་པའི་ལོ་མང་པོ་ཞེ་པོ་ཅིག་ལ་དེའི་ཐོག་ལ་བཀའ་གནང་གི་ཡོད། ད་ད་ལན་དེ་ག་ད་སེམས་དང་སྲོག་གི་ཚོགས་པའི་ཐོག་ནས་ཚན་རིག་གི་ཚོགས་འདུ་ད་རེད། དེ་ཡིན་ནའི་དམིགས་ཡུལ་དེ་ག་ད་ཤེས་ཡོན་བྱས། ཨ་ནི་ཤེས་ཡོན་དེ་ཤེས་ཡོན་སྤྱི་ཙམ་པ་དེ་མིན་པ་བྱས། བཟང་སྤྱོད་བསླབ་ཡས་ཀྱི་ཤེས་ཡོན་དེ་ག་ད་ཐབས་ལམ་དེའི་ཐོག་ལ་ཡ་ཚོགས་འདུ་དེ་རེད་ལགས། ཨ་ནི་དགེ་བཤེས་ལགས་འདི་བཀའ་འདྲི་ཞུ་གི། ད་ལྟ་དགེ་བཤེས་ལགས་ཀྱིས་གསུངས་སོང་། ད་རིང་གི་དེ་དམིགས་བསལ་དེ་ད་ཤེས་ཡོན་སྒང་ལ་དམིགས་གནང་གི་ཡོད་རེད་པ། དེ་སོང་ཙང་ད་རེས་ཐེངས་33་པ་དེ་ལ་དམིགས་བསལ་ནམ་རྒྱུན་སེམས་དང་སྲོག་གི་ཐོག་ལ་ཕེབས་མཁན་གྱི་མཁས་པ་མ་ཡིན་པ་ཡང་ཤེས་ཡོན་ཐོག་ལ་ཡིན་ནའི་རེད། ད་བོད་པའི་གི་སློབ་གྲྭ་ཁག་ནང་བསླབ་དགོས་དུས་ཙམ་པ་ཡང་དེ་ཚོའི་སྒང་ལ་དམིགས་བསལ་གདན་འདྲེན་ཞུས་བཞག་པ་ད་འདྲ་ཡོད་ན་ཚོགས་བཅར་བ། ཡོད་རེད་ཡོད་རེད། ད་ནི་དཔེར་ན་དེ་དགའ་ལྡན་ཕོ་བྲང་གི་ངོས་ནས་ད་ལན་དེ་གང་ལྟར་ཅིག་གཞི་མེད་བླང་དོར་གྱི་ཐོག་ལ་ད་གང་ལྟར་ཅིག་secular ethics། དཔེར་ན་ང་རང་ཚོ་ཆ་བཞག་པ་ཡིན་ན་ཨེ་མོ་རི་བརྒྱུད་ནས་དུ་བ་གང་ལྟར་ཟབ་སྦྱོང་ག་ལ་གང་འཚམ་ཕུལ་ཡོད་རེད་ལ། དགེ་བཤེས་ངག་དབང་བསམ་གཏན་ལགས་ཀྱིས་ད་རྒྱ་གར་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ethic of restraint། སྐྱབས་མགོན་རིན་པོ་ཆེ་ད་ནི་ཕྱག་དེབ་Beyond Religion རྩ་བ་ལ་བཞག་བྱས་མི་རྒན་པ་ཚོ་ལ་ཅིག་བསླབ་གནང་གི་འདུག་བ། གང་ལྟར་ཚུལ་ཁྲིམས་རྣམ་པ་གསུམ་ཟེར་ཏེ། དེ་སྡོམ་པའི་ཚུལ་ཁྲིམས་དང་། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དང་། དགེ་བ་ཆོས་སྡུད་དང་། སེམས་ཅན་དོན་བྱེད་ཟེར་ཏེ། Ethic of restraint, ethic of virtue, ethic of compassion། འདི་ཡང་དམིགས་བསལ་ཀ་རི་ཀུ་ལམ་གྱི་བཟོས་ཀྱི་ཁྲིད་གནང་གི་ཡོད་རེད། དེ་ནང་བཞིན་ད་ནི་Tata Institute དེ་གའི་secular ethics curriculum རྒྱ་གར་ནང་ལོགས་ལ་ཡང་ལས་འགུལ་འདྲ་མི་འདྲ་མང་པོ་སྤེལ་ཡོད་རེད། དེ་ཚོ་ཁྲིད་དེ་གནད་ཡོད་ཚང་མ་དགའ་ལྡན་ཕོ་བྲང་ནས་སྐད་བཏང་གནང་ཡོད་རེད། ད་ང་རང་ཚོ་སེམས་དང་སྲོག་གི་ཚོགས་པའི་ཐོག་ནས་ད་ཕྱི་རྒྱལ་ནས་ཚུར་གང་ལྟར་ད་ནི་འདི་གཏམ་བཤད་བྱེད་མཁན་ནང་ལོགས་ལ་ཡ་གང་ལྟར་ད་ནི་social emotional learning གི་ཐོག་མར་ལག་ལེན་སྤེལ་མཁན་ལོ་20་རྩ་གྲངས་གོང་ལ་ལག་ལེན་སྤེལ་མཁན་གྱི་མེས་པོ་དེ་གི་འདི་ནང་སླེབས་བསྡད་ཡོད་རེད། འདི་སླེབས་བསྡད་ཡོད་རེད་ལ། ཨ་ནི་ལྷག་པར་དུ་ཁོང་རྣམ་ཚོ་མང་ཆེ་སེམས་དང་སྲོག་གི་ཚོགས་འདུ་དང་འབྲེལ་བ་ཡོད་མཁན་རེད། སྐྱབས་མགོན་རིན་པོ་ཆེ་ཚོགས་བཅར་ལ་སྐུ་ཞུགས་གང་ལྟར་བཅར་བྱས་གང་ལྟར་བགྲོ་གླེང་མང་པོ་ཞུ་མྱོང་མཁན་རེད། ཁོ་རང་ཚོའི་ལས་འགུལ་གསར་པ་སྤེལ་བ་ཚང་མ་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་བཞེས་སྟངས་དང་ཨ་ནི་བཟང་སྤྱོད་སྤེལ་སྟངས་དང་འདི་འདྲའི་ཐོག་ནས་རྩ་བ་ལ་བཞག་བྱས་ལས་འགུལ་སྤེལ་བ་ཡིན་ཙང་ད་ལན་འདི་ཕྱོགས་མང་པོ་ཅིག་ནས་སྣེ་འཛོམས་པོ་ཞིག་མཐོང་གི་འདུག་ལགས། ཤེས་རྟོགས་བྱུང་བར་གཞིགས་ན། ད་ལན་གྱི་ལྷན་ཚོགས་སུ་རྒྱལ་ཁབ་འདྲ་མིན་ནས་ཕེབས་པའི་ཚོགས་བཅར་བ་300་ཙམ་འདུག་པ་དང་། དེའི་ཁྲོད་ཕྱི་རྒྱལ་གྱི་མཁས་པ་ཙམ་མ་ཟད། ནང་པའི་ཚན་རིག་དང་ལྟ་གྲུབ་ཀྱི་མཁས་པ་བླ་སྤྲུལ་དགེ་བཤེས་རྣམས་དང་། གཞན་ཡང་ཤེས་རིག་ལས་ཁུངས་ཀྱི་འགན་འཁུར་བས་གཙོས་བོད་པའི་སློབ་གྲྭ་ཁག་གི་དབུ་ཁྲིད་བཅས་པས་ཀྱང་མཉམ་ཞུགས་གནང་བཞིན་འདུག་པ་མ་ཟད། མི་མང་ཁྲོད་ཐུགས་སྣང་ཡོད་མཁན་ཚོར་དམིགས་བསལ་ཆོས་རའི་ནང་ཐད་ཀར་རྒྱང་སྲིང་གི་མཐུན་འགྱུར་ཡང་བསྐྲུན་བཞིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། རྒྱ་ནག་གིས་སྤྱི་ལོ་1951་ལོར་བོད་ལ་བཙན་འཛུལ་དཔུང་འཇུག་བྱས་པའི་རྗེས་སུ། བོད་མི་ཚོས་སྤྱི་ལོ་1959་ལོར་རྒྱ་ནག་ལ་ངོ་རྒོལ་གྱེན་ལངས་བྱས་ཏེ་ལོ་59་འཁོར་བའི་དུས་ཚིགས་དང་སྟབས་བསྟུན་ནས། ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་པེ་ཊྲིག་ལེ་ཧི་གིས་ཨ་རིའི་གྲོས་ཚོགས་གོང་མའི་ནང་བོད་མིའི་རང་ཐག་རང་གཅོད་ཀྱི་ཐོབ་ཐང་ཐེ་བའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་རང་དབང་ལ་རྒྱབ་སྐྱོར་ཡོད་པའི་གྲོས་ཆོད་ཞིག་ངོ་སྤྲོད་གནང་ཡོད་པ་སོགས་ཀྱི་སྐོར་ལ་ཕུན་ཚོགས་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་གནང་བ་ཞིག་གསན་རོགས་གནང་། རྒྱ་ནག་གིས་ཕྱི་ལོ་1951་གི་ལོར་བོད་ནང་བཙན་འཛུལ་དཔུང་འཇུག་བྱས་པ་དེར་ངོ་རྒོལ་བྱ་རྒྱུར་བོད་མི་ཚོས་དེ་སྔོན་ཕྱི་ལོ་1959་ལོར་རྒྱ་ནག་ལ་ངོ་རྒོལ་སྒེར་ལངས་བྱས་ཏེ་ད་ཆ་ལོ་59་འཁོར་བའི་དུས་ཚིགས་ཀྱི་སྐབས་འདིར། འཛམ་གླིང་གི་ས་ཕྱོགས་གང་སར་ཡོད་པའི་བོད་མི་ཚོས་དྲན་གསོ་བྱེད་བཞིན་པ་དང་སྟབས་བསྟུན་གནང་སྟེ། ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་པེ་ཊྲིག་ལེ་ཧི་ཡིས་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་གོང་མའི་ནང་ལ་བོད་མིའི་རང་དབང་ཐག་གཅོད་ཀྱི་ཐོབ་ཐང་ཐེ་བའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་རང་དབང་ལ་རྒྱབ་སྐྱོར་ཡོད་པའི་གྲོས་ཆོད་ཞིག་ངོ་སྤྲོད་གནང་ཡོད་འདུག་སྐུ་ཞབས་ལེ་ཧི་ཡིས་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་གོང་མའི་ནང་ལ་ངོ་སྤྲོད་གནང་བའི་གྲོས་ཆོད་དེའི་ནང་ལ་རྒྱ་གཞུང་གིས་བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ཤེས་རིག་སྐད་ཡིག་མི་རིགས་ཐ་དད་ཡིན་པ་དེ་དག་སྲུང་སྐྱོབ་བྱེད་དགོས་པའི་དགོས་འདུན་བཏོན་གནང་བཞག་ཁོང་གིས་གྲོས་ཆོད་དེའི་ནང་ལ་བཀོད་གསལ་དུ། རྒྱ་ནག་གཞུང་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་ཀྱི་བླ་མ་རྣམས་ངོས་འཛིན་བྱ་རྒྱུ་དེ། བོད་མིའི་ཆོས་དང་སྲོལ་རྒྱུན་བཞིན་བོད་མི་ཚོར་བྱེད་དུ་འཇུག་དགོས་པའི་དགོས་འདུན་བཏོན་གནང་བའི་ཐོག་ལ། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེས་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་ཀྱིས་བོད་དོན་ཐོག་ལ་དེ་སྔོན་ཕྱི་ལོ་2002ཀྱི་ལོར་གཏན་འབེབས་གནང་བའི་ཁྲིམས་གཞི་དེ་བཞིན་ཕྱག་ལེན་དུ་ཇི་མ་ཇི་བཞིན་བསྟར་གནང་དགོས་པའི་འབོད་སྐུལ་གནང་བཞག། ཡང་ཁོང་གིས་ཨ་མི་རི་ཀའི་དཔོན་རིགས་ཚོས་དབུས་པའི་གཞུང་འབྲེལ་གྱི་དཔོན་རིགས་ཚོས་རྒྱ་ནག་གི་དཔོན་རིགས་ཚོ་དང་མཉམ་དུ་བཀའ་མོལ་གནང་བའི་སྐབས་ལ། རྒྱ་གཞུང་གིས་བོད་མིའི་ཆོས་དང་འབྲེལ་བའི་གནད་དོན་ལ་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་མཚམས་བཞག་དགོས་པ་དང་། པེ་ཅིང་ནང་ལ་བཅའ་བཞུགས་གནང་མཁན་ཨ་མི་རི་ཀའི་གཞུང་ཚབ་ཆེན་མོས། རྒྱ་གཞུང་གིས་ཁྲིམས་འགལ་གྱི་ཐོག་ནས་དོ་དམ་ཞུ་བཞིན་པ་ཀུན་གཟིགས་དགེ་འདུན་ཆོས་ཀྱི་ཉི་མ་མཆོག་གང་ན་བཞུགས་ཡོད་པ་རྩད་གཅོད་ཀྱིས་གང་ཉིད་མཇལ་འཕྲད་ཡོང་ཐབས་དང་། བོད་ནང་གི་ཆབ་སྲིད་དང་། དཔལ་འབྱོར། རིག་གཞུང་ཤེས་རིག་གི་འཕོ་འགྱུར་སོགས་ལ་གཟིགས་རྟོག་གནང་ཐུབ་རྒྱུར། ཨ་མི་རི་ཀའི་ཕྱི་སྲིད་ལས་ཁང་གིས་བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་ཨ་མི་རི་ཀའི་གཞུང་ཚབ་ཁང་གི་ཡན་ལག་ལས་ཁང་ཞིག་སྒོ་འབྱེད་ཐུབ་ཐབས་གནང་དགོས་པའི་འབད་བརྩོན་གནང་དགོས་པའི་འབོད་སྐུལ་ནན་ཆེ་གནང་བཞག། དེའི་གོང་དུ་ཉེ་དུས་ཕྱི་ཟླ་2པའི་ཚེས་19ཉིན་སྐུ་ཞབས་ལེ་ཧི་དང་། ཡང་ཁོང་གི་ཕྱག་རོགས་སྐུ་ཞབས་ཊེཌ་ཀྲུ་ཛི་གཉིས་ཀྱིས་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་གོང་མའི་ནང་དང་། ཡང་སྐུ་ཞབས་ཇིམ་མེག་གྷོ་རན་དང་སྐུ་ཞབས་ཧལ་གྷི་རིན་གཉིས་ཀྱིས་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་ལ་གྲོས་ཆོད་རེ་ངོ་སྤྲོད་གནང་ཡོད་པ་བཞིན། ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་ཀྱིས་འདི་ལོའི་ཕྱི་ཟླ་3པའི་ཚེས་10ཉིན་མོ་དེ་བཞིན་བོད་མིའི་ཐོབ་ཐང་གི་ཉིན་མོར་སྲུང་བརྩི་ཞུས་གནང་བཞག། གྲོས་ཆོད་དེའི་ནང་ལ་དེ་སྔོན་ཕྱི་ལོ་1959འི་ཕྱི་ཟླ་3པའི་ནང་ལ་བོད་མི་ཚོས་རྒྱ་ནག་གི་བཙན་འཛུལ་དང་དབང་སྒྱུར་ལ་ངོ་རྒོལ་བྱས་པའི་སྐབས་ལ། རྒྱ་དམག་གིས་བོད་མི་ཚོའི་ཐོག་ལ་ཡ་ང་སྙིང་རྗེ་ཁྱོན་ནས་མེད་པའི་ཐོག་ལ་མེ་མདའ་བརྒྱབ་པའི་རྐྱེན་གྱིས་བོད་མི་87000དམར་བསད་བཏང་ཡོད་པ་རྣམས་ལ་མྱ་ངན་གུས་འདུད་ཀྱི་ཐོག་ནས་དྲན་གསོ་གནང་བཞག། རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་དུ་བོད་ཀྱི་བུད་མེད་ཀྱི་རང་དབང་སྒེར་ལངས་ཉིན་མོར་སྲུང་བརྩི་ཞུས་ཏེ། 1959ལོར་བོད་ཀྱི་རྒྱལ་ས་ལྷ་སར་བྱུང་བའི་བོད་ཀྱི་བུད་མེད་སྒེར་ལངས་ཉིན་མོ་འདི་ལྡི་ལིའི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་ཡོད་པ་མ་ཟད། དེ་རིང་གི་ལས་འགུལ་དེ་གཞུང་ལམ་ཐོག་ཏུ་ཞི་རྒོལ་སྐད་འབོད་དང་དོན་ཚན་ལྔ་ཅན་གྱི་བསྒྲགས་གཏམ་ཞིག་ཀྱང་སྒྲོག་སྦྱང་གནང་ཡོད་པ་སོགས་ཀྱི་སྐོར། འདི་གའི་གསར་འགོད་པ་ཚེ་རིང་དབང་རྒྱལ་ལགས་ཀྱིས་གནས་ཚུལ་བཏང་བ་ཞིག་གསན་རོགས་གནང་། ལྡི་ལི་ཁུལ་གནས་སྡོད་བོད་མི་རྣམས་ནས་བོད་ཀྱི་བུད་མེད་སྒེར་ལངས་ཀྱི་ཉིན་མོ་སྲུང་བརྩི་ཞུས་ཏེ། བོད་མིའི་རང་དབང་ཆེད་ལུས་སྲོག་ལོངས་སྤྱོད་བློས་གཏོང་གནང་མཁན་བུད་མེད་རྣམས་ལ་རྗེས་དྲན་དང་དེ་དག་གི་སྙིང་སྟོབས་ལ་གུས་བཀུར་ཆེན་པོ་ཞུས་སོང་། དེ་ཡང་ཕྱི་ཟླ་3པའི་ཚེས་12རེས་གཟའ་ཟླ་བའི་ཉིན། ལྡི་ལི་གསར་པའི་གྲོས་ཚོགས་གཞུང་ལམ་སྟེང་། འདུ་འཛོམས་གནང་སྟེ་བོད་ཀྱི་བདག་པོ་བོད་མི་ཡིན། བོད་རང་བཙན་རྒྱ་གར་གྱི་སྲུང་སྐྱོབ་ཡིན། ཏཱ་ལའི་བླ་མ་རྒྱལ་གྱུར་ཅིག་སོགས་འབོད་སྒྲ་སྣ་ཚོགས་སྒྲོག་པའི་ངང་ནས་ངོ་རྒོལ་སྐད་འབོད་ཤུགས་ཆེ་གནང་སོང་། ཏཱ་ལའི་བླ་མ། तिब्बत देश। तिब्बत की आजादी। भारत तिब्बत मित्रता। यही हमारा नारा है। तिब्बत में अत्याचार करना। तिब्बत में अत्याचार करना। दोस्त चीनियों। དེ་ནས་མཛད་སྒོ་དངོས་གཞི་ཚུགས་སྐབས་ཐོག་མར་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བཏང་བ་དང་འབྲེལ་བུད་མེད་ལངས་གླུ་ལེན་སོང་། ཡང་སྐུ་མགྲོན་ཁག་ནས་གཏམ་བཤད་གནང་པའི་སྐབས་ལ། མ་ཇུ་ནུ་ཊི་ལ་བསམ་ཡས་གླིང་བོད་མིའི་གཞིས་སྒར་གྱི་བརྒྱ་དཔོན་སྐལ་ལྡན་ཚེ་རིང་ལགས་ནས། བུད་མེད་སྒེར་ལངས་ཀྱི་ཉིན་མོ་དང་གསུམ་བཅུའི་དུས་དྲན་གྱི་ཉིན་མོ་གཉིས་ནི། གཞིས་བྱེས་བོད་མི་རྣམས་ཀྱིས་བརྗེད་དུ་མི་རུང་བའི་བྱུང་རབས་ལོ་རྒྱུས་ཤིག་ཡིན་པའི་སྐོར་ལ་བཀའ་སློབ་ནན་ཏན་གནང་སོང་། སྤྱི་ཟླ་3པའི་གི་ཚེས་12དེ་ལ་ཨ་ནི་ང་རང་ཚོ་ལྷ་ས་ལ་1959གི་ལོ་ལ་བུད་མེད་དང་བླངས་བྱས་བྱས་སྒེར་ལངས་སུ་གང་གིས་ལབ་མ་དགོས་པ་བྱས་བྱས་དང་བླངས་ཀྱི་ཐོག་ལ་ཡ་ཨ་ནི་རྒྱ་མི་གི་དམར་གཞུང་གི་ཐོག་ལ་ངོ་རྒོལ་བྱས་བྱས་ང་ཚོ་ཡར་ལངས་ནས་དེའི་སྐབས་དེ་ལ་ཡ་ཨ་ནི་ང་རང་ཚོ་དཔའ་མོ་མང་པོ་ཅིག་སྲོག་འགྲོ་གྲོན་བཏང་བྱས། འདིའི་ཉིན་མོ་དེ་གལ་ཆེན་པོ་ཅིག་ཡིན་པའི་སོང་ཙང་ད་ལྟ་བར་དུ་ལོ་ལྟར་རེ་བཞིན་ང་རང་ཚོ་ཚང་མས་ཀྱིས་ གཅིག་དྲན་པའི་ནང་ལ་ཡང་བཞག་ཡ་དང་། ད་ག་ནང་བཞིན་ང་རང་ཚོ་གི་རྗེས་ལ་སོ་སོའི་སྤུ་གུ་ལ་ཡིན་ན་རེད། སོ་སོའི་མི་རིགས་ལ་ངོ་ཤེས་པ་སུ་ལ་ཡིན་པ་ཡིན་ནའི། སོ་སོའི་རྒྱལ་ཁབ་ག་པར་བསྡད་ཡོད་པ་ཡིན་པ་ནའི། ད་ལྟ་དེ་རིང་ཉིན་མོ་དེ་ང་ཚོ་གི་ཅིག་ག་རེ་ཟེར་དགོས་རེད། གལ་ཆེན་པོ་ཡིན་པ་ཅིག་དང་། དེ་རིང་གི་ཉིན་མོ་དེ་ལོ་59་གི་སྔོན་ལ་ཡ། 1959་ལོ་ལ་ཡ་ག་རེ་བྱུང་ཡོད་མེད། འོ་འདི་ཧ་གོ་དགོས་ཡ་འདི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་ཟེར་བསམ་གྱི་ཡོད། འདི་ང་རང་ཚོའི་གི་མི་རིགས་དང་ང་རང་ཚོའི་གི་ལོ་རྒྱུས་ལྡན་པའི་གི་ང་རང་ཚོ་བོད་པའི་གི་གསུམ་བཅུ་དུས་དྲན་ལ་ང་འགྲོ་བ་དང་། ད་ག་ནང་བཞིན་གྱི་ད་ལྟ་ཚེས་12་དེ་བུད་མེད་སྒེར་ལངས་ཟེར་གྱི་འདུག་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཚང་མས་ཀྱི་གལ་ཆེ་དོན་ཆེན་བྱས་བྱས་ཕེབས་པ་དེ་ཚོ་དེ་འདྲ་ཡིན་ན་ཡག་པོ་ཞེ་དྲག་རེད་ཟེར་གྱི་བསམ་གྱི་ཡོད། ང་རང་ཚོ་འདི་ཚེས་པ་12་དེ་སོ་སོའི་གི་རང་བཙན་རག་ཚར་ནས་འདི་དྲན་པ་ལ་བཞག་དགོས་ཡ། བརྗེད་འགྲོ་ཡ་ཅིག་དང་མེད་པ་ཆགས་འགྲོ་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་ང་ཚོ་ཚང་མས་ཧ་གོ་དགོས་ཡ་ཅིག་རེད། ང་རང་ཚོའི་གི་ཆེད་དུ་ང་རང་ཚོའི་གི་འདི་ལྟ་བུ་ལ་ཡ་ཨ་ནི་ཅིག་ག་ཚོད་རེད། སོ་སོའི་རྩ་དོན་དང་སོ་སོའི་མི་རིགས་ལ་ཡ་ཨ་ནི་ཡར་ལངས་བྱས་དཔའ་མོ་དང་དཔའ་བོ་དེ་ཚོ་གི་བྱེད་བྱ་རྒྱུ་དེ་དྲན་གསོ་བྱེད་ཡ་ཅིག་དང་། ཁོ་ཚོ་ལ་ཡ་རྗེས་སུ་ཡི་རང་དང་། ད་ནང་བཞིན་གྱི་ཅིག་ང་རང་ཚོ་བདེན་མཐའ་མ་གསལ་བར་དུ། བདེན་མཐའ་གསལ་ཚར་བའི་རྗེས་ལ་ཡིན། ང་རང་ཚོ་བོད་ལ་ཕྱིན་བྱས་རང་བཙན་ཐོབ་ཚང་མ་ཕྱིན་ནས་འདི་དུས་ཚོད་འདི་སྲུང་བརྩི་ཞུ་དགོས་ཀྱི་ཡོད་རེད། ཡང་དེའི་གོང་དུ་ལྡི་ལི་ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བཀྲ་ཤིས་ལྷ་མོ་ལགས་ནས། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྤྱི་ཁྱབ་རྒྱུན་ལས་ཁང་གི་ཡོངས་ཁྱབ་གསལ་བསྒྲགས་སྒྲོག་སྦྱང་གནང་བ་དང་འབྲེལ། ལྡི་ལི་ནང་བུད་མེད་སྒེར་ལངས་ཀྱི་ཉིན་མོ་སྲུང་བརྩི་ཇི་ལྟར་ཞུས་ཡོད་མེད་སྐོར་ངོ་སྤྲོད་འདི་ལྟར་གནང་བྱུང་། གསུམ་པའི་12་དེ་བུད་མེད་སྒེར་ལངས་ཐེངས་59་དེ་ལ་ཨ་ནི་ང་རང་ཚོ་དེ་ཡིན་ད་ང་རང་ཚོ་ཞི་བའི་གོམ་བགྲོད་ཅིག་གོ་སྒྲིག་ཞུས་ཡོད། དེ་ཆོག་མཆན་ཚང་མ་ཞུས་ནས་ད་ཆོག་མཆན་ཐོབ་མ་སོང་། ཨ་ནི་ང་རང་ཚོ་དེ་པར་ལི་མེན་སི་ཊི་རིཊ་ལ་ཨ་ནི་ང་རང་ཚོ་བོད་པ་ཚང་མ་མཉམ་འཛོམས་ཀྱི་ཐོག་ནས་ཨ་ནི་དེ་བུད་མེད་སྒེར་ལངས་ཐེངས་59་གི་དུས་ཆེན་དེ་སྲུང་བརྩི་ཞུས་ཡིན། ཨ་ནི་ད་དུས་ཆེན་དང་འབྲེལ་བའི་གི་ཐོག་ནས་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་འབྱོར་བའི་གི་བསྒྲགས་གཏམ་ཨིན་སྐད་དང་བོད་སྐད་གཉིས་ཆ་མི་མང་གི་མདུན་ལ་མར་ཀློག་ཡས་བྱས། ཨ་ནི་མཉམ་འབྲེལ་རྒྱལ་ཚོགས་བྱས། ཨ་ནི་རྒྱ་གར་གྱི་སྲིད་འཛིན་སྲིད་བློན། ཨ་ནི་རྒྱ་མིའི་གཞུང་ཚབ་ཁག་ལ་ད་རེས་བུད་མེད་སྒེར་ལངས་དང་འབྲེལ་བའི་གི་ཨ་ནི་མེ་མོ་རེན་ཌམ་ཆ་ཚང་ཡར་མར་སྐྱེལ་གྲུབ་པ་ཡིན། ཡང་མུ་མཐུད་ཁོང་ནས་ཞུ་སྙན་ཁག་གི་ནང་དོན་གཙོ་བོ་ལྔ་ཡོད་པ་དང་། དེ་ཡང་བོད་ནང་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་དགོས་པ་དང་། རང་ལུས་མེར་སྲེག་ངོ་རྒོལ་ཟམ་མ་ཆད་པར་ཡོང་བསྡད་པ་དེའི་འབྱུང་རྩ་གཙོ་བོ་ཆབ་སྲིད་ཀྱི་སྲིད་བྱུས་ལ་ཐུག་ནས་ཡོད་སྟབས། དེ་དག་ལ་བསྐྱར་ཞིབ་དགོས་པའི་སྐུལ་མ་ཞུས་ཡོད་པ་སོགས་ཀྱི་སྐོར་ལ་གསུངས་སོང་། མེ་མོ་རེན་ཌམ་དེ་ལ་ད་ང་རང་ཚོ་གི་དོན་ཚན་ལྔ་རྩིས་ཤིག་ཅིག་ལ་ཨ་ནི་དེ་ལ་ཞིབ་ལྟ་གནང་ཡས་བྱས། ཨ་ནི་དེ་དཔེ་ཆ་བཞག་ན་ང་རང་ཚོ་བོད་ལ་འགྲོ་བ་མིའི་ཐོབ་ཐང་མེད་པ་དང་། འགྲོ་བ་མིའི་ཐོབ་ཐང་མེད་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྐུ་ལུས་མེར་སྲེག་ད་བར་153་རྩིས་ཤིག་ཅིག་བོད་མི་གི་སྐུ་ལུས་མེར་སྲེག་ཕུལ་བ་དེ་ལ་བྱས། ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་བྱ་བ་ལམ་སྟོན་ག་རེ་གནང་བ་དེ་ལ་བཀག་སྡོམ་མེད་པ་དང་། ཨ་ནི་བུད་མེད་མང་པོ་ལ་སྐྱེ་སྒོ་བཀག་པའི་གི་བུད་མེད་ལ་སྤུ་གུ་གཅིག་མ་ཞིག་སྐྱེ་ཆོག་གི་མེད་ལབ་ཡ་དེ་ལ་ང་ཚོ་ངོ་རྒོལ་ཡོད། འདིའི་ཐོག་ནས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱིས་འདིའི་ཐོག་ནས་དོ་སྣང་གནང་རོགས་གནང་ཞེས་འདུག་ཟེར་ནས་ཞུས་ཡོད། ལྡི་ལི་ནང་བོད་ཀྱི་བུད་མེད་སྒེར་ལངས་ཀྱི་ཉིན་མོ་སྲུང་བརྩི་ཞུ་བའི་མཛད་སྒོ་སྟབས་བདེ་དེ། བོད་རྒྱལ་ལོ་ཞེས་པའི་འབོད་སྒྲ་སྒྲོག་བཞིན་དུ་མཇུག་བསྡོམས་ཞུས་སོང་། གཞན་ཡང་དགོང་དྲོ་ཆུ་ཚོད་5་པ་ཙམ་ལ། མ་ཇུ་ནུ་ཊི་ལ་བསམ་ཡས་གླིང་བོད་མིའི་གཞིས་སྒར་ནང་། མར་མེའི་ཁྲོམ་སྐོར་ཞིག་ཀྱང་གནང་ཡོད་པ་རེད་འདུག། VOA་ཨ་རི་རླུང་འཕྲིན་ཁང་གི་ཚེ་རིང་དབང་རྒྱལ་གྱིས་ལྡི་ལི་ནས་གནས་ཚུལ་གཏོང་གི་ཡོད། དེ་རིང་སྤྱི་ཟླ་3་པའི་ཚེས་12་ཉིན་མོ། 1959་ལོར་བོད་ཀྱི་རྒྱལ་ས་ལྷ་སར་བོད་ཀྱི་བུད་མེད་ཚོས་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་སྒེར་ལངས་བྱས་ནས་ལོ་59་འཁོར་བའི་དུས་དྲན་ཡིན་ཞིང་། བཞུགས་སྒར་རྡ་རམ་ས་ལར་དབུས་ས་གཉིས་ཀྱི་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་གལ་ཆེའི་ཉིན་མོ་འདིར་དྲན་གསོ་ཞུ་བའི་ལས་འགུལ་སྤེལ་ཡོད་པ་དང་། བཞུགས་སྒར་དུ་བོད་ཀྱི་དཔའ་བོ་དཔའ་མོ་རྣམས་ལ་རྗེས་དྲན་བྱ་བའི་རྡོ་རིང་ བཙུགས་ཡོད་པ་དེའི་མདུན་དུ་བོད་དོན་འཐབ་རྩོད་ཆེད་དུ་གཅེས་པའི་སྲོག་བློས་བཏང་གནང་མཁན་མཛད་རྗེས་ཅན་ཚོར་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་རྗེས་དྲན་ལས་འགུལ་སྤེལ་ཡོད་པའི་སྐོར་འདི་གའི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་གནས་ཚུལ་བཏང་བ་ཞིག་གསན་རོགས་གནང་། བཞུགས་སྒར་རྡ་རམ་ས་ལར་བོད་ཀྱི་བུད་མེད་ཀྱི་སྒེར་ལངས་ཉིན་མོ་སྲུང་བརྩི་ཞུས་གནང་སོང་། དེ་རིང་གི་ཉིན་མོ་ནི་སྤྱི་ལོ་1959ལོའི་ཟླ་བ་3པའི་ཚེས་12ཉིན་བོད་ཀྱི་རྒྱལ་ས་ལྷ་སར་བོད་མིའི་སྒེར་ལངས་ཆེན་མོ་བྱུང་རྗེས། བོད་ཀྱི་བུད་མེད་རྣམས་ནས་བོད་རྒྱལ་ཁབ་ཀྱི་དབང་སྒྱུར་ལ་སྲུང་སྐྱོབ་ཆེད་འགན་འཁུར་བཞེས་ནས་ཞི་བའི་ངོ་རྒོལ་གནང་སྟེ་མི་ལོ་59འཁོར་བའི་ཉིན་མོ་འཁེལ་གྱི་ཡོད་པ་ལྟར། བཞུགས་སྒར་རྡ་རམ་ས་ལར་དབུས་ས་གཉིས་ཀྱི་བོད་ཀྱི་བུད་མེད་ལྷན་ཚོགས་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འཁྲིས་སུ་ཡོད་པའི་དཔའ་བོ་དཔའ་མོའི་རྗེས་དྲན་གྱི་རྡོ་རིང་མདུན་དུ་མཛད་སྒོ་ཞིག་འཚོགས་པའི་ཐོག་བོད་དོན་འཐབ་རྩོད་ཆེད་གཅེས་པའི་སྲོག་ཀྱང་བློས་གཏོང་གནང་མཁན་གྱི་བུད་མེད་ཚོར་རྗེས་དྲན་དང་ཁོང་རྣམ་པའི་མཛད་རྗེས་ལ་དྲན་གསོ་ཞུས་གནང་སོང་། སྐབས་དེར་མགྲོན་གྱི་གཙོ་བོར་ཆེད་ཕེབས་གནང་བའི་བོད་ཕྲུག་ཁྱིམ་སྡེའི་ཤེས་ཡོན་འགན་འཛིན་ཟུར་པ་རྒན་བསོད་ནམས་སྒྲོལ་དཀར་ལགས་ཀྱིས་བཀའ་ཟུར་རིན་ཆེན་མཁའ་འགྲོ་མཆོག་གིས་དབུས་པའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དབུ་ཁྲིད་དང་བུད་མེད་སྤྱི་འཐུས་རྣམ་པ། དེ་བཞིན་བཙུན་མ་དང་སློབ་མ་བཅས་བོད་པའི་བུད་མེད་བརྒྱ་ཕྲག་འདུ་འཛོམས་བྱུང་བ་རྣམས་ལ། ལོ་ངོ་59འི་གོང་དུ་བོད་པའི་བུད་མེད་ཚོས་ང་ཚོས་འཇོན་གྱི་མ་རེད་ཅེས་ཞེད་ནས་མ་བསྡད་པར་སྙིང་སྟོབས་ཆེན་པོའི་ངང་ནས་བོད་དོན་འཐབ་རྩོད་ནང་ཞུགས་པ་མ་ཟད། ཕྱིས་སུ་བཙན་བྱོལ་དུ་བོད་ཀྱི་བུད་མེད་ཚོས་གཅིག་མཚུངས་ཀྱི་ཐུགས་ཁུར་བཞེས་ནས་བུད་མེད་ལྷན་ཚོགས་སླར་གསོ་གནང་བ་དག་ལ་ཡི་རངས་ཞུས་པ་དང་ཆབས་ཅིག་བོད་པའི་བདེན་མཐའ་མ་གསལ་བར་དུ་བུད་མེད་ཀྱི་སྒེར་ལངས་ཀྱི་ལས་འགུལ་དེ་མུ་མཐུད་ནས་འགྲོ་དགོས་པ་དང་། དེ་ཡང་མིང་དེ་ག་རང་གི་ཐོག་ནས་འགྲོ་རྒྱུ་དེ་གནད་འགག་ཆེན་པོ་ཞིག་གཟིགས་ཀྱི་ཡོད་པ་གསུངས་པ་དང་ཆབས་ཅིག། ད་ལྟ་ང་ཚོ་གཅིག་སོ་སོ་སྒེར་གྱི་ག་ཚོད་འཇོན་ཡོད་འཇོན་མེད་ཟེར་ནས་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་འཚོ་བསྡད་ཡོད་རེད། དངོས་གནས་ང་རང་ཚོའི་རྐང་པའི་འོག་ལ་ཡོད་པའི་ས་ཆ་ཆུང་ཆུང་དེ་ང་ཚོ་བདག་གི་ཡོད་མ་རེད། གནས་སྟངས་ཐབས་སྐྱོ་པོ་འདི་འདྲས་ཅིག་སྒང་ལ་ཡ་ང་ཚོ་ནང་ཁུལ་ཨ་ནི་ཆོལ་ཁ་ཆོས་ལུགས་འཐེན་འཁྱེར་དང་ཨ་ནི་ཟང་ངེ་ཟིང་ངེ་བཟོ་གི་བསྡད་པ་ཡིན་ན་ཕྱི་པ་དེ་ཞེ་པོ་ཅིག་གནོད་ཀྱི་འདུག་བསམ་གི། བྱས་ཙང་ངས་ད་རེས་དེ་གོ་སྐབས་འདི་ཁ་སང་རྒྱལ་བ་རིན་པོ་ཆེ་གིས་བརྟན་བཞུགས་སྒང་ལ་བཀའ་གནང་སོང་བ། ཚང་མས་ཧ་རུ་བ་རུ་ར་བྱས་ཅིག་བྱེད་དུས་ཨ་ནི་ང་ཡིན་ནའི་དངོས་གནས་ཅིག་བྱེད་དགོས་བསམ་པའི་སེམས་ཤུགས་ཤིག་སྐྱེ་གི་འདུག་ཅེས་བཀའ་གནང་སོང་། བྱས་ཙང་འདི་ང་ཚོ་མི་ཚང་མ་ད་ག་རེད་བསམ་གི་རེད་བ། ཅིག་ཡག་པོ་དང་གྲ་འགྲིག་པོ་ཡིན་དུས་ཙམ་པ་ངས་འཇོན་པས་ཁོས་འཇོན་པས་ཨ་ནི་གྲ་མ་འགྲིག་བཤད་དུས་ཕར་གཡོག་ཚུར་གཡོག་ཨ་ནི་ག་སོ་ར་སྤྱི་ཚོགས་ཁོ་རང་མར་འཁྲུག་བྱས་ཨ་ནི་ཟིང་ཆ་ཆེན་པོ་ཞིག་ཆགས། ཨ་ནི་མཐའ་མ་དེ་སྤྱི་ཚོགས་དེ་གྱོང་རག་བསྡད་ཀྱི་འདུག་བྱས་ཙང་ངས་ང་རའི་ངོས་ནས་ག་དུས་བལྟས་ནས་ཕྱི་པ་དེ་ལྷ་ཏག་ཏག་དང་ཚགས་ཚུད་པོ་བརྗོད་པ་ཡིན་ན་སྒེར་དེ་འགྲིག་འགྲོ་གི་རེད་བསམ་གྱི་རེད་བ། སྒེར་དེ་གཅིག་ད་ལྟའི་ཆ་ལ་ཨའུ་ཙི་ཡོད་པ་ཡིན་ནའི། ཕྱི་པ་དེ་མེད་པ་ཡིན་ན་སྒེར་དེ་གང་ཙམ་ཅིག་ནས་མགོ་ལོག་ཡ་ཡིན་པ་དེ་100%་རེད་བསམ་གྱི། བྱས་ཙང་ངས་ད་རེས་གོ་སྐབས་འདི་ཟིན་བྱས་རྩ་དོན་འདི་ག་དུས་ཡིན་ནའི་སྙིང་གི་དཀྱིལ་དེ་བཞག་བྱས་ཨ་ནི་ཕྱག་ལས་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཅིག། ཡང་དམིགས་བསལ་སྐུ་མགྲོན་བཀའ་ཟུར་རིན་ཆེན་མཁའ་འགྲོ་མཆོག་གིས་དེ་སྔོན་བོད་ནང་རྒྱ་མིས་བཙན་འཛུལ་མ་བྱས་གོང་རྒྱལ་ཁབ་གཞན་གྱི་གནས་སྟངས་རྟོགས་མཁན་དང་དེང་སང་ནང་བཞིན་སློབ་སྦྱོང་ཡོད་མཁན་གྱི་བུད་མེད་མང་པོ་དེ་ཙམ་བྱུང་མེད་རུང་སོ་སོའི་རྒྱལ་ཁབ་དེ་སོ་སོར་དབང་གི་ཡོད་པ་མཁྱེན་པའི་ཐོག་ནས་ལུས་སྲོག་བློས་གཏོང་བྱས་ཏེ་རྒྱ་ནག་གཞུང་གི་བཙན་འཛུལ་ལ་ངོ་རྒོལ་གྱིས་རྒྱ་མི་རྣམས་སོ་སོའི་ལུང་པར་ལོག་དགོས་པ་དང་བོད་རྒྱལ་ཁབ་བོད་པར་དབང་གི་ཡོད་པའི་འབོད་སྒྲ་སྒྲོག་ནས་བོད་པའི་བུད་མེད་ཚོས་བོད་དོན་འཐབ་རྩོད་ནང་ཞུགས་པའི་ལོ་རྒྱུས་རྣམས་ལ་དྲན་གསོ་ཞུས་པ་དང་ཆབས་ཅིག་ད་ལྟའི་བུད་མེད་སློབ་སྦྱོང་ཡོད་མཁན་དང་ཕྱིའི་རྒྱལ་ཁབ་ཀྱི་གནས་སྟངས་རྟོགས་མཁན་ཚོའི་ནང་ལ་ཡང་འདི་ལྟ་བུའི་བུད་མེད་སྐྱེད་སྲིང་དགོས་པའི་ལམ་སྟོན་ཡང་གནང་སོང་། ང་ཚོའི་རྩ་དོན་འདི་དགོངས་པ་བཞེས་བྱས། ང་ཚོ་ལྷོད་ལྷོད་བྱས་ནས་བསྡད་ཡ་རེད་མི་འདུག་ད། ང་ཚོ་ཁྱོད་དང་ང་ཟེར་ཡག་གི་དུས་ཚོད་རེད་མི་འདུག་གང་ག་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་དངོས་གནས་བོད་ཆོལ་ཁ་གསུམ་གྱི་རྩ་དོན་ལ་ཡ། ད་ག་ནང་བཞིན་བསྟན་པ་ཆབ་སྲིད་ཀྱི་རྩ་དོན་ལ་ཨ་ནི་ང་ཚོ་གང་ག་ལོག་ཧུར་ཐག་པ་དང་གནང་དགོས་ཀྱི་འདུག་ད་ག་ནང་བཞིན་བཙུན་མ་རྣམ་པ་ཚོ་ཡིན་པ་ཡིན་ནའི་རྣམ་པ་ཚོས་དངོས་གནས་དྲང་གནས་ཅིག་བུད་མེད་ཡིན་པའི་ཆ་ནས་གོ་སྐབས་སྔར་བྱུང་མ་མྱོང་བའི་མང་པོ་བྱུང་ཡོད་རེད། ད་གོ་སྐབས་དེ་ག་རེ་གང་བཏང་གནང་ག་སོ་སོ་སྐྱིད་པོ་བྱས་ནས་བསྡད་ཡག་བཏང་གནང་གས། ཡང་ན་མིན་ན་ངའི་རྒྱལ་ཁབ་ཀྱི་རྩ་དོན་ལ་བཏང་གས། ཡང་ན་མིན་ན་ངའི་འགྲོ་བ་མིའི་དོན་དག་ལ་བཏང་གས། འདི་གའི་དགོངས་པ་བཞེས་དགོས་རེད་མ་གཏོགས་ང་ཚོ་ད་ག་སེ་སྣང་བ་འཁྲུལ་བྱས་ཡར་མར་ཕེབས་བསྡད་ན་འགྲིག་ཡ་མི་འདུག་བྱས་ཙང་དེ་འདྲས་སོང་ཙང་ཨ་ནི་རྩ་དོན་གྱི་ཐོག་ལ་ཡ་ཨ་ནི་དོ་དོ་ཡིན་ནའི་ཧུར་ཐག་པ་དང་གནང་ཤོག་ཨ། ད་ག་ནང་བཞིན་བུད་མེད་ཚོའི་ནུས་སྟོབས་ལ་ཆ་བཞག་པ་ཡིན་ན། བུ་མོ་ཚོ་ནུས་ཤུགས་ཆེན་པོ་ཞེ་དྲག་རེད། ང་འདི་ལ་ཡིད་ཆེས་100%ཡོད། གལ་སྲིད་ནང་ལ་ཆ་བཞག་པ་ཡིན་ན་ཨ་མ་ལགས་དེ་ཡག་པོ་བྱུང་བ་ཡིན་ན་ནང་དེ་ཡག་པོ་ཡིན་པ་རེད་དོ། ནང་ཡག་པོ་ཡོད་པ་ཡིན་ན་སྤུ་གུ་ཡག་པོ་ཡོད་པ་རེད། སྤུ་གུ་ཡག་པོ་ཡོད་པ་ཡིན་ན་རྒྱལ་ཁབ་ཡག་པོ་ཡོང་བ་རེད། བྱས་ཙང་ང་ཚོ་བུད་མེད་ཡིན་ཟེར་ནས་ཉ་མང་པོ་དང་ཉ་ཆགས་དགོས་ཁྱད་མི་འདུག་ག། དེ་རིང་གི་མཛད་སྒོའི་ཐོག་གཞན་ཡང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས་དུས་དྲན་དང་འབྲེལ་བའི་གསུང་འཕྲིན་སྒྲོག་སྦྱང་གནང་བའི་ནང་། ཉིན་མོ་དེ་ནི་བོད་མི་རྣམས་ལ་དགའ་སྐྱོ་ཟུང་འབྲེལ་ངང་སྲུང་བརྩི་ཞུ་རྒྱུའི་ཉིན་མོ་ཞིག་ཡིན་པར་ངོས་འཛིན་ཞུ་བཞིན་ཡོད་སྐོར་གསུངས་པ་དང་ཆབས་ཅིག་བོད་ཀྱི་བུད་མེད་ལྷན་ཚོགས་ངོས་ནས་ད་བར་བོད་དོན་འཐབ་རྩོད་ཆེད་བློས་གཏོང་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་རྗེས་དྲན་དང་། དེ་དག་གི་སྙིང་སྟོབས་ལ་དམིགས་བསལ་གུས་བཀུར་ཞུ་རྒྱུ་དང་ཆབས་ཅིག་བོད་པའི་བུད་མེད་ཚོས་བོད་མིའི་རང་དབང་གི་ཆེད་འཐབ་རྩོད་བྱེད་རྒྱུའི་དམ་བཅའ་བརྟན་པོ་བཟུང་བཞིན་ཡོད་ཅེས་གསུངས་འདུག་ལ། ཉིན་མོ་དང་འབྲེལ་བའི་དོན་ཚན་ལྔ་ཅན་གྱི་འབོད་སྐུལ་ཞིག་ཀྱང་གནང་གསལ། དོན་ཚན་དང་པོ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་བོད་མི་རིགས་ཀྱི་ངེས་པ་དོན་གྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་དུ་ཞི་མོལ་གནང་རོགས་ཞེས་སྐུལ་མ་ཞུ་རྒྱུ་ཡིན། དོན་ཚན་གཉིས་པ། བོད་དུ་ཞི་རྒོལ་དང་རང་ལུས་མེར་སྲེག་གི་དཀའ་ངལ་ཡོང་ས་ནི་བོད་དོན་ཐོག་འཛིན་བཞིན་པའི་ཆབ་སྲིད་ཀྱི་སྲིད་བྱུས་ལ་ཐུག་པས་དེ་དག་ལ་བསྐྱར་ཞིབ་དགོས་པའི་སྐུལ་མ་ཞུ་རྒྱུ་ཡིན། དོན་ཚན་གསུམ་པ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བཙན་ཁྲིད་བོར་བརླག་གི་ཚོགས་ཆུང་ལ་རྒྱ་ནག་གཞུང་ལ་པཎ་ཆེན་སྐུ་ཕྲེང་11པ་མྱུར་དུ་གློད་གྲོལ་ཡོང་རྒྱུའི་གནོན་ཤུགས་སྤྲོད་རོགས་ཞེས་ནན་སྐུལ་ཞུ་རྒྱུ་ཡིན། དོན་ཚན་བཞི་པ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་དབུ་ཁྲིད་རྣམ་པར་ལྷ་རུང་སྒར་དང་ཡ་ཆེན་སྒར་གྱིས་མཚོན་པའི་གཏོར་བཤིག་གི་རིགས་ལ་མཚམས་འཇོག་དགོས་རྒྱུའི་འབོད་སྐུལ་གནང་རོགས་ཞེས་ཞུ་རྒྱུ་ཡིན། དོན་ཚན་ལྔ་པ། སྲིད་འཛིན་ཞི་ཅིན་ཕིང་སོགས་རྒྱ་ནག་གི་དཔོན་རིགས་རྣམ་པར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་གསར་འགོད་ཀྱི་རང་དབང་ལ་བརྩི་བཀུར་ཡོང་བའི་ནན་སྐུལ་ཞུ་རྒྱུ་ཡིན། དེ་རིང་གི་ཉིན་མོ་དང་འབྲེལ་བའི་མཛད་སྒོ་གྲུབ་པའི་རྗེས། བུད་མེད་རྣམ་པས་དུས་དྲན་སྲུང་བརྩིའི་སླད་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་རྒྱ་གར་གཞུང་ལས་ཁང་ཀ་ཅཱ་རི་བར་རྔམ་སྟོན་ཁྲོམ་སྐོར་ཡང་གནང་སོང་། གཞི་རྩའི་བོད་མིའི་སྒྲིག་འཛུགས་ནས་སྔ་ལོ་3པའི་12ཀྱི་ཉིན་མོ་དེ་བཞིན་བོད་ཀྱི་བུད་མེད་ཀྱི་ཉིན་མོ་ཞེས་སྲུང་བརྩི་ཞུ་རྒྱུ་ཡོངས་གྲགས་གནང་ཟིན་ཡོད་ཀྱང་། འདི་ལོ་བོད་ཀྱི་བུད་མེད་ཀྱི་ཉིན་མོ་ཞེས་དམིགས་བསལ་མཛད་སྒོ་སོགས་གང་ཡང་མི་འདུག་ཡིན་ན་ཡང་ཤེས་རྟོགས་བྱུང་བར་གཞིགས་ན། དེ་རིང་གི་ཉིན་མོར་བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ཚན་པའི་གོ་སྒྲིག་འོག་བུད་མེད་ཀྱི་སྲིད་བྱུས་དང་འབྲེལ་བའི་བཞུགས་མོལ་ཚོགས་འདུ་ཞིག་འཚོགས་བཞིན་འདུག་ལ། ས་གནས་ཁག་ཏུ་ཡང་བུད་མེད་ཀྱི་སྲིད་བྱུས་དེ་དང་འབྲེལ་བའི་ཐད་དགོངས་འཆར་བསྡུ་རུབ་ཀྱི་ཚོགས་འདུ་སྐོང་ཚོགས་དགོས་པའི་བཀོད་ཁྱབ་ཡང་གནང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་མཚོ་དམག་གི་དམག་གྲུ་ཞིག་ཝི་ཏི་ནམ་གྱི་གྲུ་ཁའི་གྲོང་ཁྱེར་དཱ་ནང་དུ་འབྱོར་ཡོད་པ་དེ་ནི། དེ་སྔ་དགྲ་ཁ་གཏད་དུ་ངོས་འཛིན་བྱས་པའི་ཡུལ་གྲུ་དེ་གཉིས་ཀྱི་དབར་མཛའ་མཐུན་གྱི་འབྲེལ་བ་གཏིང་ཟབ་ཏུ་འགྲོ་གི་ཡོད་པའི་རྣམ་པ་མཚོན་པ་ཞིག་ཡིན་པ་མ་ཟད། སྤྱི་ལོ་1975འི་ལོར་ཝི་ཏི་ནམ་དམག་འཁྲུག་མཇུག་སྒྲིལ་བ་ནས་བཟུང་སྟེ། ཨ་མི་རི་ཀའི་དམག་མི་མང་པོ་དེ་གར་འབྱོར་བ་ཐོག་མ་དེ་ཡང་ཡིན་པ་བཅས་ཀྱི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་པའི་གནས་ཚུལ་རྣམས་དཔལ་མོ་མཁས་གྲུབ་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གི་རེད། ཨ་མི་རི་ཀའི་USS Carl Vinson དམག་གྲུ་དང་། དམག་གྲུ་དེའི་སྲུང་བྱར་གྲུ་གཟིངས་གཞན་གཉིས་བཅས་ཁྱོན་གྲུ་གཟིངས་གསུམ་དང་མཚོ་དམག་སྟོང་ཕྲག་མང་པོ། སྤྱི་ཟླ་3པའི་ཚེས་པ་12ཉིན་ཝེད་ནམ་གྱི་གྲུ་ཁའི་གྲོང་ཁྱེར་དཱ་ནང་དུ་འབྱོར་ཡོད་པ་དེ་ནི། 1975འི་ལོར་ཝེད་ནམ་དམག་འཁྲུག་མཇུག་སྒྲིལ་བ་ནས་བཟུང་སྟེ། ཨ་མི་རི་ཀའི་དམག་མི་ཕོན་ཆེ་དེ་ལྟ་བུ་ཞིག་ཝེད་ནམ་གྱི་ནང་འབྱོར་བ་ཐོག་མ་དེ་ཡང་ཡིན་པ་རེད། ཨ་མི་རི་ཀའི་མཚོ་དམག་དེ་རྣམས་ཀྱིས་གྲོང་ཁྱེར་དེའི་ཉེ་འདབས་སུ་ཕྲུ་གུ་དབང་པོ་སྐྱོན་ཅན་གྱི་སློབ་གྲྭ་ཞིག་ཡོད་པ་དེར་བསྐྱོད་དེ། གླུ་གཞས་འཁྲབ་སྟོན་བྱས་པ་དང་། སློབ་ཕྲུག་ཚོར་རི་མོ་དང་བཟོ་རིག་ལག་རྩལ་བསླབས་པ་སོགས་བྱས་ཡོད་ཅིང་། ཕྲུ་གུ་དེ་རྣམས་དབང་པོ་སྐྱོན་ཅན་དུ་གྱུར་རྐྱེན་ནི། དེ་སྔ་དམག་འཁྲུག་གི་སྐབས་ཨ་མི་རི་ཀས་དུག་རྫས་གཏོར་བར་བརྟེན་ནས་ཡིན་ཚུལ་སྐྱོན་འཛུགས་བྱེད་མཁན་ཡོད་པ་དང་། དེ་གར་འཁྲབ་སྟོན་བྱེད་སྒོ་འགག་ཚར་བའི་རྗེས་སུ། དེ་ནས་ཨ་མི་རི་ཀའི་མཚོ་དམག་དེ་རྣམས་གྲུ་ཁའི་གྲོང་ཁྱེར་དེའི་ནང་ཡོད་པའི་ས་གནས་ཀྱི་ཟ་ཁང་ཁག་ལ་བསྐྱོད་དེ། ཝེད་ནམ་གྱི་ཁ་ལག་བཟོ་སྟངས་སྦྱངས་པ་དང་། ཨ་མི་རི་ཀའི་མཚོ་དམག་གི་རོལ་གཞས་རུ་ཁག་གིས་དེ་སྔ་ཝེད་ནམ་དམག་འཁྲུག་སྐབས་ཀྱི་གླུ་གཞས་རྣམས་བཏང་བ་སོགས་བྱས་ཏེ། འདས་པའི་གནས་ཚུལ་ལ་དྲན་གསོ་བྱས་ཡོད་པ་རེད། ཨ་མི་རི་ཀའི་མཚོ་དམག་དང་ཝེད་ནམ་གཞུང་གི་གནད་ཡོད་མི་སྣ་རྣམས་ཀྱིས། ད་རེས་ཨ་མི་རི་ཀའི་མཚོ་དམག་དེ་རྣམས་ཝེད་ནམ་གྱི་ནང་ཡོང་དོན་གཙོ་བོ་ནི། དེ་སྔ་ཕན་ཚུན་དགྲ་ཟླའི་འདུ་ཤེས་འཛིན་པའི་ཡུལ་གྲུ་དེ་གཉིས་ཀྱི་བར། དེང་སང་མཛའ་མཐུན་གྱི་འབྲེལ་བ་གཏིང་ཟབ་ཏུ་འགྲོ་གི་ཡོད་པའི་རྣམ་པ་མཚོན་རྒྱུའི་ཆེད་དུ་དང་། ཕན་ཚུན་མཛའ་འབྲེལ་ཇེ་བཟང་དུ་གཏོང་རྒྱུའི་ཆེད་དུ་རེད་ཅེས་བརྗོད་ཀྱི་ཡོད་པ་རེད། དེ་ལྟར་ནའང་དོན་དངོས་གཅིག་ནི། དེང་སྐབས་ལྷོ་རྒྱ་ནག་རྒྱ་མཚོའི་བདག་དབང་གི་ཐད་ཝེད་ནམ་དང་རྒྱ་ནག་གི་བར་འཁོན་རྩོད་ཇེ་ཆེར་འགྲོ་བཞིན་པའི་སྐབས་འདིར་བྱུང་བ་ཞིག་ཀྱང་ཡིན་པ་དང་། ཕྱོགས་གང་ཐད་ནས་རང་ལས་སྟོབས་ཤུགས་ཧ་ཅང་ཆེ་བ་རྒྱ་ནག་གི་བཙན་ཤེད་ལ་ཁ་གཏད་གཅོག་རྒྱུར། ཝེད་ནམ་གྱིས་ཨ་མི་རི་ཀ་དང་ཉེ་འབྲེལ་ཆེ་རུ་གཏོང་རྒྱུ་དེ་ནི་གལ་གནད་ཆེན་པོ་ཞིག་ཏུ་ཡང་གྱུར་ཡོད་པ་རེད། དེ་འདྲ་སོང་ཙང་ཝེད་ནམ་གཞུང་གིས་ཨ་མི་རི་ཀ་དང་དྲག་པོའི་འབྲེལ་བ་ཆེ་རུ་གཏོང་བཞིན་པ་འདི་ལ། གཞུང་དང་ཆབ་སྲིད་ཀྱི་ཐད་ལྟ་སྤྱོད་མི་མཐུན་པ། ངུའུ་ཡན་ཅི་ཏུའུ་ཡན་གྱིས་གཙོས་པའི་གཞུང་དང་ལྟ་སྤྱོད་མི་མཐུན་མཁན་མང་ཆེ་བས་ཀྱང་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དང་། ཁོང་གིས་གསར་འགོད་པར། ཨ་མི་རི་ཀའི་དམག་མི་རྣམས་འདིར་འབྱོར་བར་ང་ཚོས་སྙིང་ཐག་པ་ནས་དགའ་བསུ་ཞུ་གི་ཡོད་ཅེས་བརྗོད་པ་དང་འབྲེལ། ང་ཚོས་རྒྱ་ནག་ལ་ཁ་གཏད་གཅོག་རྒྱུ་དེ་ནི་རྒྱལ་ཁབ་ཀྱི་བདག་དབང་དང་མི་རིགས་ཀྱི་ངོ་བོ་དང་འབྲེལ་བའི་གནད་དོན་ཅིག་ཡིན་ཞེས་བརྗོད་འདུག་དེ་བཞིན་ཨ་མི་རི་ཀས་ཝེད་ནམ་ལ་མཚོན་ཆ་ཚོང་སྒྱུར་བྱ་རྒྱུར་ཡང་ཁོང་ཚོས་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དང་། ཕྱི་ལོ་2016ལོར་སྐབས་དེའི་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་ཡིས་དེ་སྔ་དམག་འཁྲུག་གི་སྐབས་ནས་བཟུང་སྟེ་ཨ་མི་རི་ཀས་ཝེད་ནམ་ལ་མཚོན་ཆ་ཚོང་སྒྱུར་མི་ཆོག་པའི་དམ་དྲག་བྱས་ཡོད་པ་དེ་ཕྱིར་འཐེན་བྱ་རྒྱུའི་ཐག་གཅོད་མ་གནང་གོང་ཙམ་དེར། ཝེད་ནམ་དམག་འཁྲུག་སྐབས་ཀྱི་བཙོན་པ་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་གནད་ཡོད་སྐུ་ཞབས་ཇོན་མེ་ཁེན་ཆེད་མངགས་ཝེད་ནམ་གྱི་གྲོང་ཁྱེར་ཧ་ནོའི་ལ་ཕེབས་ཏེ། དེ་གར་ཏུའུ་ཡན་དང་དེ་མིན་གཞུང་དང་ལྟ་སྤྱོད་མི་མཐུན་མཁན་གཞན་ཚོ་བཅས་དང་ཟུར་དུ་ཐུག་འཕྲད་གནང་སྟེ། ཁོང་ཚོར་གལ་ཏེ་ཨ་མི་རི་ཀས་མཚོན་ཆ་ཚོང་སྒྱུར་མི་ཆོག་པའི་དམ་དྲག་ཕྱིར་འཐེན་བྱས་པ་ཡིན་ན། དེའི་ཐོག་ནས་ཝེད་ནམ་གྱི་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་སྡུག་ཏུ་འགྲོ་རྒྱུའི་ཤུགས་རྐྱེན་ཐེབས་ཀྱི་མ་རེད་དམ་ཞེས་ང་ཚོར་བཀའ་འདྲི་གནང་བྱུང་ཡང་། ང་ཚོ་ཚང་མས་འདི་ནི་ང་ཚོ་སོ་སོའི་བདེ་འཇགས་ཀྱི་གནད་དོན་ཙམ་ཞིག་མ་ཡིན་པར། ང་ཚོའི་རྒྱལ་ཁབ་ཀྱི་སྲུང་སྐྱོབ་དང་འབྲེལ་བའི་གནད་དོན་ཆེན་པོ་ཞིག་ཡིན་སྟབས། དེ་ལ་ང་ཚོ་ཚང་མས་རྒྱབ་སྐྱོར་ཡོད་ཅེས་ཞུས་པ་ཡིན་ཞེས་ཝེད་ནམ་གྱི་དམར་པོའི་གཞུང་དང་ལྟ་སྤྱོད་མི་མཐུན་མཁན་ཏུའུ་ཡན་གྱིས་འགྲེལ་བརྗོད་བྱས་འདུག་ཝེད་ནམ་གཞུང་གི་དཔལ་འབྱོར་འཐབ་ཇུས་དྲི་ཡུལ་ཟུར་པ་ལི་དང་དོན་ཡིས་ཀྱང་། དེང་སང་ཨ་མི་རི་ཀ་དང་ཝེད་ནམ་འབྲེལ་བ་ཉེ་རུ་འགྲོ་བཞིན་པ་དེ་ནི་ཨ་མི་རི་ཀའི་ཕྱོགས་ནས་ཤུགས་སྣོན་བརྒྱབ་པ་ཞིག་མ་ཡིན་པར། ང་ཚོར་རྒྱ་ནག་གི་ཕྱོགས་ནས་བཙན་གནོན་ཕོག་ཤུགས་ཆེ་བར་བརྟེན་ནས། ང་ཚོ་ཨ་མི་རི་ཀ་དང་འབྲེལ་བ་ཉེ་རུ་མི་གཏང་ཀ་མེད་ཆགས་པ་ཞིག་རེད་ཅེས་དང་། ད་ཆ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྩ་ཁྲིམས་ལ་བསྒྱུར་བཅོས་བྱས་ཏེ། རང་ཉིད་ཚེ་གང་ལྟ་བུར་སྲིད་དབང་ཐོག་གནས་རྒྱུ་བཟོས་ཡོད་པས། རང་ཉིད་དབང་ཐང་ཅན་དེ་འདྲ་ཞིག་ཏུ་གྱུར་ཡོད་པའི་རྣམ་པ་གསལ་སྟོན་བྱེད་རྒྱུའི་ཆེད་དུ། ཞི་ཅིན་ཕིང་གིས་ང་ཚོ་ཝེད་ནམ་གྱི་ཐོག་དྲག་ཤུགས་སྤྱོད་མི་སྲིད་པའི་ངེས་པ་ཡོད་མ་རེད་ཅེས་དང་། དེ་སྔ་1979ལོར་ཏིང་ཞའོ་ཕིང་གིས་དབང་ཆ་ཡོངས་རྫོགས་ཟིན་པའི་རྗེས་སུ་ཝེད་ནམ་ལ་བཙན་འཛུལ་བྱས་པའི་གནས་ཚུལ་བྱུང་ཡོད་རེད་ཅེས་འགྲེལ་བརྗོད་བྱས་ཏེ། དེ་ཚོའི་ཐད་བློ་འཚབ་ཡོད་ལུགས་བརྗོད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། རྒྱ་ནག་གིས་འཛམ་གླིང་སྟེང་ཤུགས་རྐྱེན་ཐེབས་པ་བྱ་རྒྱུའི་ཆེད་དུ་ཨ་མི་རི་ཀ་དང་འགྲན་ཟླ་བྱས་པའི་སྐབས་འདིར་རང་གི་དྲག་པོའི་ཡོ་བྱད་ཚོང་འགྲེམས་བྱེད་ཤུགས་ཆེ་རུ་གཏོང་གི་ཡོད་པ་བཅས་ཀྱི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་པའི་གནས་ཚུལ་རྣམས་ཀུན་བཟང་སྒྲོལ་མ་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་གནང་གི་རེད། རེས་གཟའ་ཟླ་བའི་ཉིན་ཉམས་ཞིབ་བྱེད་མཁན་སྒྲིག་འཛུགས་ཤིག་གིས་སྙན་ཐོ་ཞིག་འདོན་སྤེལ་བྱས་པར་གཞིགས་ན། རྒྱ་ནག་གིས་རང་གི་མཐུན་ཕྱོགས་རྒྱལ་ཁབ་ཁག་དང་འབྲེལ་ལམ་བཟང་དུ་གཏོང་ཐབས་བྱས་པ་དང་ཆབས་ཅིག་འཛམ་གླིང་སྟེང་ཤུགས་རྐྱེན་ཇེ་མཐོར་དུ་གཏོང་ཐབས་སུ་རང་གི་དྲག་པོའི་མཁོ་ཆས་ཚོང་འགྲེམས་བྱེད་ཤུགས་ཆེ་རུ་གཏོང་གི་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་རེད། དེ་ཡང་རྒྱ་ནག་དང་ཨ་མི་རི་ཀ་གཉིས་ཀས་རང་གི་མཐུན་ཕྱོགས་རྒྱལ་ཁབ་ཁག་དང་དྲག་པོའི་འབྲེལ་ལམ་བཟང་དུ་གཏོང་ཐབས་བྱས་པ་དང་འབྲེལ། རྒྱལ་སྤྱིའི་ནང་དྲག་པོའི་མཁོ་ཆས་ཚོང་འགྲེམས་བྱེད་ཤུགས་ཆེ་རུ་གཏོང་གི་ཡོད་ལུགས་རེས་གཟའ་ཟླ་བའི་ཉིན་གོང་ཞུས་སྙན་ཐོ་དེའི་ནང་འཁོད་ཡོད་པ་རེད། དེ་ཡང་སུའེ་ཏེན་གྱི་རྒྱལ་ས་སི་ཊོག་ཧོམ་གྱི་རྒྱལ་སྤྱིའི་ཞི་བདེའི་ཉམས་ཞིབ་བསྟི་གནས་ཁང་གིས་ཉམས་ཞིབ་བྱས་པའི་གནས་ཚུལ་ལ་གཞིགས་ན། ཕྱི་ལོ་2008ནས་ཕྱི་ལོ་2017བར་རྒྱ་ནག་གིས་དྲག་པོའི་མཚོན་ཆ་བརྒྱ་ཆ་5.7ཙམ་ཕྱིར་ཚོང་བྱས་ཡོད་པ་གསལ་སྟོན་བྱས་ཡོད་ཅིང་། རྒྱ་ནག་གིས་འབྱུང་འགྱུར་ལོ་གསུམ་གྱི་ནང་ཚུད་དུ་རང་གི་དྲག་པོའི་འགྲོ་གྲོན་བརྒྱ་ཆ་8.1གི་སྤར་ཆ་བྱ་རྒྱུ་ཡིན་པ་གསལ་བསྒྲགས་བྱས་པའི་བདུན་ཕྲག་གཅིག་གི་རྗེས་གོང་ཞུས་སྙན་ཐོ་དེ་བཏོན་པ་ཞིག་ཡིན་འདུག། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་སྲིད་གཞུང་གིས་རྒྱ་ནག་དེ་བཞིན་ཨ་མི་རི་ཀའི་འགྲན་བསྡུར་བྱ་ཡུལ་གྱི་རྒྱལ་ཁབ་ཞིག་ཡིན་པར་ངོས་འཛིན་དང་སྦྲགས། རྒྱ་གར་དང་རྒྱ་ནག་གཉིས་ཀྱི་དབར་ཧི་མ་ལ་ཡའི་མངའ་ཁུལ་གྱི་འབྲོག་ལམ་ས་མཚམས་ཀྱི་རྩོད་གླེང་བྱུང་བ་ལྟར། ཨ་མི་རི་ཀས་རྒྱ་གར་ལ་ ཕྱི་ལོ་2008་ནས་ཕྱི་ལོ་2017་བར་མཚོན་ཆ་ཚོང་འགྲེམས་5057་སྤར་ཆ་བྱས་ཡོད་ཅིང་། དེ་ནི་རྒྱ་ནག་གི་ཤུགས་རྐྱེན་ལ་གདོང་ལེན་བྱ་ཐབས་སུ་ཨ་མི་རི་ཀས་རྒྱ་གར་ལ་མཚོན་ཆ་ཚོང་འགྲེམས་བྱེད་ཤུགས་ཆེ་རུ་བཏང་བ་ཞིག་ཡིན་པ་དང་། དེ་བཞིན་ལྷོ་རྒྱ་ནག་རྒྱ་མཚོའི་མཚོ་གླིང་བདག་དབང་གི་རྩོད་གླེང་བྱུང་བར་བརྟེན། ཨ་མི་རི་ཀས་ཝེད་ནམ་དང་བདེ་འཇགས་ཀྱི་ལས་དོན་མཉམ་ལས་བྱེད་ཤུགས་ཆེ་རུ་གཏོང་འགོ་ཚུགས་ཡོད་པ་རེད། ན་ནིང་ཕྱི་ལོ་2017་ལོར་ཨ་མི་རི་ཀས་ཝེད་ནམ་ལ་སྐོར་གཡེང་རྒྱག་རྒྱུའི་དམག་གྲུ་ཞིག་ཐོག་མར་མཁོ་སྤྲོད་བྱས་ཡོད་ཅིང་། དེ་དང་ཕྱོགས་མཚུངས་རྒྱ་ནག་དང་ཉི་ཧོང་གཉིས་ཀྱི་བར་ལ་ཡང་། ཤར་རྒྱ་ནག་རྒྱ་མཚོའི་མཚོ་གླིང་བདག་དབང་གི་རྩོད་གླེང་བྱུང་བར་བརྟེན། ཉི་ཧོང་གིས་ཨ་མི་རི་ཀ་དང་འབྲེལ་ལམ་བཟང་དུ་གཏོང་ཐབས་བྱེད་ཀྱི་ཡོད་པ་གོང་ཞུས་སྙན་ཐོའི་ནང་འཁོད་ཡོད་པ་རེད། འོན་ཀྱང་ཨ་མི་རི་ཀ་དང་རྒྱལ་ཁབ་འགའ་ཤས་ཀྱི་དབར་འབྲེལ་ལམ་ཇེ་སྡུག་ཏུ་ཕྱིན་པར་བརྟེན། རྒྱལ་ཁབ་དེ་རིགས་ལ་ཨ་མི་རི་ཀས་མཚོན་ཆ་ཚོང་འགྲེམས་བྱ་རྒྱུ་མཚམས་འཇོག་བྱས་ཡོད་ནའང་། དཔེར་ན་ཝེ་ནེ་ཛུ་ལ་ལ་ཆ་མཚོན་ན། སྐབས་ཤིག་ལ་ཝེ་ནེ་ཛུ་ལའི་རྒྱལ་ཁབ་ལ་མཚོན་ཆ་ཕྱིར་ཚོང་བྱེད་མཁན་གཙོ་བོ་ནི་ཨ་མི་རི་ཀ་ཡིན་པ་དང་། འོན་ཀྱང་ཕྱི་ལོ་1999་ལོར་ཨུ་གོ་ཤ་ཝེས་ཝེ་ནེ་ཛུ་ལའི་སྲིད་འཛིན་ལ་འདེམས་ཐོན་བྱུང་བའི་རྗེས། ཨ་མི་རི་ཀ་དང་ཝེ་ནེ་ཛུ་ལ་གཉིས་ཀྱི་འབྲེལ་ལམ་ཇེ་སྡུག་ཏུ་ཕྱིན་པར་བརྟེན། ཝེ་ནེ་ཛུ་ལས་རྒྱ་ནག་དང་ར་ཤི་ཡ་གཉིས་དང་དྲག་པོའི་ལས་དོན་ཐད་འབྲེལ་ལམ་གཏོང་ཐབས་བྱས་ཡོད་པ་རེད། རྒྱ་ནག་ནི་འཛམ་གླིང་ནང་ནས་པ་ཀི་སི་ཐན་ལ་མཚོན་ཆ་ཚོང་འགྲེམས་བྱེད་མཁན་གཙོ་བོ་ཞིག་ཡིན་པ་དང་། དེ་བཞིན་རྒྱ་ནག་གིས་ཨ་ཧྥེ་རི་ཁའི་ཡུལ་གྲུ་ཁག་ལ་ཡང་མཚོན་ཆ་ཕྱིར་ཚོང་55%་སྤར་ཆ་བྱས་ཡོད་པ་གོང་ཞུས་སི་ཊོག་ཧོམ་རྒྱལ་སྤྱིའི་ཉམས་ཞིབ་བསྟི་གནས་ཁང་གིས་འདོན་སྤེལ་བྱས་པའི་སྙན་ཐོའི་ནང་འཁོད་ཡོད་པ་རེད། དེ་དང་ཕྱོགས་མཚུངས་སྙན་ཐོའི་ནང་རྒྱ་ནག་གིས་མཚོ་འོག་དམག་གྲུ་པ་ཀི་སི་ཐན་དང་ཐའི་ལེན་བཅས་ལ་ཚོང་འགྲེམས་བྱས་ཡོད་པ་དང་། དེ་བཞིན་རྒྱ་ནག་གིས་དམག་གྲུ་གཞན་འགའ་ཞིག་བང་ལ་དེཤ་དང་ཨལ་ཇི་རི་ཡ་བཅས་ལ་ཡང་ཚོང་འགྲེམས་བྱས་ཡོད་པ་གོང་ཞུས་སྙན་ཐོའི་ནང་གསལ་ཡོད་པ་རེད། ད་བར་དུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་ནང་ཆབ་སྲིད་ཀྱི་བསྒྱུར་བཅོས་གཏོང་གི་རེད་བསམ་པའི་ཚོད་དཔག་བྱས་ཡོད་ན་ཡང་། ད་ཆ་སྲིད་འཛིན་གྱི་ལས་དུས་ཚད་བཀག་མེད་པ་བཟོས་པ་སོགས་ཀྱིས་སྲིད་འཛིན་དེ་ཡང་སྲིད་དབང་སྒེར་གཅོད་པ་ཞིག་ཆགས་རྒྱུ་ཡིན་པ་མངོན་གསལ་དོད་དུ་ཕྱིན་ཡོད་པའི་སྐོར་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་པད་མ་བདེ་ཆེན་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་གནང་གི་རེད། དེ་སྔ་ཕྱི་ལོ་2012་ཀྱི་ལོར་རྒྱ་ནག་གི་ནང་ལ་མི་རབས་གསར་པའི་འགོ་ཁྲིད་ཞི་ཅིན་ཕིང་གིས་སྲིད་འཛིན་གྱི་འགན་དབང་རྩིས་ལེན་བྱས་པའི་སྐབས་སུ། རྒྱ་ནག་རྒྱལ་ནང་དང་ལྷག་པར་དུ་ཕྱིའི་རྒྱལ་ཁབ་ཁག་གི་ཆབ་སྲིད་འགོ་ཁྲིད་དང་དཔྱད་ཞིབ་པ་དང་གསར་འགྱུར་བརྒྱུད་ལམ་ཁག་གི་མཁས་པ་གཙོ་བོར་གྱུར་པ་ཧ་ཅང་མང་པོས། ད་ཆ་རྒྱ་ནག་གི་ནང་ལ་ཆབ་སྲིད་བཅོས་བསྒྱུར་གྱི་དུས་རབས་གསར་པ་ཞིག་འགོ་འཛུགས་བྱུང་སོང་བསམ་པ་དང་ཡིད་ཆེས་གདེང་འཇོག་ག་ལ་གང་འཚམ་གྱི་སྒོ་ནས་སྔོན་དཔག་བྱས་ཡོད་པ་རེད། འོན་ཀྱང་འདས་པའི་ལོ་ལྔ་བརྒལ་བའི་ནང་བྱུང་བའི་རྒྱ་ནག་གི་འགོ་ཁྲིད་དེས་ལག་བསྟར་བྱས་པའི་སྲིད་བྱུས་ཁག་དང་། དེ་བཞིན་རྒྱ་ནག་ནང་ལ་ལྐོག་ཟ་རུལ་སུངས་ལ་གདོང་ལེན་འཐབ་རྩོད་ཡིན་ལུགས་ཀྱི་མིང་ཐོག་ནས། སོ་སོར་འགྲན་ཡ་འབྱོར་སྲིད་པའི་དཔོན་རིགས་མང་པོ་ཞིག་ནུས་མེད་ཆེད་གསོད་བྱས་པ་སོགས་ཀྱི་བྱེད་སྟངས་བྱེད་ལུགས་མང་པོ་ཞིག་བྱུང་བ་མ་ཟད། འདས་པའི་གཟའ་ཉི་མའི་ཉིན་རྒྱ་ནག་མི་དམངས་འཐུས་མིའི་ཚོགས་ཆེན་ཟེར་བ། འཐུས་མི་3000་ཙམ་ཞིག་ཡོད་པའི་གྲོས་ཚོགས་ཀྱི་མིང་ཅན་སྒྲིག་འཛུགས་དེ་ཡིས། སྲིད་འཛིན་ཞི་ཅིན་ཕིང་གི་འདོད་པ་ལྟར། རྒྱ་ནག་རྒྱལ་ཁབ་ཀྱི་རྩ་ཁྲིམས་ལ་འགྱུར་བ་བཏང་སྟེ། སྲིད་འཛིན་གྱི་ལས་དུས་ཚད་བཀག་བྱས་པ་དེ་མེད་པ་བཟོས་ཏེ། ད་ཆ་སྲིད་འཛིན་ཞི་ཅིན་ཕིང་གིས། མི་ཚེ་གང་ཚང་གི་རིང་ལ་སྲིད་འཛིན་གྱི་གོ་གནས་ཐོག་བསྡད་པ་ཡིན་ན་ཡང་། བསྡད་ཆོག་དུས་ཀྱི་ཆ་རྐྱེན་ཏེ། རྒྱ་ནག་གི་སྲིད་འཛིན་གྱི་ལས་དུས་ལ་དུས་བཀག་བྱས་པ་དེ་མེད་པ་བཟོས་པ་བཅས་ཀྱིས། ད་བར་དུ་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་ནང་ལ་ཆབ་སྲིད་ཀྱི་བཅོས་བསྒྱུར་གཏོང་བའི་རེ་བ་དང་སྔོན་དཔག་བྱས་པ་ཁག་བདེན་པ་མེད་པར་གྱུར་ཡོད་པ་རེད། བྱས་ཙང་རྒྱ་ནག་རྒྱལ་ནང་དུ་དམངས་གཙོ་དོན་གཉེར་བ་དང་རང་དབང་ལ་དགའ་ཞེན་ཆེ་བའི་མཁས་པ་དང་། གཞན་ཡང་རྒྱ་ནག་གཞུང་དང་ལྟ་སྤྱོད་མི་མཐུན་མཁན་རྣམས་བློ་ཕམ་ཞིང་རེ་བ་སྟོང་ཟད་ཕྱིན་པའི་ཚོར་སྣང་ཞིག་བྱུང་ཡོད་པ་རེད། དེ་དང་ཕྱོགས་མཚུངས་ཕྱི་རྒྱལ་ཁག་གི་མཁས་པ་དང་དམངས་གཙོ་བཅོས་བསྒྱུར་བ་དང་གསར་འགོད་པ་སོགས་མང་པོ་ཞིག་ཀྱང་། རྒྱ་ནག་གི་སྲིད་འཛིན་དེ་ཡིས་སོ་སོའི་དབང་ཆ་སྲ་བརྟན་བཟོ་བའི་བྱ་སྤྱོད་ལ་ཧ་ལས་ཧོན་འཐོར་ཡོད་པ་རེད། དེའི་རྒྱུ་མཚན་གཅིག་ནི། ཞི་ཅིན་ཕིང་རང་ཉིད་ནི་རྒྱ་ནག་གི་སྲིད་དབང་སྒེར་གཅོད་པ་མའོ་ཙེ་ཏུང་གི་བཙན་དབང་ཆེ་བའི་གཞུང་འཛིན་འོག་ལ་དཀའ་སྡུག་ཧ་ཅང་མྱངས་པའི་ཁྱིམ་ཚང་ཞིག་གི་བུ་ཡིན་པ་དང་། རྒྱ་ནག་གི་སྲིད་འཛིན་ཞིག་གིས་ལས་དུས་གཉིས་ལྷག་བསྟུད་མར་འཛིན་མི་ཆོག་པ་བཟོ་དགོས་དོན་དེ་ཡང་། མའོ་ཙེ་ཏུང་ལྟ་བུ་རྒྱ་ནག་ནང་སླར་ཡང་སྲིད་དབང་སྒེར་གཅོད་པ་ཞིག་གི་དབང་འཛིན་མི་ཡོང་བའི་སྔོན་འགོག་གི་ཆེད་དུ་བྱས་ཡོད་པ་རེད། ཡིན་ན་ཡང་ད་ཆ། སླར་ཡང་ཆ་རྐྱེན་དེ་མེད་པ་བཟོས་པ་དེ་ནི། ཞི་ཅིན་ཕིང་རང་ཉིད་རྒྱ་ནག་གི་སྲིད་འཛིན་གོ་གནས་ཐོག་མུ་མཐུད་དེ་ལོ་མང་པོའི་རིང་གནས་ཐུབ་རྒྱུར་དམིགས་ཏེ་ཆེད་བཟོས་བྱས་པ་དེ་གསལ་པོ་ཆགས་ཡོད་པ་རེད། ཡང་དེ་འདྲ་བྱས་པ་དེ་ཡིས་དངོས་འབྲེལ་རྒྱ་ནག་རང་ལ་ཕན་ཐོགས་ཇི་འདྲ་ཡོད་མེད་ཐད་ལ་རྩ་བའི་བརྗོད་དཀའ་བ་ཡིན་ན་ཡང་། མི་གཅིག་གིས་ལོ་མང་པོའི་རིང་ལ་དབང་ཆ་འཛིན་ཡག་དེ་ནི། མི་དེ་ཡི་བསམ་སྤྱོད་གང་ཡོད་པ་དེ་དག་རྒྱལ་ཁབ་ཀྱིས་ལག་བསྟར་མ་བྱེད་ཀ་མེད་དུ་གྱུར་རྒྱུ་ཡིན་པ་དེ་དང་། ད་བར་དུ་བོད་ཀྱི་གནས་སྟངས་ལ་མཚོན་ན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་བཟང་ཕྱོགས་ཀྱི་བཅོས་བསྒྱུར་གཏོང་བའི་རེ་བ་བྱས་ཡོད་ན་ཡང་། འདས་པའི་ལོ་ལྔའི་ནང་བྱུང་བའི་གནས་སྟངས་ལ་བལྟས་ན། བོད་མིའི་ཆོས་དང་རིག་གཞུང་། འགྲོ་བ་མིའི་ཐོབ་ཐང་སོགས་གང་ཅིར་དྲག་གནོན་དམ་དྲག་དང་རྩིས་མེད་རྡོག་རོལ་བཏང་བའི་གནས་སྟངས་ཤིག་མཐོང་རྒྱུ་བྱུང་ཡོད་སྟབས། དེར་ད་ཆ་བཟང་ཕྱོགས་ཀྱི་འགྱུར་བ་འགྲོ་རྒྱུར་རེ་བ་མུ་མཐུད་བྱས་ཆོག་ན་ཡང་། སྲིད་འཛིན་ཞི་ཡིས་འཛིན་པའི་སྲིད་བྱུས་ཁག་གིས་བོད་ནང་ལ་བཟང་ཕྱོགས་ཀྱི་གནས་སྟངས་ཤིག་མཐོང་བའི་བཟོ་ལྟ་ནི་ད་ལྟ་བར་དུ་གང་ཡང་ཐོན་མེད་པ་རེད། ཡང་ཆབ་སྲིད་དཔྱད་ཞིབ་པ་འགའ་ཤས་ཀྱིས་སྲིད་འཛིན་ཞི་ཅིན་ཕིང་གིས་སོ་སོའི་དབང་ཆ་སྲ་བརྟན་བཟོས་པའི་ཆ་ནས། ནམ་ཞིག་མའོ་ཙེ་ཏུང་ལྟར་མི་དམངས་ཀྱིས་མི་དགའ་བའི་གནས་སྟངས་ཚབས་ཆེན་ཞིག་ཏུ་འགྱུར་གྱི་རེད་ཅེས་བརྗོད་ཀྱི་ཡོད་ན་ཡང་། འདས་པའི་ལོ་དེ་དག་གི་ནང་ལ་སྲིད་འཛིན་ཞི་ཅིན་ཕིང་གིས་སོ་སོའི་ཕྱོགས་གཏོགས་ཁག་གསོ་སྐྱོང་དང་། སོ་སོར་ཁ་གཏད་གཅོག་སྲིད་པ་ཁག་ལ་མིང་ངན་འདྲ་མིན་བཏགས་ཏེ་ཉེས་འཛུགས་དང་ཉེས་ཆད། ལས་གནས་ནས་ཕྱིར་འབུད་བཏང་བ་སོགས་བྱེད་ཐུབ་ཡོད་པར་བརྟེན། ད་ཆ་རྒྱ་ནག་གི་གཞུང་འཛིན་གྱི་ནང་ལ་མི་དེར་ཁ་གཏད་མངོན་གསལ་དོད་པོའི་ཐོག་ནས་ཐོན་ཐུབ་མཁན་དེ་ཙམ་ཨེ་ཡོད་བསམ་པ་ཞིག་ཆགས་ཡོད་པ་རེད། རྩ་བའི་རྒྱ་ནག་ནི་དམར་ཤོག་ཚོགས་པས་དབང་སྒྱུར་བྱས་པའི་དམངས་གཙོ་དར་སྤེལ་མེད་པའི་སྤྱི་ཚོགས་རིང་ལུགས་ཀྱི་རྒྱལ་ཁབ་ཞིག་ཡིན་ན་ཡང་། ཕྱིའི་རྒྱལ་ཁབ་ཁག་དང་མཉམ་དུ་ཚོང་ལས་རྒྱ་ཆེ་སྤེལ་ཏེ། མ་རྩ་རིང་ལུགས་ཀྱི་རྒྱལ་ཁབ་གཞན་དང་དཔུང་པ་མཉམ་སྒྲིག་བྱས་དང་བྱེད་བཞིན་ཡོད་པ་མ་ཟད། ཐབས་ཇུས་འདྲ་མིན་གྱི་སྒོ་ནས། ཕྱི་རྒྱལ་ཁག་ཏུ་རྒྱ་ནག་གི་ལྟ་སྤྱོད་ལ་དགའ་ཞེན་མོས་མཐུན་ཡོང་བའི་འབད་རྩོལ་ཀྱང་རྒྱ་ཆེ་སྤེལ་གྱི་ཡོད་པར་བརྟེན། ད་དུང་ལོ་རབས་མང་པོ་ཞིག་གི་རིང་ལ་ཕྱིའི་རྒྱལ་ཁབ་ཚོས་རྒྱ་ནག་ལ་དེ་ཙམ་གྱི་ཁ་གཏད་གཅོག་རྒྱུའི་འདུན་པ་མེད་པ་བཟོ་བའི་གནས་སྟངས་ཤིག་ཀྱང་ཡོད་པར་སོང་། རྩ་བའི་ད་ཆ་རྒྱ་ནག་གི་ནང་ལ་ཆབ་སྲིད་བཅོས་བསྒྱུར་གྱི་རེ་བ་མེད་པ་ཞིག་ཆགས་ཡོད་ན་ཡང་། རྒྱ་ནག་རྒྱལ་ནང་གི་ནང་ལ་འགྱུར་བ་གཡོ་འགུལ་ཐེབས་པ་ཞིག་ཕྱིན་ན་མ་གཏོགས། ལོ་མང་པོ་ཞིག་གི་རིང་ལ་སྲིད་འཛིན་ཞི་ཅིན་ཕིང་གི་གཞུང་ལ་འཕོ་འགྱུར་གཏོང་བའི་ཉེན་ཁ་མེད་པ་ལྟ་བུར་ཆགས་ཡོད་པ་རེད། འདི་ལོ་1959ལོའི་ཟླ་བ་3པའི་ཚེས་10ཉིན་བོད་ཀྱི་རྒྱལ་ས་ལྷ་སར་བོད་མི་ཚོས་རྒྱ་ནག་ལ་ངོ་རྒོལ་སྒེར་ལངས་ཀྱི་བྱུང་རིམ་དང་སྐབས་དེའི་བྱུང་རྐྱེན་གནས་སྟངས་སོགས་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དམིགས་བསལ་བཅར་འདྲི་ཞུས་པ་ཞིག་གཤམ་ལ་གསན་རོགས་གནང་། 1949ལོར་རྒྱ་ནག་ཡོངས་སུ་དམར་ཤོག་གི་དབང་སྒྱུར་བྱས་ཟིན་མ་ཐག་རྒྱ་དམག་གིས་བོད་ཤར་ཕྱོགས་མདོ་ཁམས་ཁུལ་ནས་བོད་ལ་བཙན་འཛུལ་བྱས་ཏེ། རིམ་བཞིན་བོད་ཀྱི་ས་ཁུལ་སྟོད་སྨད་གང་སར་དྲག་གནོན་བྱེད་ཤུགས་ཆེ་རུ་བཏང་ཡོད་པ་དང་། ལྷག་པར་མདོ་སྟོད་སྨད་གཉིས་ཀྱི་ནང་བླ་སྤྲུལ་དང་མི་སྣ་གྲགས་ཅན་མང་པོར་གསོལ་སྟོན་སོགས་ལ་གདན་ཞུའི་མིང་ཐོག་གིས་འཛིན་བཟུང་བཀག་སྐྱིལ་བྱས་པ་སོགས་ཛ་དྲག་གི་གནས་ཚུལ་གཅིག་མཇུག་གཉིས་མཐུད་བྱུང་ཡོད་པ་མ་ཟད། ཁམས་ཕྱོགས་སུ་དམངས་གཙོའི་བཅོས་བསྒྱུར་ཟེར་བའི་མིང་ཐོག་འོག་བོད་མིར་དྲག་གནོན་བྱེད་ཤུགས་ཆེ་རུ་བཏང་བར་བོད་མི་ཚོས་མ་བཟོད་པར་རྒྱ་ནག་ལ་ངོ་རྒོལ་སྒེར་ལངས་ཀྱི་ལས་འགུལ་འགོ་བརྩམས་ནས་བོད་ཀྱི་གནས་སྟངས་ཛ་དྲག་ཉེན་ཁ་ཅན་དུ་གྱུར་ཡོད་ན་ཡང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གཙོ་བོ་མི་གསོད་ཁྲག་སྦྱོར་མི་ཡོང་བར་བོད་རྒྱ་གཉིས་ཞི་མཐུན་འགྲིག་འཇགས་ཡོང་ཐབས་ལ་རྒྱ་ནག་གི་དཔོན་རིགས་ཚོར་གུ་ཡངས་སྐྱེད་ཆེད་འབད་བརྩོན་གནང་ཡོད་པ་མ་ཟད། རྒྱ་གར་གཙོས་ཁྱིམ་མཚེས་ཡུལ་གྲུ་ཁག་དང་ཕྱིའི་རྒྱལ་ཁབ་ཀྱི་བདེན་རྒྱབ་ཡོང་ཐབས་ལ་ལོ་ངོ་བཅུ་ཕྲག་ལྷག་ཙམ་འབད་བརྩོན་ཡོད་རྒུ་གནང་ཡོད། འོན་ཀྱང་རྒྱ་ནག་གི་བྱེད་ཕྱོགས་དེ་ཞི་འགྲིག་བྱ་རྒྱུའི་ཚབ་ཏུ་བོད་མིའི་ཐོག་སྔར་ལས་དྲག་གནོན་བྱེད་ཤུགས་ཆེ་རུ་བཏང་ཡོད་པ་མ་ཟད། 1959ལོར་ལྷ་ལྡན་སྨོན་ལམ་ཆེན་མོའི་གནང་སྒོ་ཁག་ལེགས་པར་གྲུབ་སྟེ། སྤྱི་ཟླ་3པའི་ཚེས་5ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གཙུག་ལག་ཁང་ནས་ནོར་གླིང་སྐལ་བཟང་ཕོ་བྲང་ཆིབས་བསྒྱུར་གནང་སྐབས། སྔར་སྲོལ་ལ་རྒྱ་མིའི་དཔོན་རིགས་དང་དམག་མི་སོགས་ཀྱི་གུས་འདུད་རུ་སྒྲིག་ལ་བཅར་སྲོལ་ཡོད་ན་ཡང་། དེའི་ཉིན་རྒྱ་དམག་གཅིག་ཀྱང་མཐོང་རྒྱུ་མེད་པ་རེད། དེ་ཡང་བཀའ་ཟུར་དམ་པ་ཀུན་བདེ་གླིང་འོད་ཟེར་རྒྱལ་མཚན་ལགས་སྐུ་ཚེའི་ལོ་རྒྱུས་དེབ་ཕྲེང་དང་པོའི་ཤོག་གྲངས་169འི་ནང་གསུངས་དོན། དེའི་ཉིན་རྒྱ་མི་གཅིག་ཀྱང་འབྱོར་མེད་པའི་ཐོག་ཆིབས་བསྒྱུར་གྱི་ཕེབས་ལམ་འཁེལ་བའི་རྒྱ་མིའི་དམག་མི་སྡོད་ཡུལ་ཁང་པའི་སྟེང་རྒྱ་དམག་མེ་མདའ་འཁྱེར་བ་དེ་དག་རང་བཞིན་ལྟོས་མེད་ཀྱི་རྣམ་འགྱུར་ངན་པར་བལྟས་པ་དང་། དེར་བོད་མི་སེར་སྐྱ་མང་ཚོགས་ཀྱི་མཐོང་ཆོས་སུ་གྱུར་ནས་ཁོང་ཁྲོ་ཆེན་པོ་མ་ལངས་ཐུ་མེད་ཀྱི་སྐྱིན་ཟླ་བཟོས་ཡོད་ཅེས་འགྲེལ་བརྗོད་གནང་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོར་གླིང་སྐལ་བཟང་ཕོ་བྲང་དུ་ཞབས་སོར་འཁོད་ནས་ཉིན་གསུམ་སོང་རྗེས། རྒྱ་མིའི་དམག་དཔོན་ཐན་ཀོན་སན་གྱིས་རྒྱ་མིའི་དམག་སྒར་དུ་ཆིབས་བསྒྱུར་གནང་གཏན་དུས་ཚོད་གཏན་འཁེལ་ཡོང་བའི་ཨུ་ཚུགས་བྱས་པར་བརྟེན། བོད་ས་ཕག་ཟླ་བ་2པའི་ཚེས་1དང་ཕྱི་ཟླ་3པའི་ཚེས་10ཉིན་རྒྱ་མིའི་དམག་སྒར་དུ་ཕེབས་རྒྱུ་གཏན་འཁེལ་གནང་དགོས་བྱུང་ཡོད་པ་རེད། དེ་ཡང་ཨ་རི་རླུང་འཕྲིན་ཁང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དེའི་སྐོར་བཅར་འདྲི་དགོངས་སྐོར་ཞུས་པའི་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ལན་སྩལ་དོན། ད་འདི་ཉིན་མོ་འདི་ང་བོད་ཀྱི་རྒྱ་མིའི་དམག་སྒར་གྱི་ཚོགས་ཁང་ནང་ལོགས་ལ་དམག་མིའི་ཟློས་གར་བསྟན་ཡག་བྱས་བྱས། ད་དེ་འགྲོ་ཡག་ཅིག་འདི་ལོ་གསར་གོང་དུ་བ་ནས་འདི་སྐད་ཆ་འདི་བྱུང་བ་རེད། བྱས་ཨ་ནི་སྨོན་ལམ་གྱི་སྐབས་དུ་དེ་ཡང་ཁོ་ཚོ་ཆེད་མངགས་ཡར་ཡོང་བྱས་ད་གཏན་འཁེལ་བ་ཞིག་རོགས་བྱེད་འདུག་ལབ་ཀྱི་ཨིན་ནོ། འདི་གཏན་འཁེལ་བྱས་འདུག་བྱས་པ་རེད། ད་སྐབས་དེ་བོད་ཀྱི་དམག་སྒར་ལ་ཡ་ཕྱིན་པ་ཡིན་ན་ཨེ་འདི་ནས་ཅིག་གནས་ཚུལ་ག་འདྲ་ཆགས་དང་མ་ཆགས་ཟེར་ཡ་དེ་ད་ཐག་ཆོད་པ་ཅིག་ད་བཤད་ཐུབ་ཡ་ཁག་པོ་ཞེ་དྲག་རེད། ད་ཡིན་ནའི་དོགས་པ་ཟ་དགོས་ཡ་རྒྱུ་མཚན་རུ་གཙོ་བོ་གཅིག་དེ་ད་50 58 57དེ་ཚོའི་ནང་ལ་ཁམས་ཁུལ་རེད། ཅིག་མདོ་སྨད་རྒྱལ་རྒྱུད་རེད། ད་ག་ད་56ནས་ད་ཟང་ཟིང་བྱུང་ཚར་རེད། རྗེས་ལ་ཨ་ནི་ས་གནས་མང་པོ་ལ་ཡ་ཅིག་རྒྱ་མིས་ཨ་ནི་ས་གནས་ཀྱི་ད་གང་ལྟར་འགོ་ཁྲིད་ཚོས་དམག་མི་དང་ཅིག་ཞི་བའི་ལས་བྱེད་ཁོ་ཚོ་འགོ་ཁྲིད་ཚོས་ཨ་ནི་ས་གནས་དེའི་ཅིག་དཔོན་པོ་དང་ཅིག་ད་ག་ནང་བཞིན་གྱི་ཡང་ཅིག་ཆོས་ཕྱོགས་ཀྱི་བླ་མ་དགེ་བཤེས་ཅིག་ཕར་མི་མང་གི་སྤྱི་མོས་ཡོད་པ་དེ་ཚོ་གྲས་དེ་ཨ་ནི་ཅིག་མགྲོན་ག་ཚོད་ད་དེ་མགྲོན་ལ་ཡ་ཨ་ནི་མགྲོན་འབོད་རུ་བྱས་བྱས། ཕ་གིར་སླེབས་པའི་མཚམས་ལ་ཡ་ཨ་ནི་བཀག་སྐྱིལ་བྱས་བྱས་ཉར་བསྡད་རུ་དེ་འདྲའི་ད་ཁག་འགའ་ཤས་བྱུང་ཡོད་རེད། ད་ཁོ་སྐབས་དེ་ད་ལྷ་ས་རྒྱལ་རྒྱུད་ལ་ཁོ་ཡོངས་གྲགས་ཆགས་བྱས། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་འདྲའི་གི་ཉམས་མྱོང་གི་ཐོག་ནས་ཨའོ་ད་དེ་གློ་བུར་ལ་འགལ་རྐྱེན་རུ་གང་ཡོང་བསམ་པའི་ཡ་ང་དེ་ད་ཞེ་པོ་ཅིག་བྱུང་བ་རེད་ལ། ཡ་ང་བྱེད་ཡག་གི་རྒྱུ་མཚན་མེད་པ་མ་རེད། ཡོད་བསྡད་པ་ཅིག་རེད། གཉིས་ནས་ཨ་ནི་དེའི་སྐབས་དེ་ད་བཅིངས་འགྲོལ་དམག་སྒར་གྱི་ཚོགས་ཁང་ལ་ཡ་ཕར་འགྲོ་ཡག་གི་ཉིན་མོ་དེ་ཅིག་ང་མཉམ་དུ་ལ་ཡ་ཨ་ནི་དམག་མི་སྐུ་སྲུང་དམག་མི་དེ་འདྲ་ནམ་རྒྱུན་ག་དུས་ནས་ཡོང་གི་ཡོད་རེད། ཅིག་དེ་ཚོའི་ཅིག་ཨ་ནི་ས་མཚམས་རུ་ཅིག་ནས་ངེས་ཅན་ཅིག་ནས་ཕར་ཡོང་ཆོག་གི་མ་རེད་ཟེར་ཡ་འདྲ་པོ། ཨ་ནི་ཅིག་རེ་ཟུང་ཡོང་པ་ཚོས་ཨ་ནི་མེ་མདའ་འཁྱེར་ཆོག་གི་མ་རེད་ཟེར་ཡ་འདྲ་པོ། དེ་འདྲའི་གི་དམིགས་བསལ་གྱི་ད་ཡང་དོ་དམ་པོ་རུ་ཞིག་བྱས་བྱས། ཨོ་དེ་འདྲའི་གི་ཐོག་ནས་ཨ་ནི་ད་དོགས་པ་ཞེ་པོ་ཞིག་ཟས་བྱས། ད་སྐབས་དེ་དཔེར་ན་སྐུ་སྲུང་སྡེ་དཔོན་ཕུན་ཚོགས་བཀྲ་ཤིས་རེད། ད་ག་ནང་བཞིན་རིན་ཆེན་མ་ཕ་ལྷ་རེད། ཁོང་ཚོས་མཚོན་པའི་ཁོང་ཚོ་མང་པོ་ཅིག་ད་ད་རེས་གནས་ཚུལ་དེ་ག་འདྲ་ཡིན་ན་ཅིག་དམིགས་བསལ་ཅིག་ཨ་ནི་ཡ་མཚན་སྐྱེ་ཡག་ཞིག་འདུག་ག་ཟེར་ནས་དེ་འདྲའི་སྐོར་སྐད་ཆ་གླེང་ཡག་ཅིག་བྱུང་སོང་། ད་ངོ་ཐོག་གནས་ཚུལ་ག་འདྲ་ཞིག་ཆགས་ཀྱི་ཡོད་དམ་མེད་ཟེར་ཡ་དེ་ད་བཤད་ཐུབ་ཡག་ཁག་པོ་ཞིག་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་མིའི་དམག་སྒར་དུ་ཆིབས་བསྒྱུར་གདན་ཞུའི་གནས་ཚུལ་དེ་ལྷ་ས་གྲོང་ཁྱེར་ནང་མང་ཚོགས་ཁྲོད་དུ་གླེང་སློང་སྣ་ཚོགས་ཡོང་གི་ཡོད་པ་དང་། ལྷག་པར་ཕྱི་ཚེས་9ཉིན་སྐུ་སྲུང་སྡེ་དཔོན་སྟག་ལྷ་ཕུན་ཚོགས་བཀྲ་ཤིས་མཆོག་ལ་རྒྱ་མིའི་དམག་སྒར་དུ་མགྲོན་འབོད་ཀྱིས་༸གོང་ས་མཆོག་རྒྱ་མིའི་དམག་སྒར་དུ་ཆིབས་བསྒྱུར་གནང་ཕྱོགས་གྲ་སྒྲིག་ཞུ་སྒོ་དང་། སྐབས་དེར་སྐུ་སྲུང་བ་དང་བོད་དམག་ཁྲིད་མི་ཆོག་པ་སོགས་སྔར་སྲོལ་དང་མི་འདྲ་བའི་བཙན་བཀའ་ལྟ་བུ་བཏང་བ་དེ་ཡིས་བོད་གཞུང་གི་མཛད་གཙོ་རྣམས་ལ་ཐུགས་འཚབ་བྱེད་དགོས་པའི་གནས་སྟངས་ཤིག་བྱུང་ཡོད་པ་མ་ཟད། གནས་ཚུལ་དེ་རིམ་བཞིན་མང་ཚོགས་ནང་ཁྱབ་རྗེས། ཕྱི་ཚེས་10འི་སྔ་དྲོ་བོད་མི་ཁྲི་ཚོ་མང་པོ་ནོར་གླིང་ཕོ་བྲང་མཐའ་བསྐོར་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་མིའི་དམག་སྒར་ལ་ཕེབས་རྒྱུ་ཕྱི་བཤོལ་ཡོང་བའི་གསོལ་འདེབས་ཀྱི་སྐད་འབོད་བྱས་པ་དང་ཆབས་ཅིག་བོད་རང་བཙན་གྱི་འབོད་ཚིག་སྒྲོག་པའི་སྒོ་ནས་བོད་མིའི་སྒེར་ལངས་ཆེན་མོ་དེ་དངོས་སུ་བྱུང་ཡོད་པ་རེད། དེ་ཡང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པ་བོད་ཀྱི་དཔེ་མཛོད་ཁང་གི་ངག་རྒྱུན་སྡེ་ཚན་གྱིས་སྐུ་སྲུང་སྡེ་དཔོན་སྟག་ལྷ་ཕུན་ཚོགས་བཀྲ་ཤིས་མཆོག་ལ་རྒྱ་མིའི་དམག་སྒར་དུ་ཕེབས་ཕྱོགས་སྐོར་བཅར་འདྲི་ཞུས་པར། བཀའ་ཟུར་སྟག་ལྷ་ཕུན་ཚོགས་བཀྲ་ཤིས་ལགས་ཀྱིས་འགྲེལ་བརྗོད་འདི་ལྟར་གནང་འདུག། ཕྱི་ལོ་1959ཟླ་བ་3པའི་ཚེས་9འི་སྔ་དྲོའི་ཆུ་ཚོད་8པ་ཙམ་ལ་རྒྱ་མིའི་དམག་སྒར་གྱི་ལས་བྱེད་ཅིག་དང་། ཐུང་ཀྲང་བོད་གླིང་པུའུ་ཀྲང་ཟེར་བ་གཉིས་ངའི་སར་སྐུ་སྲུང་དམག་སྒར་དུ་ཡོང་ནས་བརྗོད་དོན། སང་ཉིན་རྒྱལ་བ་རིན་པོ་ཆེ་ང་ཚོའི་དམག་སྒར་ལ་གདན་འདྲེན་ཞུ་ཡ་ཡིན། དེ་གྲ་སྒྲིག་ཞུ་བར་ཁྱོད་རང་ཡར་ཡིན་གཅིག་མིན་གཅིག་ཡོང་དགོས་ཞེས་ཕུ་ཙེལ་མུ་ཀྲང་གིས་ཟེར་གྱི་འདུག་ཅེས་ཁོང་གཉིས་ཀྱིས་བཤད་པའི་ལན་དུ། དེའི་སྐོར་ངས་གསལ་པོ་ཤེས་མ་བྱུང་བས་སང་ཉིན་རང་ཕེབས་རྒྱུ་རེད་པས་ལབ་པར། ཁོང་གཉིས་ཀྱིས་སང་ཉིན་ཕེབས་གཏན་འཁེལ་བ་རེད། སྐུ་ངོ་སྤྱི་རྒན་དགའ་བྲང་བརྒྱུད་ནས་ཚེས་ཆ་ཐུག་གཏན་འཁེལ་སོང་ཟེར་བྱུང་། དེ་འདྲ་ཡིན་ན་ངས་ལྟོ་ཆས་ཟས་ནས་སླེབས་ཡོང་ཞེས་བཤད་དེ། ཁོང་གཉིས་ལོག་རྗེས་ང་མོ་ཊ་ལ་ཞུགས་ཏེ་རྒྱ་མིའི་དམག་སྒར་ལ་ཕྱིན་ནས་ཕུ་ཙང་མོ་ཀྲང་དང་། ཏིང་ཀྲང་ཟི་ལིང་ཡུལ་དབང་ཟེར་བ་ཅང་ཅིང་གི་སྐབས་ལ་སྐད་གྲགས་ཅན་ཀོང་ཏུང་ས་ཁུལ་འགོ་གཙོ་བྱེད་མཁན་ཞིག་ཡིན་པ་དེ་རྗེས་ང་ལ་ཐུག་འཕྲད་བྱུང་། ནམ་རྒྱུན་གྲོགས་པོའི་ཚུལ་འདྲ་པོ་བྱེད་ཀྱི་ཡོད་ཀྱང་། དེའི་ཉིན་རྒྱུན་ལྡན་དང་མི་འདྲ་བའི་རླུང་འཚུབ་འཚུབ་ཀྱི་རྣམ་འགྱུར་གྱི་ཐོག་ནས་བཤད་ཡ་ལ། ཁྱོད་རང་སྐད་གཏོང་བ་བཏང་ཡང་ལམ་སང་མ་ཡོང་བ་བྱས། སང་ཉིན་ཏཱ་ལའི་བླ་མ་འདི་གར་ཕེབས་ཀྱི་རེད། ཁྱོད་རང་གིས་ཤེས་མ་བྱུང་ངམ། ཕེབས་སྒྲིག་བྱེད་སྒོ་གང་འདྲ་བྱེད་རྒྱུ་ཡིན་ནམ་ཟེར་བའི་ལན་དུ། སང་ཉིན་ཆིབས་བསྒྱུར་ཡིན་པ་ངས་ད་རིང་མ་གཏོགས་ཤེས་མ་བྱུང་། དེ་འདྲ་ཡིན་ན་ཕེབས་རྒྱུའི་བཀའ་འཁྲོལ་སྐོར་ཞིབ་ཕྲའི་བཀའ་མོལ་ག་འདྲ་བྱུང་ཡོད་དམ། ཆིབས་བསྒྱུར་གནང་སྟངས་དང་ཁྱོད་ཚོས་ཕེབས་སྒྲིག་ག་འདྲ་ཞུ་རྩིས་ཡོད་པའི་སྐོར་གསུང་རོགས་གནང་། ངས་མར་ཕྱིན་ནས་སྐུ་ངོ་མགྲོན་གཉེར་ཆེན་མོ་ཕ་ལྷ་དང་སྤྱི་རྒན་དགའ་བྲང་ལ་སྙན་སེང་ཞུས་ཏེ། དེ་ནས་གང་འགབ་ཁྱོད་ཚོར་ལན་ཕུལ་ཆོག་ཅེས་པའི་ལན་དུ། ཁོ་གཉིས་ནས་ནམ་རྒྱུན་ལྟར་ཕེབས་རྒྱུ་འགྲིག་གི་མ་རེད། ཁྱོད་རང་ལ་སྐད་ཆ་ཐད་ཀར་བཤད་རྒྱུར། ནམ་རྒྱུན་བོད་རང་སྐྱོང་ལྗོངས་ཀྱི་ཚོགས་འདུར་ཏཱ་ལའི་བླ་མ་ཕེབས་དུས་ཁྱོད་ཚོས་སྐུ་སྲུང་ཁྲིད་རྒྱུ་དང་། ནང་ལོགས་དང་ཕྱི་ལོགས་སྒོ་འགྲམ་བཅས་ལ་སྐུ་སྲུང་པ་བཞག་པ་བཅས་དེ་འདྲ་བྱས་ན་འགྲིག་གི་མ་རེད། ད་རིང་ཕེབས་སྐབས་ཏཱ་ལའི་བླ་མ་དང་དེ་མིན་ཆིབས་ཞབས་ཕེབས་མཁན་ཚོ་མ་གཏོགས་སྐུ་སྲུང་དམག་མི་ཁྲིད་ན་མི་འགྲིག་ད་དུང་ནམ་རྒྱུན་ལམ་ཁར་དམག་མི་བཀྲམ་པ་དེ་འདྲ་བྱས་ན་ཡང་འགྲིག་གི་མ་རེད་ཅེས་བཤད་བྱུང་། གལ་སྲིད་ལམ་དུ་དམག་མི་འཇོག་དགོས་ཀྱི་ཡོད་ན་རྡོ་ཟམ་ཕན་ཆད་མ་གཏོགས་བཞག་ན་འགྲིག་གི་མ་རེད། ཏཱ་ལའི་བླ་མའི་ལྷན་དུ་སྐུ་སྲུང་དམག་མི་ཁྲིད་དགོས་དོན་མི་འདུག་གལ་སྲིད་ཁྲིད་དགོས་ན་མི་གཉིས་གསུམ་ཁྲིད་ན་འགྲིག་འོན་ཀྱང་གོ་མཚོན་ནམ་ཡང་འཁྱེར་ཆོག་གི་མ་རེད་ཅེས་ནན་བཤད་བྱས་བྱུང་། སྐུ་སྲུང་མདའ་དཔོན་སྟག་ལྷ་ཕུན་ཚོགས་བཀྲ་ཤིས་ལགས་ཀྱིས་མུ་མཐུད་གསུངས་དོན་ལ། དེ་རྗེས་གཟིགས་མོ་གཟིགས་ཡུལ་དང་སྐུ་ངལ་གསོ་ཡུལ་སོགས་གྲ་སྒྲིག་ག་འདྲ་བྱས་ཡོད་མེད་སྟོན་རོགས་ཞེས་གསུངས་པར། གྲ་སྒྲིག་གང་ཡང་མེད་པར་དོགས་པ་སྐྱེ་གཞིའི་གཟིགས་ཚུལ་བྱུང་བ་དང་། རྒྱ་མིའི་དམག་སྒར་གྱི་གྲ་སྒྲིག་བྱེད་ཕྱོགས་གནས་ཚུལ་རྣམས་ལྷ་ས་གྲོང་ཁྱེར་ནང་མང་ཚོགས་ཁྲོད་རིམ་བཞིན་ཁྱབ་རྗེས། བོད་མི་ཚོས་རྒྱ་ནག་གི་བྱེད་ཕྱོགས་ལ་དོགས་པ་བྱེད་ཤུགས་ཆེ་རུ་སོང་ཡོད་ཅེས་འགྲེལ་བརྗོད་གནང་འདུག་ཡང་དེ་མིན་གྱི་རྒྱ་མིའི་བྱེད་ཕྱོགས་ལ་དོགས་འདྲོག་སྐྱེ་གཞིའི་གནས་ཚུལ་གཞན་ཞིག་བྱུང་ཡོད་པ་དེ་ནི། བཀའ་ཟུར་ཀུན་བདེ་གླིང་འོད་ཟེར་རྒྱལ་མཚན་ལགས་ཀྱི་སྐུ་ཚེའི་ལོ་རྒྱུས་དེབ་ཕྲེང་གཉིས་པའི་ནང་གསུངས་དོན། སྐབས་དེར་དོགས་གཞི་སྐྱེ་བའི་གླིང་འཕྲོས་གཞན་ཞིག་དྲན་གསོ་བྱུང་བའི་ནང་། ཁ་སྔོན་གྲྭ་སྐོར་མཚན་བཞེས་མཛད་སྒོའི་སྐབས་ཤིག་ལ། ངས་ང་ཕོད་གཟིམ་ཤག་ལ་བཅར་བ་དེའི་སྐབས་ང་ཕོད་ཀྱིས་ཕྲན་ལ་གསུངས་གསལ། ཁྱེད་རང་ཚོས་དུས་སྐབས་ཤིག་བཙལ་ནས་སྐུ་མདུན་ཕྱི་ལོགས་ལ་གདན་འདྲེན་ཞུ་རྒྱུའི་གྲོས་གཞི་ཡོད་སྐད་གོ་ཐོས་བྱུང་བ་དེར་རྒྱ་ཕྱོགས་ནས་ཀྱང་དོ་སྣང་ཆེན་པོ་བྱེད་བཞིན་འདུག་ངས་སྙིང་གཏམ་ཞུས་ན། རྒྱ་བོད་གཉིས་མཐུན་ལམ་ཡ་གྱལ་དུ་གྱུར་ནས་གོང་ས་མཆོག་ཆེད་ཕེབས་གདན་ཞུའི་ལས་ཀ་ལམ་ལ་འགྲོ་རྒྱུ་ཤིན་ཏུ་ཁག་པོ་རེད། གང་ཡིན་ཟེར་ན། ལྷ་སའི་ཕྱི་ནང་དང་ས་མཚམས་ཚང་མར་རྒྱ་དམག་གིས་མཐའ་འཁོར་སྲ་བརྟན་བྱས་ཟིན་ཡོད་པར་བརྟེན། ཐུབ་ཐབས་རྩ་བ་ཉིད་ནས་ཡོད་མ་རེད། གལ་སྲིད་ཕྱིར་ཕེབས་ཐུབ་པའི་དབང་ལ་སོང་ཡང་། དེང་སང་ཀྲུང་དབྱང་གི་གནས་སྟངས་ཡར་འགྲོའི་སྐབས་ལ་བརྟེན། ཁྱེད་ཚོར་ཕྱི་རྒྱལ་སུ་ཞིག་གིས་བདག་སྤྲོད་ངོས་ལེན་མཐུན་འགྱུར་ཞུ་མཁན་ཡོང་གི་མ་རེད་ཅེས་གསུངས་བྱུང་། དེ་ཡིས་རྒྱ་ཕྱོགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཕྱོགས་ལ་ཕེབས་རྒྱུར་དོགས་གཞི་བྱེད་ཀྱི་ཡོད་པ་དེ་སྐབས་དེའི་གཞུང་ཞབས་ཚོར་ཐུགས་འཚབ་ཆེན་པོ་བྱུང་ཡོད་ཅེས་འགྲེལ་བརྗོད་གནང་འདུག་ཕྱི་ཟླ་3་པའི་ཚེས་10་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་མིའི་དམག་སྒར་དུ་ཕེབས་རྒྱུ་ཉིན་སྔ་ས་ནས་ནོར་གླིང་མཐའ་བསྐོར་ཏེ་བོད་མི་སེར་སྐྱ་ཕོ་མོ་སྟོང་ཚོ་མང་པོ་མ་གྲོས་བསམ་པ་གཅིག་མཐུན་གྱིས་འཛོམས་ནས། ༸གོང་ས་མཆོག་རྒྱ་མིའི་དམག་སྒར་ལ་ཆིབས་བསྒྱུར་གནང་གཏན་མེད་པའི་གསོལ་འདེབས་ཞུས་པ་དང་ཆབས་ཅིག་རྒྱ་ནག་དབང་འཛིན་པར་ངོ་རྒོལ་སྒེར་ལངས་བྱས་རྗེས། མཐའ་མ་༸གོང་ས་མཆོག་གིས་རྒྱ་མིའི་དམག་སྒར་དུ་ཆིབས་བསྒྱུར་གནང་རྒྱུ་ཕྱིར་བཤོལ་གནང་རྒྱུར་ཞལ་བཞེས་ཐོབ་ཡོད་པ་དང་། དེའི་སྐོར་བཀའ་བློན་ཟུར་ཁང་གིས་མང་ཚོགས་འདུ་འཛོམས་སར་གསལ་བསྒྲགས་གནང་བ་དང་སྦྲགས། ཟིང་ཆ་མི་ཡོང་བའི་ཆེད་མི་མང་གི་སྐུ་ཚབ་ཧྲག་བསྡུས་ལས་དེ་མིན་རྣམས་རང་གནས་སུ་ཕྱིར་ལོག་བྱེད་དགོས་པའི་བཀའ་སློབ་གནང་ཡོད་ན་ཡང་། རྒྱ་ཕྱོགས་ཀྱི་བྱེད་བབ་ལ་མང་ཚོགས་བློ་ཡིད་མ་ཐང་བར། ཕྱིར་བཤིག་མ་བྱས་པར་མུ་མཐུད་ནོར་གླིང་ཕོ་བྲང་མཐའ་འཁོར་དུ་གནས་སྡོད་བྱས་ཡོད་པ་རེད། བཀའ་བློན་ཟུར་ཁང་བ་དང་ཤན་ཁ་བ། སྣེའུ་ཤ་བཅས་ཀྱིས་རྒྱ་མིའི་དམག་སྒར་ལ་ཕེབས་ཏེ། ༸གོང་ས་མཆོག་རྒྱ་མིའི་དམག་སྒར་ལ་ཆིབས་བསྒྱུར་མཛད་རྒྱུ་ཕྱིར་བཤོལ་གནང་ཡོད་སྐོར་གསལ་བཤད་བཀའ་ལན་གནང་དུ་ཕེབས་པ་དེར། རྒྱ་མིའི་དཔོན་རིགས་ཚོ་ཤིན་ཏུ་ཁྲོས་ནས་བཀའ་བློན་རྣམ་པར་གཤེ་གཤེ་བཏང་ཡོད་པ་རེད། བཀའ་ཟུར་ཀུན་བདེ་གླིང་འོད་ཟེར་རྒྱལ་མཚན་ལགས་ཀྱིས་མུ་མཐུད་གསུངས་དོན་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཀའ་ཤག་གིས་རྒྱ་བོད་ཞི་འགྲིག་ཡོང་ཐབས་ལ་མུ་མཐུད་འབད་བརྩོན་གནང་ཡོད་ན་ཡང་། རྒྱ་ཕྱོགས་ནས་ཡངས་པ་ཅན་སོགས་ནས་ལྷ་སར་དམག་དཔུང་ཕུང་གསོག་བྱས་པ་སོགས། དམག་སྐུལ་རྒྱ་སྐྱེད་བཏང་བ་སོགས་བྱས་པར་བརྟེན། ༸གོང་ས་མཆོག་མུ་མཐུད་ནོར་གླིང་ཕོ་བྲང་དུ་བཞུགས་རྒྱུར་བློས་འགེལ་བཟོད་ཐབས་མེད་པའི་གནས་སྟངས་ཆགས་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། བོད་ལྗོངས་ཚོགས་འདུ་ཆེན་མོ་རེད། བཀའ་ཤག་རེད། དེ་ཚོ་ནས་ཡང་དགོངས་པ་གཅིག་བཞེས་བྱས། ད་རྩ་བའི་ང་ཚོ་ག་འདྲས་བྱས་ཆབ་སྲིད་ཀྱི་ཅིག་འཛིན་སྐྱོང་དེ་ག་འདྲས་བྱས་པ་དགའ་འདུག་ད་རྒྱ་མི་དང་ང་ཚོའི་སྐོར་ལ་ཡང་ག་འདྲས་བྱས་པ་དགའ་འདུག་ཅིག་འདི་ཚོ་འབྲེལ་ཐག་བཅད་སྟངས་རེད། ག་འདྲས་བྱས་པ་དགའ་འདུག་རྒྱ་མིས་ཕར་བཤད་སྟངས་ག་རེ་བཤད་དགོས་འདུག་ཚུར་ཉན་སྟངས་ག་འདྲས་ཉན་དགོས་འདུག་དེ་ཚོ་མི་ཅིག་དགོངས་བཞེས་རེད་ཅིག་གནང་དགོས་རེད། ད་ག་ནང་བཞིན་གྱི་ཅིག་མི་བཀའ་ཤག་རེད། གོང་ས་མཆོག་རེད། ཚང་མ་ལོག་པའི་དེ་ཚོའི་ཐོག་ལ་ཡ་ཅིག་ད་ལྷིང་འཇགས་གང་ཅིའི་ཐོག་ནས་པའི་པག་ཐག་དུ་མ་ཐུབ་ནས་མ་རལ་བའི་ཐབས་ཤེས་ཀྱི་ཐོག་ནས་དགོངས་བཞེས་ཅིག་ཡང་ལས་འགུལ་ཆེ་བསྟོད་རུ་ཡོང་ཡག་གི་ཐོག་ལ་ཡ་དགོངས་བཞེས་ཅིག་གནང་དགོས་རེད། བྱས་ཙང་འདུག་སེ་བྱས་ནས་ཡོད་བཞིན་དུ་ད་རྒྱ་མིས་ཡིན་ན་མ་ཡངས་པ་ཅན་ངོས་ཕྱོགས་ནས་སྟོད་ལུང་ནང་ངོས་ཕྱོགས་ནས་བྱས་ནས་མ་རྒྱ་མིའི་མོ་ཊ་པའི་ཁྱོན་ཆེན་པོ་ཞེ་པོ་ཅིག་དགོང་དག་རེ་ཞིག་འཇོག་འདུག་བྱས་ཙང་དེ་འདྲ་བྱས་ནས་པའི་རྒྱ་མིའི་མོ་ཊ་པའི་རྟ་རབ་བསྒྲིགས་ནས་པའི་ཁྱོན་ཆེ་ཐག་ཆོད་ཁོ་ར། དགོང་དག་རེ་ཞིག་བྱས་ནས་འཇོག་བསྡད་དུས་ཀ་ནས་ད་འདི་ཡག་པོ་རྩ་ནས་མ་རེད། རྒྱ་མིའི་དམག་ཚོགས་ཅིག་པའི་ཏན་ཏན་རྒྱག་གི་ཡོད་རེད། རྒྱབ་པ་དེ་དེ་འདྲས་ཉུང་ཉུང་དང་དེ་འདྲས་མ་རེད། ད་པའི་མོ་ཊ་དང་མོ་ཊ་བྱས་ནས་པའི་དེ་འདྲས་ཀྱི་དམག་ཚོགས་ཆེན་པོ་ཞིག་རྒྱག་གི་ཡོད་རེད། ཁོ་རྒྱ་མིས་དང་པོ་ནས་རེད་འཆར་གཞི་བཏིང་ནས་མཐའ་སྐོར་སྐོར་ལ་ཡ། མ་གི་ནོར་སྟོད་གླིང་ག་ནས་ཡ་བྱས་ནས་གཅིག་གི་ཕུ་ནས་པ་རྐྱང་ཐང་སྣ་ཁ་ངོས་ཕྱོགས་ནས་བྱས་ཡིན་ན་མ་ཁྲབ་ཆི་ངོས་ཕྱོགས་དང་ད་དེ་བ་གྲིབ་ངོས་ཕྱོགས་དང་ད་གཅིག་དེ་བ་སྐྱིད་གྲོང་གླིང་ག་ངོས་ཕྱོགས་དང་དེ་ཚོའི་དུས་ནས་སྐོར་དེ་ཁ་ལ་ཡ་ ནོར་བུ་གླིང་ག་དང་ལྷ་ས་ཚུར་པའི་ཁུངས་འདུས་ཅིག་པའི་ཆུ་རིག་རིག་པའི་མཐའ་སྐོར་སྐོར་ལ་ཡ་འཆར་གཞི་རུ་བཏིང་བྱས་འདུག་ཟེར་ནས་ཡོད། ཕྱི་ཚེས་12ཉིན་བོད་ཀྱི་བུད་མེད་ཚོས་ངོ་རྒོལ་སྒེར་ལངས་བྱས་ཏེ། རྒྱ་མི་བོད་ནས་ཕྱིར་ལོག་བྱེད་དགོས་པ་དང་། བོད་རང་བཙན་ཡིན་པའི་སྐད་འབོད་བྱས་ནས་ལྷ་སའི་ནང་ཁྲོམ་སྐོར་བྱས་ཡོད་པ་དང་། སྐབས་དེར་བུད་མེད་སྒེར་ལངས་ཀྱི་ལས་འགུལ་སྣེ་ཁྲིད་གནང་མཁན་ཀུན་བདེ་གླིང་ཀུན་བཟང་ལགས་དང་ཁོང་གི་འཐབ་གྲོགས་ལྷོ་ཁ་བ་རྟ་མགྲིན་མཚོ་མོ་གཉིས་རྒྱ་མིས་དུས་གཅིག་ལ་བསད་པ་སོགས་དོན་རྐྱེན་བྱུང་སྟེ། བོད་རྒྱ་གཉིས་དབར་མཛའ་མཐུན་ཡོང་ཐབས་གཏན་ནས་མེད་པའི་ཁར། རྒྱ་ཕྱོགས་ནས་ཀྱང་དམག་གྲབས་སྒྲིག་རྒྱུ་སོགས་སྔར་བས་ནུས་ཤུགས་ཆེ་རུ་བཏང་བར་བརྟེན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོར་གླིང་སྐལ་བཟང་ཕོ་བྲང་དུ་བཞུགས་རྒྱུ་དེ་སྐུ་ཕྱྭར་འགན་སྲུང་ཐུབ་ཐབས་མེད་པའི་གནས་སྟངས་ལ་བརྟེན། མགྲོན་གཉེར་ཆེན་མོ་ཕ་ལྷ་ཐུབ་བསྟན་འོད་ལྡན་མཆོག་གིས་འགན་འཁུར་རྐང་བཞེས་ཐོག་ཉེན་གཡོལ་དུ་གདན་འདྲེན་ཞུ་རྒྱུའི་གོ་སྒྲིག་གནང་སྒོ་ཁག་གསང་རྒྱ་དམ་པོས་དབུ་འཛུགས་གནང་ཡོད་པ་རེད། གཤམ་ལ་རང་བཙན་གཞོན་ནུའི་ནོར་བུ་ཆོས་འཕེལ་གྱིས་བཏང་བའི་བོད་ལ་ལོག་འགྲོ་ཞེས་པ་དེ་གསན་རོགས་གནང་། དེ་རིང་གི་ང་ཚོའི་རེས་གཟའ་ཕུར་བུའི་ཉིན་གྱི་དམིགས་བསལ་རླུང་འཕྲིན་ལས་རིམ་འདི་མཇུག་བསྒྲིལ་སོང་། ལས་རིམ་ངོ་སྤྲོད་ཞུ་མཁན་བྱེད་ཕྱོགས་བློ་བཟང་ཚུལ་ཁྲིམས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།